ཨོ་ལམ་ཁུར་དྲ་ཚོམས་གི་ཚོགས་གཙོ་གཙོ་བྱས་པའི་ཨ་ནི་འདིའི་ནང་ལ་བཞུགས་བསྡད་མཁན་གི་ད་མཁས་པ་དང་རྩོམ་པ་པོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ནི་འཚམས་འདྲི་ཞུ་གི་ཡིན། དེ་ནས་ད་དེ་རིང་འདི་དྲ་བདག་ངའི་གྲོགས་པོ་སྐྱིད་ཐོག་གི་ཨ་ནི་ཅིག་རླངས་འཁོར་གྱི་ནང་ལ་སྐད་ཆ་ཞིག་བཤད་རོགས་ཟེར་ནས་ཁ་སང་དུ་བ་ཅིག་ནས་ཐེངས་མ་རེ་ཟུང་ལ་སྐུལ་མ་གནང་སོང་སྟེ། ད་ཅིག་དམིགས་བསལ་གྱི་བཤད་ཡ་ཟིག་གང་མི་འདུག་ཡང་ད་ག་ཟིག་ཅིག་ཆོ་མེད་པའི་སྐད་ཆ་དེ་འདྲ་བཤད་བསྡད་ན་ཡང་ཆོ་ཡོད་མ་རེད། ལྷན་རྒྱས་རྣམ་པ་གི་དུས་ཚོད་འཕྲོ་བརླག་རེད། འོ་དེ་འདྲ་བསམ་ནས་ད་ད་ལྟ་བར་དུ་ལྷག་སོང་སྟེ། ད་ཁ་སང་ཧོབ་ཏུ་ད་ནི་ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་དེ་ཅིའི་ཕྱིར་བརྩམས་པ་རེད། ཨ་ནི་ཇི་ལྟར་བྲིས་པའི་གི་ད་སྔ་ཕྱི་གི་གནས་ཚུལ་ཟེར་ཡག་སོགས་འདྲ་བོ་ད་འདི་འདྲའི་འདྲ་བོ་ཅིག་སྐད་ཆ་ཅིག་བཤད་ན་ཟེར་ཧོབ་ཏེ་དེ་འདྲ་ཅིག་དྲན་སོང་། ད་འདི་གང་ཡིན་ཟེར་ན། འདི་ངོ་མ་སྤྱི་ལོ་1996གི་ལོ་ལ་ངས་སོང་བའི་མཁས་དབང་དགེ་འདུན་ཆོས་འཕེལ་གྱི་མི་ཚེ་དང་མཛད་རྗེས་དཔྱད་བརྗོད་བྱས་པའི་ཨ་ནི་དེབ་ཆུང་དྲང་བདེན་གྱིས་བསླུས་པའི་སློང་མོ་བ་ཟེར་ཡ་ཅིག་བརྩམས་ཡོད་རེད། འོ་ད་འདིའི་རྩོམ་དུས་ཙམ་པ་ལ་ཨ་ནི་ཅིག་མྱོང་ཚོར་ཁ་ཤས་ཅིག་བྱུང་བ་དང་། ཨ་ནི་དེའི་ཕྱིས་སུ། དེའི་ཕྱིས་དང་ཕྱིས་སུ་ཕར་སྤྱི་ཚོགས་ལ་ལྟ། ལོ་རྒྱུས་ལ་བལྟས། ཨ་ནི་ཅིག་དོན་དག་མང་པོ་ཅིག་ལ་བསམ་བློ་བཏང་ཡོང་དུས་ཙམ་པ་ལ། ཨ་ནི་ཅིག་དོན་དག་མང་པོ་ཅིག་སྔོན་མ་གི་མཐོང་སྟངས་དེ་དེ་ཡང་མ་ཡིན་པ། ཁོ་གཏིང་ཟབ་ཏུ་ཟབ་ཏུ་འགྲོ་ཉེ། རྙོག་དྲ་ཚ་རུ་ཚ་རུ་སོང་འགྲོ་ཉེ་ཡི་བཟོ་འདྲ་བོ་དེ་འདྲའི་གི་ཚོར་སྣང་ཅིག་ཡོང་གི་འདུག་དེ་བྱེད་དུས་ཙམ་པ་ལ་ཨ་ནི་ད་ངོ་མ་གི་འདི་ཅིག་བྱས་ནས་རྒྱུས་མངའ་གང་ལ་གང་འཚམ་ཡོད་རེད། ད་འདིའི་ཐོག་ནས་མ་བག་ཆགས་འདྲ་བོ་དེ་ད་སེམས་ནང་ལ་ལྷག་བསྡད་རྒྱུ་དེ་མ་བཤད་བཞག་ན། འོ་དེ་འདྲའི་འདྲ་བོ་བསམ་སོང་། འོ་དེ་གཅིག་ཡིན། ད་དེ་བཤད་དུས་ཙམ་པ་ལ་ཨ་ནི་ཡང་ཅིག་ཕ་ག་རེ་ཟེར་དགོས་རེད། ད་རྒྱུ་མ་ལུག་ནང་བཞིན་བྱས་བཞག་ན་དེ་འགྲིག་གི་མི་འདུག་ཨ་ནི་ས་བཅད་བཟོ་འདྲ་བོ་ཅིག་བགོ་དགོས་ཡིན་ན་ཡང་ཅིག་ཞེ་བོ་ས་བཅད་དེ་འདྲ་བགོས་ན་ཡང་དེ་བགོ་སྟངས་མ་ཤེས་རྒྱུ་བཟོ་འདྲ་བོ། འོ་དེ་འདྲ་འདྲ་བོ་བྱས་སོང་། ད་ཧོབ་སྟེ་སེམས་ལ་གང་དྲན་དྲན་བཟོ་འདྲ་བོ་བྱས་ནས་ཨ་ནི་ཅིག་དོན་ཚན་ལྔ་བཟོ་འདྲ་བོ་འདི་འདྲ་བྱས་བཞག་ཡོད་དེ། ཨ་ནི་དང་པོ་དེ། དུས་རབས་20པ་གི་འགོ་སྟོད་ཀྱི་ཨ་ནི་ཆོས་ལུགས་ཐལ་སྤྱོད་ཀྱི་འགུལ་སྐྱོད་ཟེར་ཡ་ཞིག་ཨ་ནི་དོན་ཚན་གཉིས་པ་དེ། ལྟ་སྤྱོད་ཀྱིས་ཆོས་ལུགས་ཐལ་སྤྱོད་པ་དང་གདོང་ཐུག་བརྒྱབ་པ། གསུམ་པ། གོད་ཆག་གི་རླབས་རྩེ་ནས་འཕྱོ་བའི་དགེ་འདུན་ཆོས་འཕེལ། བཞི་བ། སྒེར་གཅོད་པའི་གཟན་འོག་ཏུ་ཚུད་པའི་དགེ་བཤེས་ཤེས་རབ་རྒྱ་མཚོ། ལྔ་བ། རུལ་སུངས་པ་གི་གདོང་ན་ཨམ་ཚུགས་བགྲད་བཞིན་པའི་ཏཱ་ལའི་བླ་མ། ད་འདི་འདྲ་གི་དོན་ཚན་ལྔ་གི་ནང་ལ་བསྡུས་བཞག་པ་ཡིན་ན། ར་བའི་རུ་བའི་ཅིག་འགྲོ་ཤར་ས་རེད་བསམ་བསམ་ཅིག་འདུག་ད་དེའི་བར་རུ་ལ་ད་དུང་ཚུད་ཐུབ་ལ་མ་ཐུབ་ལ་གི་ད་དེ་འདྲ་གི་དོན་དག་མང་པོ་ཅིག་ཡོད་ཀྱི་རེད་དེ། ཨ་ནི་ད་རྩ་བའི་ཆ་ནས་ཁོ་འདིའི་དོན་ཚན་ལྔ་འདིའི་ནང་ལ་ཕར་བསྡུས་བཞག་ན་འགྲིག་གི་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲ་ཡོང་གི་འདུག་ད་དོན་ཚན་དང་པོ་དུས་རབས་20པ་གི་འགོ་སྟོད་ཀྱི་ཨ་ནི་ཆོས་ལུགས་ཐལ་སྤྱོད་ཀྱི་འགུལ་སྐྱོད་ཟེར་ཡ་དེ་ག་རེ་ལ་གོ་དགོས་ཀྱི་རེད་ཟེར་ན། སྤྱི་ལོའི་དུས་རབས་20པ་གི་འགོ་སྟོད་དེ་ལ་སླེབས་ཡོང་དུས་ཙམ་པ་ལ། སྔོན་མ་རྒྱལ་དབང་ལྔ་པ་ཆེན་མོ་གི་སྐབས་དུས་དེ་ལ། རྒྱལ་དབང་ལྔ་པ་ཆེན་མོ་གི་ད་སྤྲུལ་སྐུ་ངོས་འཛིན་བྱས་པ་དང་། ཨ་ནི་འབྲས་སྤུངས་ལ་ཁྲི་འདོན་ཞུས་པ་དང་། ད་དེ་འདྲའི་གི་སྐབས་ལ་ཨ་ནི་ལྷོ་ཁ་གི་གེ་ས་ཁ་བ་གི་ལག་ཨ་རྒྱལ་ཟེར་ཡ་གི་ད་དེ་གི་ཁྱིམ་ཚང་ཞིག་དེ་ལག་ཨ་རྒྱལ་ཟེར་ཡ་དེ་ད་ད་ལྟ་གི་དེ་སྤྲུལ་སྐུ་གྲགས་པ་རྒྱལ་མཚན་གི་དེ་ཨ་མ་དེ་རེད་འདུག་བ། ནང་སོ་གྲོ་ལུག་ཟེར་ཡ་དེ་གི་གེ་ས་ཁ་གི་དེ། ད་འདི་ཚོ་གི་ཨ་ནི་རྒྱལ་དབང་ལྔ་པ་ཆེན་མོ་གི་ཡང་སྲིད་དེ་ད་ཁོང་ཚོའི་ཕྲུ་གུ་དེ་ཡིན་ཟེར། ད་སྔོན་མ་གི་ནང་སོ་དེ་འདྲ་ཡིན་ཙང་ཨ་ནི་ནུས་ཤུགས་ཆེན་པོ་བྱས། དབང་ཆེན་པོ་བྱས། དེ་འདྲ་བྱས་ནས་ཨ་ནི་ད་ཅིག་རྒྱལ་དབང་ལྔ་པ་གི་རྒྱལ་དབང་བཞི་པ་གི་སྤྲུལ་སྐུ་དེ་ངོས་འཛིན་བྱས་ཡ། ད་ད་ལྟ་གི་རྒྱལ་དབང་ལྔ་པ་ཆེན་མོ་དེ་ངོས་འཛིན་བྱས་ཡ་ལ་རྦད་དེ་བར་ཆད་མང་པོ་བྱུང་། འོ་དེ་འདྲ་འདྲ་བོ་འགྲན་མང་པོ་བཙུགས། བར་ཆད་མང་པོ་བྱུང་། འོ་དེ་འདྲ་འདྲ་བོ་བྱས་ནས་ད་གང་ལྟར་བྱས་ན་མཐའ་མཇུག་དེ་ལ་ལག་ཨ་རྒྱལ་ཟེར་ཡ་གི་སྐྱེ་དམན་དེ་ལ་རྒྱལ་ཁ་མ་ཐོབ་ནས་ནི་རྒྱལ་དབང་ལྔ་པ་ཆེན་མོ་ངོས་འཛིན་ཞུ་ཐུབ་ཡོད་རེད། ཡིན་ན་ཡང་ལག་ཨ་རྒྱལ་ཟེར་མཁན་དེ་ཡར་གཙང་བཀྲ་ཤིས་ལྷུན་པོ་ལ་ཕྱིན། པཎ་ཆེན་རིན་པོ་ཆེ་ལ་ཞུས་ནས་ཨ་ནི་གང་ལྟར་བྱས་ན་ཁོ་རང་གི་ཕྲུ་གུ་དེ་ སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་གཟིམ་ཁང་གོང་གི་སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་འཁྲིས་ལ་ད་ཁྲི་འདོན་བྱེད་ཐུབ་ཡོད་རེད། འོ་དེ་བྱས་ནས་ད་གང་ལྟར་བྱས་ན་རྒྱལ་དབང་ལྔ་པ་ཆེན་པོ་འབྲས་སྤུངས་ལ་གདན་ས་བསྐོས་པའི་ཉིན་མོ་དེ་ལ་ཁྲི་འདོན་ཞུས་པའི་ཉིན་མོ་དེ་ལ་ཡང་ཁོ་རང་གི་སྤུ་གུ་དེ་ཁྲིད་ནས་དེ་ལ་དཔེ་མཐའ་བསྐོར་ནས་མི་མང་པོ་འཛོམས། ད་དེ་འདྲ་བྱས་ནས་ཅིག་མ་འདོད་པ་གི་རྣམ་འགྱུར་ཤུགས་ཆེན་པོ་བསྟན་ནས་ད་གང་ལྟར་བྱས་ན། དེང་སང་གི་སྤྱི་ཚོགས་ནང་ལ་དོལ་རྒྱལ་དོལ་རྒྱལ་དོལ་རྒྱལ་ཟེར་ཡག་གི་རྙོག་དྲ་ཅིག་བྱུང་གི་ཡོད་པ་གི་འགོ་བཙུགས་ས་དེ་དོ་ནས་བཙུགས་ཡོད་རེད། ད་དེའི་བར་དུ་ཅིག་ནས་ད་དོལ་རྒྱལ་གི་གནས་སྟངས་འདྲ་བོ་དེ་ད་ཁོ་ཡང་ཅིག་དམིགས་བསལ་གི་ཡང་འབུར་དུ་ཐོན་པ་དེ་འདྲ་མེད་པ་ཆགས། དེ་འདྲའི་བཟོ་འདྲ་བོ་བྱས་ནས་ད་དོལ་རྒྱལ་གི་སྐོར་དེ་ཞེ་བོ་ཞེ་བོ་ཅིག་སྐད་ཡོད་མ་རེད། ད་དོལ་རྒྱལ་གྱི་རྙོག་དྲ་འདི་ཡ། སྤྱི་ལོའི་དུས་རབས་20པ་གི་ནང་ལོགས་ལ་དོལ་རྒྱལ་གྱི་རྙོག་དྲ་འདི་ཡ་བསླངས་ཡོང་མཁན་དེ་སུས་བསླངས་ཡོང་བ་རེད་ཟེར་ན། སོག་པོ་བློ་བཟང་རྟ་དབྱངས་ཀྱིས་བསླངས་ཡོང་བ་རེད། སོག་པོ་བློ་བཟང་རྟ་དབྱངས་དེ་ད་གྲྭ་ས་ནས་སློབ་གཉེར་བྱས་མཁས་པ་ཆེན་པོ་ཆགས་རེད། ཁོ་ག་རེ་བསམ་ཡོད་ན་གང་ཤེས། ད་དོལ་རྒྱལ་གྱི་སྲོག་གཏད་དང་དེ་ཚོ་གི་བརྒྱུད་པ་དེ་ཚོས་གི་ཡར་ཕྱིན་མར་ཕྱིན། གཙང་བཀྲ་ཤིས་ལྷུན་པོ་ལ་ཕྱིན། ས་སྐྱ་ལ་ཕྱིན། ཡར་མར་ཕྱིན་དུས་ཙམ་པ་ལ་ནི་དོལ་རྒྱལ་གྱི་སྲོག་གཏད་དང་དེ་ཚོ་དེ་ཁོ་ལ་ཉན་གི་ཡོད་མ་རེད། ད་དོལ་རྒྱལ་གྱི་སྲོག་གཏད་ཟེར་ཡ་དེ་ཁྱབ་བདག་སྟག་ཕུ་བ་པདྨ་བཛྲ་ཟེར་ཡ་དེ་ལ་དཔེ་དེ་དག་སྣང་ལ་ཡོང་པ་ཡིན་ཟེར་ཡ་གི་ད་དེ་འདྲའི་གི་ད་ཅིག་ཡོད་རེད། དེ་དུ་བ་ཅིག་ནས་བྱུང་རྒྱུ་རེད། ད་གང་ལྟར་བྱས་ནས་དེ་བྱས་ནས། ཨ་ནི་ཁོས་ཡར་མར་རྩད་གཅོད་བཏང་བཏང་བཏང་དུས་ཙམ་པ་ལ་ཨ་ནི་མདོ་སྨད་ཀྱི་སྟག་ཚང་ལྷ་མོ། སྟག་ཚང་ལྷ་མོ་གི་ད་དགོན་པ་ནང་ལོགས་ལ་ཨ་ནི་དེ་འདྲའི་གི་ད་ཅིག་ག་རེ་ཟེར་དགོས་རེད། ད་དོལ་རྒྱལ་གྱི་སྲོག་གཏད་ཀྱི་ད་ཅིག་རྒྱུད་འདྲ་བོ་དེ་ཅིག་འདུག་ཟེར་ཡ་དེ་འདྲའི་སྐད་ཆ་གོ། ཨ་ནི་དུ་བ་ཅིག་ལ་སོང་། ད་དངོས་གནས་དྲང་གནས་ཀྱི་ཁུངས་ལུང་ག་རེ་ཡོད་དང་མེད་དེ་གང་ཞིག་ཧ་གོ་མ་སོང་སྟེ། ད་གང་ལྟར་བྱས་ན། འོ་དེ་འདྲ་བྱས་ནས་ཨ་ནི་དོལ་རྒྱལ་གྱི་སྲོག་གཏད་དེ་ད་ཞུས་པའི་སྐད་ཆ་རེད། བློ་བཟང་རྟ་དབྱངས་ཀྱིས་ཞུས་བྱས་ནས་ཨ་ནི་དེའི་གི་ད་ཁྱབ་སྤེལ་མང་པོ་ཞེ་པོ་ཅིག་བྱས་ནས་ད་དོལ་རྒྱལ་ཟེར་ཡ་དེ་ཡང་བསྐྱར་དུས་རབས་20པ་གི་ནང་ལོགས་ལ་ཨ་ནི་བོད་ཆོལ་ཁ་གསུམ་གྱི་འོག་ལ་ད་གཙོ་བོ་དབུས་གཙང་གི་ནང་ལོགས་ལ་ཤུགས་ཆེན་པོ་ཅིག་ཁྱབ་དགོས་ཡ་དང་ཁམས་ནང་ལོགས་ལ་ཤུགས་ཆེན་པོ་ཅིག་ཁྱབ་དགོས་ཡོད་པ། ད་མདོ་སྨད་ལ་སྔོན་མ་ནས་བཟུང་སྟེ་སྟག་ཚང་ལྷ་མོ་གི་དེ་ཡོད་རེད་མ་གཏོགས་པ་ཅིག་ལ་དེ་ལས་ལྷག་པའི་ཡང་ཤུགས་ཆེན་པོ་ཞེ་པོ་ཆགས་ཐུབ་མི་འདུག་བ། འོ་དེ་བྱས་ཡོང་དུས་ཙམ་པ་ལ་ཨ་ནི་ད་ཕ་བོང་ཁ་པ་དེ་ག་རེ་ཟེར་དགོས་རེད། ད་ཅིག་རི་བོ་དགེ་ལུགས་པ་གི་དབང་ལུང་ད་གདམས་པ་མན་ངག་ཟེར་དགོས་རེད། གང་དེ་འདྲའི་གི་བརྒྱུད་པ་དེ་ཚོ་གི་ཐོག་ལ་ད་ཧ་ཅང་གི་ཅིག་ད་མཁས་པ་གོང་མ་དང་ད་ཅིག་མཁས་གྲུབ་གོང་མ་གི་མདུན་ནས་ད་མང་པོ་གསན་མྱོང་རྒྱུ་ཅིག་ཡིན་ས་རེད་བ། འོ་དེ་བྱེད་དུས་ཙམ་པ་ལ་ད་ཁོ་ལམ་རིམ་ཆེ། ལམ་རིམ་གྱི་བསྟན་པའི་བདག་པོ་རེད་ཟེར་ནས་ད་དེ་བཤད་གི་ཡོད་རེད། ཁ་སང་དེ་རིང་། འོ་ད་དེ་འདྲ་འདྲ་བོ་བྱས་ནས་ད་ཁོ་ལམ་རིམ་ཞུ་མཁན་དེ་མང་རུ་མང་རུ་མང་རུ། སེ་འབྲས་དགེ་གསུམ་ལ་སོགས་པ། རྒྱུད་གྲྭ་སྟོད་སྨད་ལ་སོགས་པ། ད་གང་ལྟར་བྱས་ན་མདོ་དབུས་ཁམས་གསུམ་གྱི་ལམ་རིམ་ཞུ་མཁན་གྱི་ཕ་བོང་ཁ་ལ་སོང་ནས་ལམ་རིམ་ཞུ་མཁན་གྱི་ད་དེ་འདྲ་ཧ་ཅང་མང་པོ་བྱུང་ནས་མཛད་པ་དེ་རྒྱས་ཡོང་དུས་ཙམ་པ་ལ་ཨ་ནི་ད་རྩྭ་གི་ནང་ལ་རྩྭ་བྲེགས་པའི་བཟོ་འདྲ་བོ་ཅིག་མ་རེད་པས། ཨ་ནི་ད་དོལ་རྒྱལ་ཟེར་ཡ་དེ་ད་ཅིག་ཞེ་པོ་ཅིག་རེད་ཟེར། ད་གལ་ཆེན་པོ་རེད་ཟེར་ནས་ཨ་ནི་དེ་ཁྱབ་སྤེལ་བྱས་ཁྱབ་སྤེལ་བྱས་ཁྱབ་སྤེལ་བྱས་ཡོང་དུས་ཙམ་པ་ལ། ད་བར་དུ་ཅིག་ལ་ད་སོ་སོ་གི་རི་བོ་དགེ་ལུགས་པ་གི་སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མ་ལ་སོགས་པ་དང་གསང་བདེ་འཇིགས་གསུམ་གྱི་ད་སོ་སོ་གི་ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་ཚད་ཐུབ་པ། ད་རྒྱུད་དང་རྒྱ་གཞུང་གི་ནང་ལ་ད་རྦད་དེ་ཚད་ལྡན་ཡིན་པ། འོ་ད་དེ་ཚོ་ལས་འདས་པའི་ཨ་ནི་ཅིག་རྩོད་རྙོག་ཅན་གྱི་ད་དེ་འདྲའི་གི་འཇིག་རྟེན་པའི་ལྷ་ཅིག་ད་རི་བོ་དགེ་ལུགས་པ་གི་ཐུན་མོང་མ་ཡིན་པའི་སྲུང་མ་དང་བསྟན་པ་སྲུང་མཁན་དེ་འདྲ་ལ་འོ་ད་སྒྲོ་བཏགས་ནས་རྙོག་དྲ་དེ་བྱས་ཡོང་དུས་ཙམ་པ་ལ། རྒྱལ་དབང་སྐུ་ཕྲེང་13པ་གི་ད་ཐུགས་བློ་བདེ་མི་འདུག་ཨ། ཐུགས་བློ་བདེ་ཡོད་མ་རེད། ད་འདི་མུ་མཐུད་ནས་འདི་འདྲ་བྱས་ནས་འདི་འདྲ་སོང་པ་ཡིན་ན། ཨ་ནི་རི་བོ་དགེ་ལུགས་པ་གི་བསྟན་པ་གི་ནང་ལ་ད་རྙོག་དྲ་ཞེ་པོ་ཅིག་ཡོང་ས་རེད། ཨ་ནི་ལྷག་པར་དུ་ད་རི་བོ་དགེ་ལུགས་པ་གི་ཆོས་བརྒྱུད་དང་ད་སྔ་འགྱུར་རྙིང་མ་པ་གི་བར་ལ་རྦད་དེ་རྙོག་དྲ་ཧ་ལས་པ་ཆེན་པོ་ཡོང་ས་རེད། དེ་མ་ཡིན་པའི་གི་ཆོས་བརྒྱུད་ཁག་བར་གི་མཐུན་ལམ་ལ་གནོད་པ་ཆེན་པོ་ཡོང་ས་རེད་བསམ་ནས་དེ་འདྲ་དགོངས་བྱས་ནས་རྒྱལ་དབང་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གིས་ཨ་ནི་ཕ་བོང་ཁ་པ་ལ་ཕྱག་བྲིས་མང་པོ་བཏང་ནས། ཨ་ནི་ཁྱེད་རང་གི་དོལ་རྒྱལ་འདི་ད་དེ་འདྲའི་ཁྱབ་སྤེལ་བྱེད་ཀྱི་ཡོད་མ་རེད། དེ་འདྲའི་བཀའ་ཡང་དང་ཡང་དུ་གནང་པ་ལ་བརྟེན་ནས་ཨ་ནི་ཕ་བོང་ཁ་གིས་ད་ཁོ་དེ་དོལ་རྒྱལ་དེ་བསྟེན་གསོལ་བྱེད་གི་མེད། ད་རྒྱལ་དབང་ལྔ་པ་གིས་དེ་འདྲའི་གི་རྦད་དེ་བཀའ་དམ་གཏོང་གནང་དུས་ཙམ་པ་ལ་ཨ་ནི་ཁོ་རང་གིས་བྱེད་གི་མེད་ཟེར་ཁས་ལེན་གི་ཡི་གེ་ཞུས། འོ་དེ་འདྲ་ལ་སོགས་པ་བྱས་ནས་ད་ཁོ་བསྟེན་གི་མེད་པའི་སྐད་བཟོ་འདྲ་བོ་བཟོ་ལྟ་བྱས་པ་རེད། ཡིན་ན་ཡང་། སྤྱི་ལོ་1933ལོ་ལ་རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་ཚར་ནས་དུས་ཚོད་ཧ་ཅང་ཐུང་ཐུང་ཅིག་གི་ནང་ལོགས་ལ། ཨ་ནི་ཕ་བོང་ཁ་བ་གི་ཡང་བསྐྱར་དོལ་རྒྱལ་ཁྱབ་སྤེལ་བྱས་ས་རེད་ད། ཁྱབ་སྤེལ་བྱས་ནས་ད་སྤྱི་ལོའི་དུས་རབས་20པ་གི་ད་འཛམ་བུའི་གླིང་འདྲ་བོ་ཡིན་ན་འཛམ་བུའི་གླིང་གི་དམག་ཆེན་དང་པོ་དེ་བྱུང་བ་རེད། སྤྱི་ལོ་1914 15 16 17 དེའི་བར་ལ་19 དུ་བ་ཅིག་ལ་མཇུག་བསྡོམས་པ་མེད་འགྲོ། འཛམ་གླིང་དམག་ཆེན་དང་པོ་བྱུང་ནས་འཛམ་བུའི་གླིང་གི་དབྱིབས་ལ་འགྱུར་བ་ཐེབས་ཀྱི་ཡོད་རེད། ཡ་དེ་ནས་འཇར་མ་ནི་ནས་བཟུང་སྟེ་ཨུ་རུ་སུ་ལ་སོགས་པ། དེ་ནས་དེའི་གི་ཤུགས་རྐྱེན་དེ་འཛམ་བུའི་གླིང་ག་ས་ག་ལ་ཁྱབ་ནས་རྒྱ་ནག་དམར་ཤོག་དང་དེ་ཚོ་གི་ནང་ལོགས་ལ་དམར་ཤོག་གི་ད་ལྟ་གྲུབ་དེ་ཆད་ནས་འཛམ་བུའི་གླིང་ལ་གཡོ་འཁྱོམ་ཞེ་པོ་ཅིག་ཐེབས་འགྲོ་གི་ཡོད་རེད། རྒྱ་གར་དབང་སྒྱུར་བྱེད་མཁན་གི་དབྱིན་ཇི་གི་དབང་ཤུགས་དེ་ཚོ་རྦད་དེ་ད་འགུལ་སྐྱོད་བརྒྱབ་ནས་ཁོ་འགུལ་སྐྱོད་རྒྱག་གི་ཡོད་རེད་ད། དེ་འདྲའི་གི་ད་ཅིག་གནམ་ས་བླ་འོག་བརྗེ་བ་ལྟ་བུ་གི་འཇིག་རྟེན་གི་ས་ཆེན་པོ་འདིའི་སྟེང་གི་རྒྱལ་ཁབ་དང་རྒྱལ་ཁབ། རྒྱལ་མཚམས་དང་རྒྱལ་མཚམས་ཟེར་ཡ་དེའི་གི་མཚམས་དང་ཐིག་དེ་ཚོ་ལ་གཡོ་འགུལ་ཆེན་པོ་དང་འགྱུར་བ་ཞེ་པོ་ཅིག་ཐེབས་ཡོང་གི་ཡོད་པའི་དེའི་གི་དུས་ཚོད་གཉན་འཕྲང་ཅན་དེ་འདྲ་ཞིག་གི་ཁ་ཐུག་ལ་ཨ་ནི་ང་ཚོ་བོད་ཀྱི་ད་བླ་མ་དབང་ཤུགས་ཆེན་པོ་ཡོད་མཁན། ཆོས་ལུགས་ཀྱི་ཤུགས་རྐྱེན་ཆེན་པོ་ཡོད་མཁན་ད་འདི་ཚོ་རྣམ་པ་གི་ཨ་ནི། ད་དོལ་རྒྱལ་ཟེར་མཁན་གྱི་སོགས་འདྲ་བོ་ད་འདི་འདྲའི་གི་ལྷ་སྲུང་རྙོག་དྲ་ཅན་འདི་འདྲ་ཁྲིད་ཡོང་ནས་ད་དེ་ཆོས་ལུགས་ཀྱི་སྟོབས་ཤུགས་དེ་འབུར་དུ་ཐོན་པ་དང་ཁོང་ཚོ་གི་ནུས་པ་དེ་ཆབ་སྲིད་ཀྱི་ནུས་པ་དེ་ད་ཁོ་འབུར་དུ་ཐོན་པ་བྱེད་ཡག་གི་ཆེད་དུ་ཨ་ནི་ད་ད་ལྟ་གི་དོལ་རྒྱལ་ཟེར་མཁན་སོགས་འདྲ་བོ་འདི་འདྲ་བེད་སྤྱོད་བཏང་ནས་འོ་ད་དེ་འདྲ་བྱས་ནས་ད་རྙོག་དྲ་ལུང་པ་གང་བྱུང་བ་རེད། ད་དེ་ངས་ཞུ་དགོས་མ་རེད། ཚང་མ་གིས་མཁྱེན་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ང་ཚོ་ག་རེ་མཐོང་ཐུབ་ཀྱི་ཡོད་རེད་ཟེར་ན། སྤྱི་ལོ་1995ལོ་གི་སྤྱི་ཟླ་9པ་གི་འགོ་སྟོད་དུ་བ་རེད། སྤྱི་ཟླ་9པ་གི་འགོ་སྟོད་དུ་བ་ལ་ང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པི་ལ་ཅིག་ཕྱིན་པ་ཡིན། ཨ་ནི་ལྡི་ལི་ནས་ཕར་ད་ཉིན་མཚན་ཁ་ཤས་ཅིག་ལ་མེ་འཁོར་ནང་ལ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་དུས་ཚོད་འཁྱོལ་ཁག་པོ་ཡོད་རེད་བ། ཨ་ནི་ངས་རག་ར་རིན་པོ་ཆེ་བཀྲས་མཐོང་ཐུབ་བསྟན་ཆོས་དར་གྱིས་ལྗགས་རྩོམ་གནང་བའི་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་དེབ་ཅིག་ངས་དེ་འཁྱེར་བསྡད་ཡོད། ངས་དེ་ཀློག་ཡིན། མེ་འཁོར་གྱི་ནང་ནས་ངས་ཞིབ་ཚགས་པོ་བྱས་ནས་ཀློག་ཡིན། ཀློག་དུས་ཙམ་པ་ལ་ཨ་ནི་ཁོང་གིས་ག་རེ་གསུང་གི་འདུག་ཟེར་ན། ད་ང་དོན་དག་དེ་ནང་ན་དོན་དག་མང་པོ་ཡོད་རེད་དེ། ད་གང་ལྟར་བྱས་ན་དོན་དག་མ་འཐད་པ་གི་དོན་དག་གཅིག་བྱུང་སོང་། དེ་ནས་དོགས་པ་གི་དོན་དག་གཅིག་བྱུང་སོང་། ད་མ་འཐད་པ་གི་དོན་དག་ག་རེ་བྱུང་སོང་ཟེར་ན། ད་དགེ་བཤེས་ཤེས་རབ་རྒྱ་མཚོ་དེ་དགེ་འདུན་ཆོས་འཕེལ་གྱི་དགེ་རྒན་མ་རེད། མ་རེད་དེ། ཨ་ནི་ཅིག་དགེ་འདུན་ཆོས་འཕེལ་གྱིས་ཁོང་ལ་གསུང་གི་འདུག་ཟེར། དགེ་བཤེས་ཤེས་རབ་རྒྱ་མཚོ་ཁོ་རང་གི་དགེ་རྒན་མིན་ཏེ། ཨ་ནི་ཕར་ཅིག་གྲྭ་ཚང་གི་ནང་ལ་སོང་ནས་ཕྱི་ལོགས་གི་མི་དེ་ཚོ་ལ། ཨ་ནི་ཁོང་གི་དགེ་ཕྲུག་ཁོ་དགེ་འདུན་ཆོས་འཕེལ་ཁོ་རང་དགེ་བཤེས་ཤེས་རབ་ཀྱི་དགེ་ཕྲུག་ཡིན་མདོག་མདོག་རྣམ་འགྱུར་བསྟན་པ་ཡིན་ན་དགེ་བཤེས་ཤེས་རབ་དགའ་གི་འདུག་དེ་སོང་ཙང་ཨ་ནི་ངས་ཡིན་མདོག་མདོག་བྱས་པ་ཡིན་ཟེར། ད་དེ་འདྲ་གི་ཅིག་གསུངས་བཞག་འདུག་ད་དེ་རྩ་བ་ཉིད་ནས་བདེན་པ་མ་རེད། ཕྱོགས་མང་པོ་ནས་དགེ་བཤེས་ཤེས་རབ་རྒྱ་མཚོ་གི་དགེ་ཕྲུག་ཡིན་པ་དེ་ར་སྤྲོད་བྱེད་ཐུབ་ཀྱི་འདུག་གང་ལྟར་བྱས་ན་ད་དགེ་བཤེས་ཤེས་རབ་རྒྱ་མཚོ་དེ་འདྲའི་འུ་ཐུག་པོ་དགེ་ཕྲུག་མ་རག་རྒྱུ་དེ་འདྲ་ཅིག་མ་རེད་བ། ད་ཡོངས་འཛིན་རྣམ་པ་གཉིས། གླིང་རིན་པོ་ཆེ་དང་ཁྲི་བྱང་རིན་པོ་ཆེ་དང་རྣམ་པ་གཉིས་ལ་སོགས་པ། ཨ་ནི་ད་སྐུ་དྲག་ཕལ་ཆེ་བ་དེ་ཚོ་ཚང་མ་དེ་ཅིག་རིག་གནས་སྦྱང་ས་དང་། དེ་ཚོ་ཚང་མ་གི་དེ་དགེ་རྒན་དེ་དགེ་བཤེས་ཤེས་རབ་རྒྱ་མཚོ་ཆགས་ཀྱི་འདུག་བ། འུ་ཐུག་པོ་ཅིག་དགེ་ཕྲུག་ཅིག་མཚན་སྙན་གྲགས་ཡོད་པའི་མི་ཅིག་དགེ་ཕྲུག་ལ་མེད་ན་ཡིན་མདོག་མདོག་བྱེད་དགོས་ཡ་དེ་ཏན་ཏན་ཡིན་ས་མ་རེད་བསམ་བསམ་འདྲ་བོ་དེ་ཅིག་འཐད་པ་བྱུང་མ་སོང་། ད་ལྟ་ཡིན་ན་དེ་ཏག་ཏག་བསྡད་བཞག་བསམ་བསམ་ཅིག་འདུག་ད་གཉིས་པ་དེ་ག་རེ་རེད་ཟེར་ན། དགེ་འདུན་ཆོས་འཕེལ་དེ་ཕ་བོང་ཁ་ལ་ཕར་ཕྱིན་བྱས་ནས་མཚམས་མཚམས་ལ་ཨ་ནི་ཕ་བོང་ཁ་གི་མདུན་ལ་ཨ་ནི་བཅར་གི་ཡོད་རེད། དེ་ལ་དཔེ་དེ་དགེ་བཤེས་ཤེས་རབ་ཀྱིས་ཐུགས་མཉེས་པོ་གནང་གི་མ་རེད། འོ་ད་དེ་རེད། ད་རག་ར་རིན་པོ་ཆེ་གི་གསུང་སྟངས་ཀྱི་ཐོག་ནས་དེ་ཅིག་དགེ་བཤེས་ཤེས་རབ་ཀྱིས་ཅིག་ཕྲག་དོག་བྱེད་ཀྱི་ཡོད་པའི་ད་འདིའི་རྣམ་འགྱུར་སོགས་འདྲ་བོ། ད་ཅིག་ཕྲག་དོག་ཟེར་ཡག་གི་དེ་ཐ་སྙད་དེ་དངོས་སུ་བེད་སྤྱོད་བཏང་ཡོད་མ་རེད་དེ། ད་ཕར་གསུང་སྟངས་ལ་ལྟ་ཡོང་དུས་ཙམ་པ་ལ་ཕར་ད་དེ་ལ་ཅིག་ཕྲག་དོག་བྱེད་ཀྱི་ཡོད་པའི་བཟོ་འདྲ་བོ་དེ་འདྲའི་གི་རྣམ་འགྱུར་ཐོག་ནས་རག་ར་རིན་པོ་ཆེ་གིས་བྲིས་ཡོད་རེད་དེ། ད་ད་ལྟ་ལྟ་ཡོང་དུས་ཙམ་པ་ལ་དེ་ཁག་མི་འདུག་བ། དགེ་བཤེས་ཤེས་རབ་རྒྱ་མཚོ་ལ་ཁག་མི་འདུག་བ། ཨ་ནི་དགེ་འདུན་ཆོས་འཕེལ་དེ་འདྲ་གི་མི་རྣམ་དཔྱོད་ཆེན་པོ་འཆད་རྩོད་རྩོམ་གསུམ་ལ་རྦད་དེ་གཞན་གྱི་གྲངས་ལ་མི་འཇོག་པ་དེ་འདྲ་གི་མཁས་པ་ཆེན་པོ་ཅིག་རེད། ལོ་གཞོན་གཞོན་རེད། དེ་འདྲ་ཅིག་ཕ་བོང་ཁ་བ་མདུན་ལ་སོང་། ཨ་ནི་དེ་འདྲ་ཕ་བོང་ཁ་བ་ལ་ཆོས་འབྲེལ་འདྲ་བོ་ཞུ་ཁ་བྱས། ཨ་ནི་དེའི་གི་མཉམ་དུ་རྩ་གི་མཉམ་དུ་གཙོ་བོ་མར་གྲིབ་ད་བཏང་ཡོང་ནས། ཨ་ནི་དེའི་ནང་ལོགས་ལ་ད་དོལ་རྒྱལ་བསྟེན་ན་ཡག་པོ་ཡོད་པ། དོལ་རྒྱལ་བསྟེན་གསོལ་བྱེད་དགོས་ཀྱི་ཡོད་པ། ད་དེ་འདྲའི་གི་ཁྱབ་བསྒྲགས་བྱས་ནས། དེ་འདྲ་བྱས་ནས་བྱས་བཞག་པ་ཡིན་ན་ཕངས་པོ་ཞེ་པོ་ཆགས་ཀྱི་རེད་བ། ད་ འོ་ད་དེ་སོང་ཙང་ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་ཐུགས་མཉེས་པོ་གནང་གི་མ་རེད་ཟེར་དེ་གི་རྒྱུ་མཚན་དེ་ད་གཞི་ནས་ཧ་གོ་སོང་། འདི་རེད། འདི་བྱེད་དུས་ཙམ་པ་ལ། ད་དུས་རབས་20པ་གི་འགོ་སྟོད་ཀྱི་ཨ་ནི་ད་ག་རེ་ཟེར་དགོས་རེད། འདི་ལ་ཨ་ནི་ད་ཅིག་ང་ཚོ་ག་རེ་ཟེར་དགོས་རེད། གདན་ས་ཁག་གི་ནང་ལོགས་དང་། དུ་བ་ནས་ད་ཅིག་མི་དྲག་ཤོས། དགེ་བཤེས་དྲག་ཤོས། བླ་མ་དྲག་ཤོས། ཤུགས་རྐྱེན་ཆེན་པོ་ཡོད་མཁན་དེ་ཚོ་རྣམ་པ་མང་པོ་ཅིག་གིས་ཨ་ནི་ཕ་བོང་ཁ་བླ་མ་བསྟེན། ལམ་རིམ་དང་དེ་ཚོ་གི་གསུང་ཆོས་ཞུས། དེ་དང་མཉམ་དུ་ཨ་ནི་དོལ་རྒྱལ་དེ་ཁྲིད་ཡོང་ནས་ད་དེ་གདན་ས་གསུམ་གི་ནང་ལ་ཁྱབ་སྤེལ་བྱས་དེ་འདྲ་བྱས་ནས། འོ་དེ་འདྲ་རེད། ད་གང་ལྟར་བྱས་ན་དུས་རབས་20པ་གི་འགོ་སྟོད་དེ་ལ་ཨ་ནི་ཅིག་ད་བོད་པ་གི་ཆབ་སྲིད་ཀྱི་ནང་ལ་དབང་བའི་ཨ་ནི་ཅིག་ད་བཀའ་བློན་ཞིག་དང་གདན་ས་ཁག་གི་མཁན་པོ་དྲུག་དང་ད་དེ་འདྲའི་གི་ཅིག་ད་བོད་སྡེ་པ་གཞུང་གི་ཁ་ལོ་སྒྱུར་མཁན་གྱི་ད་མི་ལྟེ་བ་དེ་རྣམ་པ་ཚོ་ཁོང་ཚོ་རེད་བ། ཨ་ནི་དེ་ཚོ་རྣམ་པ་ཕ་བོང་ཁ་ལ་སོང་། ཕ་བོང་ཁ་གི་མདུན་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལམ་རིམ་དང་དུ་བློ་སྦྱོང་ལ་སོགས་པ་དེ་འདྲ་གི་གསུང་ཆོས་ཞུས། དེའི་མཉམ་དུ་ཨ་ནི་དོལ་རྒྱལ་ཁྱེར་ཡོང་ནས་ད་གདན་ས་ཁག་གི་ནང་ལ་ཁྱབ་སྤེལ་བྱས་རྦད་དེ་སོ་སོ་གི་དགེ་ཕྲུག་སྐྱོང་གི་ཡོད་ན་དེའི་ནང་ལ་མར་ཁྱབ་སྤེལ་བྱས་དེ་འདྲ་བྱས་ནས་ཕྱི་ལོ་1959ལོ་སྦག་ས་ཆོས་སྒར་ལ་རྦད་དེ་གྲྭ་བ་ད་ངེས་ཅན་ཅིག་སྦག་ས་ཆོས་སྒར་ལ་ཡོང་དུས་ཙམ་པ་ལ་ད་དུ་བ་ལ་རྦད་དེ། དོལ་རྒྱལ་ཟེར་དུས་ཙམ་པ་ལ་ད་ཞེ་པོ་ཅིག་རྩ་ཆེན་པོ་ཅིག་དང་ད་དེ་འདྲ་བྱས་ནས། ཨ་ནི་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་འདྲ་བོ་ཡིན་ན་ད་དེའི་གི་སྲུང་མ་ལ་རྦད་དེ་ད་དོལ་རྒྱལ་བྱས་ཅིག་སྙིང་རྗེ། ད་དེའི་ནང་གི་རྒད་པོ་དེ་ཚོ་96ལོ་ང་ཤི་ལོང་ལ་སྤྱི་འཐུས་གི་ཆབ་སྲིད་ཟབ་སྦྱོང་ལ་འགྲོ་དུས་ཙམ་པ་ལ་ད་དོལ་རྒྱལ་གི་རྙོག་དྲ་དེ་བྱུང་དང་བྱུང་བཞིན་པའི་འགོ་སྟོད་དེ་རེད། ཨ་ནི་རྒད་པོ་ཁ་ཤས་ཅིག་གིས་ང་ལ་ལབ་གི་འདུག་སྙིང་རྗེ། ད་སྐུ་ངོ་ཁྱེད་རང་ལོ་གཞོན་གཞོན་ཡིན་ཙང་ཁྱེད་རང་གི་གནས་སྟངས་དེ་ཤེས་གི་མ་རེད། ད་དོལ་རྒྱལ་ཟེར་ཡ་དེ་དེ་འདྲའི་ཅིག་ག་བ་ག་བ་རྦད་དེ་ཁོང་ཚོ་གི་ལབ་ཙེ་དེ་འདྲ་བལྟས་པ་ཡིན་ན་རྦད་དེ་ལབ་ཙེ་གི་ནང་ལོགས་ནས་ཁྲག་ཁོ་རང་བཞུར་ཡོང་གི་རེད་ད་ཟེར། ཁོང་ཚོ་མིག་མཐོང་མྱོང་ཡོད་ད་ཟེར། སྙིང་རྗེ། ཁོང་ཚོ་རྦད་དེ་མཐའ་གཅིག་ཏུ་ཡིད་ཆེས་བྱེད་ཀྱི་འདུག་ཨ། དེ་ཡོངས་རྫོགས་སྒང་ན་བསྡད་མཁན་གྱི་ད་བླ་མ་དེ་ཚོ་གིས་ཨ་ནི་ཁོ་ལྷད་བཞག་རེད་མ་གཏོགས་པ་ཅིག་ལ་སྙིང་རྗེ། སྤྱི་ཚོགས་ཐོག་གི་མི་དཀྱུས་མ་དེ་ཚོ་གིས་ཡར་མཆོངས་ནས་སོང་ནས་འདི་བྱས་བཞག་རྒྱུ་དེ་འདྲ་མ་རེད་བ། འོ་ད་དེ་བྱས་ཡོང་དུས་ཙམ་པ་ལ་ད་ག་རེ་ཟེར་ན། ད་ང་ཚོ་འདི་ག་རེ་བྱེད་དགོས་ཀྱི་འདུག་ཟེར་ན། འོ་རེད། ད་ཆོས་ལུགས་ཐལ་སྤྱོད་རིང་ལུགས་པ། ཆོས་ལུགས་ཐལ་སྤྱོད་ཀྱི་འགུལ་སྐྱོད་ཟེར་ཡ་དེ་ག་རེ་ལ་གོ་དགོས་ཟེར་ན། ཆོས་ལུགས་ཐལ་སྤྱོད་ཀྱི་འགུལ་སྐྱོད་ཟེར་ཡ་དེ་དགེ་ལུགས་པ་གི་ནང་ལོགས་ཀྱི་མི་ཁག་ཅིག་གིས་རྦད་དེ་ཐལ་ཆ་བྱས་པའི་གི་ད་ལས་འགུལ་འདྲ་བོ་སྤེལ་ནས། ད་དགེ་ལུགས་པ་གི་བསྟན་པ་འདི་མ་གཏོགས་གཞན་ཅིག་ལ་ད་ཅིག་སངས་རྒྱས་ཡ་གི་ད་ཐབས་ལམ་མེད་པའི་བཟོ་འདྲ་བོ། ད་དཔེ་ཅིག་བསྟན་པ་ཡང་དག་པ་མེད་པའི་བཟོ་འདྲ་བོ། ལྟ་གྲུབ་ཡང་དག་པ་མེད་པའི་བཟོ་འདྲ་བོ། ད་དགེ་ལུགས་པ་གཅིག་རང་མ་གཏོགས་གཞན་ཚང་མ་ལྷད་སྐྱོན་དང་། འོ་ད་དེ་འདྲ་གི་སྐྱོན་ཞིག་བསྡད་རྒྱུ། ད་དེ་འདྲའི་གི་ལས་འགུལ་སྤེལ་ནས། ད་དེ་ཆོས་ལུགས་ཐལ་སྤྱོད་རིང་ལུགས་པ་དཔེ་དེ་འཛམ་བུའི་གླིང་གི་ཁ་ཆེ་ནང་ལོགས་ཡིན་ན་རེད། ཧིན་དུ་ནང་ལོགས་ཡིན་ན་རེད། ཡེ་ཤུ་ནང་ལོགས་ཡིན་ན་རེད། ད་ཆོས་ལུགས་ཐལ་སྤྱོད་པ་གི་རྙོག་དྲ་དེ་ཡོངས་རྫོགས་དེ་སོ་སོ་གི་རང་ལྟ་མཆོག་འཛིན་བྱས་ནས་སོ་སོ་གི་ཆོས་ལུགས་དེ་མཆོག་ཏུ་གྱུར་པ་དང་། སོ་སོ་གི་བླ་མ་དེ་མཆོག་ཏུ་གྱུར་པ་དང་། ཨ་ནི་གཞན་དག་དེ་ཚོ་ལྷད་སྐྱོན་དང་རྫུན་མ་ཡིན་པ་དེ་འདྲའི་གི་ལྟ་གྲུབ་བཟུང་བ་ལ་བརྟེན་ནས། དེ་འདྲའི་གི་ལྟ་གྲུབ་དེ་སྤྱི་ཚོགས་ནང་ལ་སྤེལ་བ་ལ་བརྟེན་ནས་ཡོང་གི་ཡོད་ཙང་། ཨ་ནི་དུས་རབས་20པ་གི་ནང་ལོགས་ལ་ད་བོད་སྡེ་པ་གཞུང་ཁོ་རང་གི་ད་མི་དྲག་ཤོས་མང་ཆེ་ཤོས་ཅིག་ད་དོལ་རྒྱལ་བསྟེན་མཁན་ཆགས། འོ་ད་དེ་འདྲ་ཆགས་ཡོང་གི་ཡོད་རེད། དེ་འདྲ་ཆགས་ཡོང་དུས་ཙམ་པ་ལ། དེའི་སྐབས་ཐོག་དུ་བ་ལ་ཨ་ནི་དགེ་འདུན་ཆོས་འཕེལ་ད་རྒྱ་གར་ལ་ཕྱིན། རྒྱ་གར་ལ་ཕྱིན་བྱས་ནས་ཨ་ནི་ཁོ་རང་གིས་དེ་ག་རེ་ཟེར་དགོས་རེད། རྒྱ་གར་ལ་ཕྱིན་བྱས་ནས་ད་ཁོ་རང་གི་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མ་བྲིས་ཡོད་རེད། ཨ་ནི་སིང་ག་ལའི་གླིང་ལ་ཕར་ཕེབས་ནས་ཨ་ནི་ཁོ་སིང་ག་ལ་གི་གནས་ཡིག་བྲིས་ཡོད་རེད། དེ་བྲིས་ནས་སིང་ག་ལ་གི་གནས་ཡིག་གི་མཇུག་ཏུ་བ་ལ་ཨ་ནི་ཁོ་བོད་ཀྱི་ད་མི་གཅིག་ལ་དེ་ཡི་གེ་དེ་བཏང་ཡོད་རེད། ད་བཏང་ཡོད་པ་གི་དེ་མི་སུ་ཡིན་ན་དེ་ད་ལྟ་ང་ཚོ་ཤེས་ཀྱི་ཡོད་མ་རེད། དེའི་ནང་ལ་ག་རེ་ལབ་ཀྱི་ཡོད་ཟེར་ན། ད་སོ་སོ་ང་ཚོ་གི་ད་སྔ་འགྱུར་རྙིང་མ་པ་གི་ད་བསྟན་པ་འདི་དཔེ་དེ་ཤེལ་ཚོན་གྱི་སྟེང་གི་མར་ནང་བཞིན། ད་དེ་སྣུམ་ནང་བཞིན་དེ་འདྲ་ཆགས་ནས། ད་བསྟན་པ་ཉམས་ཆག་ཞེ་པོ་འགྲོ་གི་ཡོད་པ་དེ་ད་སེམས་ཀྱིས་ བཟོད་ཀྱི་མེད་པ་དང་ད་དེ་འདྲའི་གི་གདུང་ཤུགས་ཀྱི་རྣམ་པ་ཤུགས་ཆེན་པོ་བསྟན་ཡོད་རེད། དེ་བྱེད་དུས་ད་ཕར་བོད་ལ་དེ་ཚོ་སླེབས་ཡོང་དུས་ཙམ་པ་ལ་དགེ་འདུན་ཆོས་འཕེལ་གྱི་གྲྭ་ས། དགེ་ལུགས་པ་གི་གྲྭ་ས་ལ་བསྡད་མཁན་གྱི་ཨ་ནི་ཅིག་དགེ་ལུགས་པ་གི་ཆོས་བརྒྱུད་འཛིན་མཁན་གྱི་མཁས་པ་ཡིན་པ་གང་ཞིག་ལ། ཨ་ནི་ཁོ་རང་གི་རྩ་བའི་ལྟ་གྲུབ་དེ་ཁོ་རང་གི་དད་འདུན་ཤུགས་ཆེན་པོ་ཡོད་ས། ཁོ་རང་གི་ཡིད་ཆེས་མཐར་ཐུག་ཡོད་ས་དེ་རྙིང་མ་པ་ཡིན་པ་གི་དེའི་རྣམ་འགྱུར་དེ་ད་ཁོང་ཚོ་གི་མཐོང་གི་ཡོད་རེད། ཡ། དེ་ནས་གཉིས་དེ་གང་རེད་ཟེར་ན། ཨ་ནི་དགེ་འདུན་ཆོས་འཕེལ་གྱིས་ད་ཚུར་ལོ་རབས་40་པ་གི་ནང་ལོགས་ལ་ཨ་ནི་གང་ཡིན་ཟེར་ན། ཚུར་བོད་ལ་ཕེབས། བོད་ལ་ཕེབས་ནས་ཨ་ནི་ད་ཁོང་རང་གི་ག་རེ་ཟེར་དགོས་རེད། ད་ཉག་རོང་ཟླ་བ་བཟང་པོ་གི་དང་ཁོང་རྣམ་པ་གཉིས་ཀྱི་བར་ནས་ད་ཀླུ་སྒྲུབ་དགོངས་རྒྱན་ཟེར་ཡ་དེ་གི་ད་རྗེ་ཙོང་ཁ་པ་ལ་གི་ད་ཐ་སྙད་ཚད་གྲུབ་བཞེད་ཀྱི་ཡོད་པ་དེ་ལ་ཨ་ནི་དགག་པ་བརྒྱབ་ནས་ད་ད་ལྟ་གི་ག་རེ་ཟེར་དགོས་རེད། ཀླུ་སྒྲུབ་དགོངས་རྒྱན་བརྩམས་ཡོད་རེད་ད། ད་ཀླུ་སྒྲུབ་དགོངས་རྒྱན་བརྩམས་ཡོང་དུས་ཙམ་པ་ལ་ཨ་ནི། ད་དགེ་ལུགས་པ་གི་ཆོས་ལུགས་ཐལ་སྤྱོད་རིང་ལུགས་པ་གི་ད་རྦད་དེ་ད་མཁྲིས་པ་གི་ན་ཚ་ཤུགས་ཆེན་པོ་ན་བསྡད་པའི་སྐབས་དུས་ལ་ཨ་ནི་སྣ་གི་ནང་ལ་ཁ་གི་ནང་ལ་མར་ཁུ་བླུག་ཡ་ནང་བཞིན་སྣ་གི་ནང་ལ་སྣུམ་ལྡུག་ཡ་ནང་བཞིན་གི་ད་ཆེས་མ་ཐལ་རྒྱུ་ཅིག་ད་དེ་རེད་བ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ད་ལྟ་གྲུབ་གལ་ཆེན་པོ་ཅིག་ལ་དགག་པ་རྒྱབ་བཞག་དུས་ཙམ་པ་ལ་ད་ཁྱོད་ལ་ཐར་ས་ག་བ་ཡོད་རེད་ད། ཨོ་དེ་བྱས་ནས་ད་གང་ལྟར་བྱས་ན། ད་དགེ་འདུན་ཆོས་འཕེལ་གྱི་དེ་འདྲའི་གི་ད་ཕུགས་ལ་སྔ་འགྱུར་རྙིང་མ་པ་ལ་ཞེ་པོ་ཅིག་ཐུགས་འདུན་ཡོད་པ་གི་ལྟ་བ་དེ་འདྲ་བཟུང་། ཨ་ནི་ད་སྤྱོད་པ་གི་ཐོག་ནས་ཉག་རོང་ཟླ་བཟང་གི་ཨ་ནི་གཟན་གྱི་ཞབས་ལ་ཨ་རག་ཤེལ་དམ་དེ་འདྲ་འཁྱེར་ཡོང་གི་ཡོད་རེད་ཟེར་རྣམ་ཐར་ཁ་ཤས་ནང་ལ་བྲིས་འདུག་ཨ། དེ་འཁྱེར་ཡོང་ཨ་རག་འཐུང་བཅུག་ཨ་རག་འཐུང་ནས་ཨ་ནི་དགེ་འདུན་ཆོས་འཕེལ་གྱི་ལག་པ་འདར་འདར་གཟུགས་པོ་དེ་ཚང་མ་འདར་གི་ཡོད་རེད། ཨ་རག་ལྕགས་ལམ་ཤོར་ཡ་མང་དྲགས་ནས། དེ་བྱེད་དུས་ཙམ་པ་ལ་ཨ་ནི་ཨ་རག་ཤེལ་དམ་གཅིག་འཁྱེར་ཡོང་ནས་དེ་གཅིག་བླུགས་དུས་ཙམ་པ་ལ། ཨ་ནི་དེ་མ་གཅིག་འཐུང་ཡོང་དུས་བར་དུ་གཅིག་ལ་ཨ་ནི་ལག་པ་འདར་ཡ་དང་དེ་ཚོ་མ། ལྕེ་འགུལ་སྐྱོད་རྒྱབ་ཡ་དང་ཁ་འགུལ་སྐྱོད་རྒྱབ་ཡ་དང་ལག་པ་འདར་ཡ་དེ་ཚོ་དེ་མ་ལྷོད་ལྷོད་ལ་བབས་བཞག་གི་རེད། ཨ་ནི་ད་ཁོ་རང་གིས་ད་ཀླུ་སྒྲུབ་དགོངས་རྒྱན་ཟེར་ན་ད་གང་ལྟར་བྱས་ན་རྗེ་ཙོང་ཁ་པ་ལ་ད་དགག་པ་སོགས་འདྲ་བོ་དེ་འདྲ་ཁོ་སྐད་ཆ་དྲིས། འདི་ག་རེ་རེད། འདི་ག་རེ་རེད། འདི་ལ་ག་རེ་ལབ་དགོས་ཀྱི་རེད། དེ་ཟེར་དུས་ཙམ་པ་ལ་ཨ་ནི་དགེ་འདུན་ཆོས་འཕེལ་གྱིས་མ་བཤད། ད་ཁོ་རང་གི་ཟིན་བྲིས་བཏབ། ཨོ་དེ་དེ་འདྲ་བྱེད་རྒྱུ་རེད་ཟེར་ནས་བཤད་ཀྱི་ཡོད་རེད་དེ། ད་ཡིན་ན་ངས་ཀླུ་སྒྲུབ་དགོངས་རྒྱན་གྱི་མགོ་ནས་མཇུག་བར་གྱི་དཔེ་དེ་ཚིག་གི་རྩོམ་སྟངས་དང་ཚིག་གི་འགྲོས་ཡོངས་རྫོགས་ལ་བལྟས་ཡོང་ན། དགེ་འདུན་ཆོས་འཕེལ་རང་གི་རྩོམ་ཁོ་རང་གི་འགྲོས་དེ་མཐོང་གི་འདུག་མ་གཏོགས་པ་ཅིག་ལ། མི་གཞན་པ་ཅིག་གི་དཔེ་རྩོམ་འགྲོས་ཡིན་པ་དེ་ཁྱོན་ནས་ཚོར་ཐུབ་ཀྱི་མི་འདུག་ད་ཡིན་ན་ལོ་རྒྱུས་ཁག་ནང་ལ་བཤད་བཞག་རྒྱུ་དེ་བཤད་བཞག་འདུག་གང་ལྟར་བྱས་ན་དེ་རེད་ད། ལྟ་སྤྱོད་དེ་གི། ལྟ་སྤྱོད་དེ་ལ་བརྟེན་ནས་ལྟ་སྤྱོད་དེ་གི་ཨ་ནི་ད་དགེ་ལུགས་པ་གི་ད་ཆོས་ལུགས་ཐལ་སྤྱོད་རིང་ལུགས་པ་ད། ད་ཡོངས་འཛིན་སྟག་བྲག་རྒྱལ་ཚབ་སྟག་བྲག་རིན་པོ་ཆེ་ཟེར་མཁན་སོགས་འདྲ་བོ། ཨ་ནི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཟེར་མཁན་སོགས་འདྲ་བོ། ད་འདི་ཚོ་རྣམ་པ། འདི་ཚོ་རྣམ་པ་ད་ཆོས་ལུགས་ཐལ་སྤྱོད་རིང་ལུགས་པ་གི་ད་གཙོ་བོ་འདི་ཚོ་རེད་བ། ད་འདི་ཚོ་སྣང་བ་མ་འགྲོ་བ་བྱས་ནས་ད་ཁོ་དགེ་འདུན་ཆོས་འཕེལ་དེ། ད་ཁོ་བཙོན་ཁང་ནང་ལ་འཇུས་བཞག་རེད་བ། བཙོན་ཁང་ནང་ལ་འཇུས་བཞག་རེད། ཨོ་བཙོན་ཁང་ནང་ལ་འཇུས་བྱས་ནས་ད་གང་ལྟར་བྱས་ན་ད་གཞུག་དེ་ལ། ད་བཙོན་ཁང་ནང་ནས་གློད་གྲོལ་ཐོབ་པའི་གཞུག་གུ་དེ་ལ་ནི་ཅིག་ད་ཕན་མ་ཐོགས་པ་ཆགས་བཟོ་འདྲ་བོ་ཆགས་ནས་ད་དགུང་ལོ་དེ་འདྲ་གཞོན་གཞོན། དགུང་ལོ་49་ཡར་མར་དེ་འདྲ་གི་ཐོག་ནས་ཨ་ནི་ད་དགོངས་པ་རྫོགས་སོང་བ་རེད་ད། ད་ང་ད་དེང་སང་ང་ཚོ་གིས་ད་ཕངས་མདོག་ཞེ་པོ་བསྟན་གི་ཡོད་རེད། བོད་མི་རིགས་ཀྱི་གྱོང་གུད་ཆེན་པོ་རེད་ཟེར་ལབ་གི་ཡོད་རེད་དེ། ད་གང་ལྟར་བྱས་ན་ད་ཁོ་མེད་པ་ཆགས་ཡ་དེ་དེ་འདྲ་ཞིག་གི་ཐོག་ནས་ཁོ་མེད་པ་ཆགས་སོང་བ་རེད། ད་དགེ་འདུན་ཆོས་འཕེལ་འདི་གོད་ཆག་གི་ལབ་རྩེ་ན་མཆོད་བཞིན་པའི་དགེ་འདུན་ཆོས་འཕེལ་ཟེར་ཡ་དེ། ད་དགེ་འདུན་ཆོས་འཕེལ་འདི་རིགས་ཀ་བློ་བཟང་བསྟན་འཛིན་གྱིས་བྲིས་རྒྱུ་དང་། དེ་ཚོ་གི་དགེ་འདུན་ཆོས་འཕེལ་གྱི་རྣམ་ཐར་དེ་ཚོའི་ནང་ལོགས་ལ། ཨ་ནི་དགེ་འདུན་ཆོས་འཕེལ་དེ་མར་བོད་ལ་ཡོང་རོགས་བྱེད་ཟེར་གི་གདན་འདྲེན་ཞུ་མཁན་དེ་ཁྲི་བྱང་རིན་པོ་ཆེ་དང་། ཀ་ཤོད་པ་ཆོས་རྗེ་ཉི་མ་གཉིས་རེད། དེ་གཉིས་ཀྱིས་ཡི་གེ་ཡང་དང་ཡང་དུ་དང་ཡང་དང་ཡང་དུ་དང་དེ་འདྲ་བྱས་ནས་ཨ་ནི་ཕ། ད་ཁོ་རང་དཔེ་དེ་ཁྱེད་རང་ཕར་བོད་ལ་ཡོང་ན་ཨ་ནི་ཅིག་ད་དོན་དག་ཆེན་པོ་སྒྲུབ་ཐུབ་ས་རེད། ལས་ཀ་ཡག་པོ་གཞུང་མཉམ་དུ་ད་ལས་ཀ་ཡག་པོ་བྱེད་ཡ་འདུག་ཨ་ནི་ཅིག་བོད་ལ་དེ་འདྲ་བྱེད་ཡ་འདུག་ཨ་ནི་ཁྱེད་རང་ཡོང་རོགས་བྱེད་ཟེར། ད་དེ་འདྲའི་ཡི་གེ་ཁེའུ་མཉམ་པོ་བྲིས་དུས་ཙམ་པ་ལ་ད་ཁོ་དགའ། ཨོ་ད་དེ་འདྲ་བྱས་ནས་ཨ་ནི་ཁོ་བོད་ལ་སོང་། བོད་ལ་སོང་དུས་ཙམ་པ་ལ། ཨོ། ཀ་ཤོད་པ་ཆོས་རྗེ་ཉི་མ་གིས་དེ་འདྲ་ལབ་རེད་ཟེར་གི་འདུག་ཨ། དགེ་འདུན་ཆོས་འཕེལ་མཐོང་དུས་ཙམ་པ་ལ་ཟེར། ཨ་ལས། དགེ་འདུན་ཆོས་འཕེལ་ཟེར་མཁན་དེ་ཁྱེད་རང་རེད་པས། མཚོ་སྣ་གི་སི་པན། མཚོ་སྣ་གི་སི་པན་བཙོང་མཁན་བཟོ་འདྲ་བོ་ཞིག་འདུག་ཨ་ཟེར། ཨོ་དེ་འདྲས་ཀྱི་འཕྱ་སྨོད་བྱས་པ་རེད་ཟེར། ཨོ་དེ་འདྲ་ཟེར་གི་འདུག་ཨ། ད་གང་ལྟར་བྱས་ན་དེ་འདྲ་བྱས་ནས། ད་ཕར་ཁོ་ཕྱིན་པ་རེད། ད་ཕྱིན་བྱས་ནས། དང་པོ་དེ་ལ་ཁོ་ཡོངས་འཛིན་ཁྲི་བྱང་རིན་པོ་ཆེའི་མདུན་ལ་ཕེབས་ཤག་དགེ་འདུན་ཆོས་འཕེལ། ཕེབས་ནས་ཁོ་རང་གིས་རྒྱ་གར་ནས་ད་ཅིག་ད་སྨན་མེ་ཏོག་འདུལ་བ་ལུང་སྡེ་བཞི་ལ་སོགས་པ་དེ་འདྲ་གི་ནང་ལ་ཡོད་རྒྱུ་གི་ད་སྨན་གྱི་རིགས་ཤིང་དང་མེ་ཏོག་དང་ལོ་མ་དང་། ཨ་ནི་དེ་མ་ཡིན་པ་གི་ད་ཅིག་ག་རེ་ཟེར་དགོས་གི་རེད། ད་ཅིག་ཞལ་ཟས་རོ་བརྒྱ་ཟེར་མཁན་དེ་ཚོ་རྒྱ་གར་གི་ཐ་ལི་རེད་ཟེར་མཁན་སོགས་འདྲ་བོ། ཨ་ནི་རྒྱ་གར་གི་ཁྱིམ་ཚང་གི་ནང་ལོགས་ལ་བ་ཕྱུགས་ཀྱི་ལྕི་བ་དང་སྤྲེལ་བའི་འདམ་བག་གིས་བྱུགས་བཞག་པ་ཡིན་ན། ཨ་ནི་དུག་སྦྲང་མ་འཁོར་ལ་སོགས་པ་འཕྲོད་བསྟེན་ལ་ཡག་པོ་ཡོད་པ་ལ་སོགས་པ་གི་ད་ང་ཚོ་ཅིག་རྒྱ་གར་གི་ཉི་མ་རེ་རེ་གི་མི་ཚེ་གི་ནང་གི་དོན་དག་མང་པོ་ཅིག་ད་ང་ཚོ་གི་རྒྱུད་དང་རྒྱ་གཞུང་དེ་ཚོ་གི་ནང་ལ་མང་པོ་ཅིག་ཡོང་གི་ཡོད་པ། ང་ཚོ་ར་འཕྲོད་གི་མེད་རྒྱུ་དེ་ཚོ་ཚང་མ་ཁོ་རང་གིས་གསལ་བོ་བཟོས། ད་དེ་ཁོ་རང་གི་བློ་སྐྱེད་ལ་བརྩིས་ནས་བློ་སྐྱེད་ཀྱི་ངོ་བོ་གི་ཐོག་ནས་ཟིན་བྲིས་བརྒྱབ། འོ་དེ་འདྲ་བྱས་ནས་ཨ་ནི་དེ་ཚོ་ཚང་མ་བསྣམས་ཕེབས་ནས་ཨ་ནི་ཁྲི་བྱང་རིན་པོ་ཆེའི་མདུན་ལ་བཅར་འདུག་ཨ། བཅར་ཤག་ཁྲི་བྱང་རིན་པོ་ཆེའི་མདུན་ལ་བཅར་ནས་ཨ་ནི། ད་ཁོ་རང་གི་ད་ལྟ་གང་ཡིན་ཟེར་ན། ཁོ་རང་གི་ཅིག་ཟིན་བྲིས་དེ་ཚོ་ཁྲི་བྱང་རིན་པོ་ཆེ་ལ་གཟིགས་འབུལ་ཞུ་ཡག་གི་ཆེད་དུ་དུ་བ་ལས་བཞག་དུས་ཡུན་ངེས་ཅན་ཞིག་གི་རིང་ལ་དཔེ་ཁྲི་བྱང་རིན་པོ་ཆེའི་མདུན་ལ་བཞག་བཞག་འོ་དེ་རེད། ད། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ན། ད་ཁྲི་བྱང་རིན་པོ་ཆེ་གི་རང་རྣམ་དེ། སྤྱི་ལོ་1982ཡིན་ནི་ན་གཅིག་ལ་བརྩམས་པ་རེད་བསམ་སོང་། ད་ལོ་ཚིགས་དེ་ང་ཏག་ཏག་མི་འདུག་སྟེ། ངའི་སེམས་ལ་དེ་འདྲ་ཅིག་འདུག་གང་ལྟར་བྱས་ན། ཁྲི་བྱང་རིན་པོ་ཆེ་གི་རང་རྣམ་མཇལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ད་དགེ་འདུན་ཆོས་འཕེལ་ཡོང་དུས་ཙམ་པ་ལ་ཁོ་རང་གཉིས་ཐུག་དུས་ཙམ་པ་ལ་དགེ་འདུན་ཆོས་འཕེལ་ག་འདྲས་རེད། ཨ་ནི་ཟིན་བྲིས་བཏབ་བཞག་རྒྱུ་དེ་ཚོ་ག་རེ་ག་རེ་རེད། ཨ་ནི་དེ་ཚོ་ལ་ད་གཟིགས་ནས་ཁྲི་བྱང་རིན་པོ་ཆེ་གི་ད་དགོངས་པ་ག་རེ་འཁོར་སོང་ལ་སོགས་པ་ད་དེ་གསལ་ས་ཅིག་ཡོད་རྒྱུ་དེ་ཡིན་གཅིག་མིན་གཅིག་ད་ཁྲི་བྱང་རིན་པོ་ཆེ་གི་རང་རྣམ་ནང་ལ་གསལ་དགོས་ཀྱི་ཡོད་དུས། ཨོ་ད་གལ་ཆེན་པོ་རེད་བསམ་ནས་ནི་ང་ནི་དཔེ་དེ་དྲང་བདེན་གྱི་ལྷུས་པའི་སློང་མོ་བ་བརྩམས་དུས་ཙམ་པ་ལ་དགའ་བ་དང་སྤྲོ་བ་གི་ཐོག་ནས་ཨ་ནི་ཁྲི་བྱང་རིན་པོ་ཆེ་གི་རང་རྣམ་ལ་མཇལ་བ་ཡིན། ཨོ་རང་རྣམ་ལ་མཇལ་དུས་ཙམ་པ་ལ་ཨ་ནི་དགེ་འདུན་ཆོས་འཕེལ་ཟེར་མཁན་ཅིག་ལ་ཐུག་ཡ་དང་། དགེ་འདུན་ཆོས་འཕེལ་ཟེར་ཡ་གི་མི་ཅིག་ད་འཇིག་རྟེན་གྱི་ཐོག་ནས་གོ་མྱོང་ཚོར་མྱོང་ཡོད་པ་གི་ཡི་གེ་སྣ་གཅིག་ཡི་གེ་རྡོག་མ་གཅིག་ཨ་ནི་ཁྲི་བྱང་རིན་པོ་ཆེ་གི་རང་རྣམ་གི་ནང་ལ་མཐོང་གི་མི་འདུག་རྩ་བ་ཉིད་ནས་མི་འདུག་ངས་ཚར་གཅིག་ཀློག་ཡིན། ཚར་གཅིག་ཀློག་དུས་ཙམ་པ་ལ་ཨ་ནི་མི་འདུག་ད་འདི་ཡང་ང་རང་ལ་ཡིད་ཆེས་མ་སོང་། ད་མཚམས་མཚམས་ལ་ང་ཚོ་ཅིག་གཡེངས་ནས་ཅིག་དཔེ་ཆ་དེ་འདྲ་ཀློག་འགྲོ་དུས་ཙམ་པ་ལ་ཅིག་སེམས་དེ་གཞན་ལ་གཡེངས་ནས་ཅིག་གནད་དུ་མ་འཁེལ་རྒྱུ། ཨ་ནི་ཅིག་ཤོར་འགྲོ་ཡ། དོན་དག་འཚོལ་བཞིན་པ་དང་དེ་འདྲ་གི་ལྟ་བཞིན་པ་གི་དེ་འདྲ་གི་དོན་དག་དེ་ཚོ་ཤོར་འགྲོ་ཡ་དེ་འདྲ་ཡོང་གི་འདུག་ཡ། ཡང་དང་ཡང་དུ། ཨོ་དེ་འདྲ་བྱས་ནས་ང་གཡེངས་སོང་བ་ཡིན་ས་རེད་བསམ་ནས་ཡང་བསྐྱར་ཡང་བསྐྱར་རང་རྣམ་ཚར་གཅིག་ཀློག་ཡིན། ཚར་གཅིག་ཀློག་དུས་ཙམ་པ་ལ་མི་འདུག་དེ་བྱེད་དུས་ཙམ་པ་ལ་ངས་དྲང་བདེན་གྱི་ལྷུས་པའི་སློང་མོ་བ་ནང་འདི་ལ་སྡོམ་ཚིག་ཏོག་ཙམ་ཁྱད་མཚར་བོ་ཅིག་བརྒྱབ་བཞག་ཡོད། ད་གང་ལྟར་བྱས་ན་ཁྲི་བྱང་རིན་པོ་ཆེ་གི་རང་རྣམ་གྱི་ནང་ལོགས་ལ་ཨ་ནི་དགེ་འདུན་ཆོས་འཕེལ་ཟེར་ཡག་གི་ད་མི་གཅིག་ལ་མཇལ་འཕྲད་བྱེད་ཡག་གི་སྐོར་དེ་དཔེ་དེ་རང་རྣམ་ནང་ལ་ཁྱོན་ནས་གསལ་གི་མི་འདུག་དེ་བྱེད་དུས་ཙམ་པ་ལ། ཨ་ནི་ཁྲི་བྱང་རིན་པོ་ཆེ་ད་ཅིག་ག་རེ་ཟེར་དགོས་ཀྱི་རེད། ད་འཇིག་རྟེན་གྱི་ཅིག་སྣང་སྲིད་ཐམས་ཅད། སྣང་སྲིད་ཀྱི་ཆོས་ཐམས་ཅད་ད་ཅིག་སྒྱུ་མ་དང་སྨིག་རྒྱུ་དང་། ཆུ་ཤིང་དང་། ད་ལ་སོགས་པ་གི་ཆུ་བུར་དང་། འོ་ད་དེ་འདྲ་ལ་སོགས་པ་གི་ད་སྒྱུ་མའི་དཔེ་བདུན་ལྟ་བུ་དེ་འདྲ་གཟིགས་ནས་ཅིག་ད་གྲོགས་པོ་ཡིན་ན་རེད། གཉེན་ཚན་ཡིན་ན་རེད། ད་དེ་ཚོ་ལ་ཅིག་སྙིང་པོ་འདྲ་བོ་མ་གཟིགས་པ་ད་དེ་འདྲ་མེད་འགྲོ། འོ་དེ་འདྲའི་བསམ་བློ་འཁོར་སོང་། ད་ཡིན་ན་རྣམ་ཐར་མཇལ་འགྲོ་དུས་ཙམ་པ་ལ་ཨ་ནི་ཆབ་མདོ་ནས་བཙུན་མ་ཕུན་ཚོགས་དཔལ་མོ་ཟེར་ཡ་དེ་འདས་གྲོངས་སུ་ཕྱིན་ནས་ངོ་ཤེས་པ་གི་ཁྲི་བྱང་རིན་པོ་ཆེ་ངོ་ཤེས་པ་ཕུན་ཚོགས་དཔལ་མོ་ཟེར་མཁན་ཨ་ནེ་ཅིག་འདུག་ཇོ་མོ་ཅིག་ཨོ་ད་དེ་ཚོ་འདས་གྲོངས་སུ་ཕྱིན་པ་གོ་ནས་དེ་གསན་བྱས་ནས་ཨ་ནི་ཅིག་ད་ཐུགས་སྐྱོ་བོ་ཞེ་པོ་ཅིག་བྱུང་བ་དང་། དེ་འདྲའི་གི་ཁོ་རང་གི་གྲོགས་པོ་དང་ངོ་ཤེས་པ་དེ་འདྲ། ཚེ་འདས་བྱེད་པའི་སྐབས་སུ་ཨ་ནི་ཁོ་རང་ཅིག་གྲོགས་ལ་གྲོགས་ཀྱི་འདུ་ཤེས་དང་། འོ་དེ་ཤུགས་ཆེན་པོ་ཡོད་རྒྱུ་ཅིག་རེད་ཤག་དགེ་འདུན་ཆོས་འཕེལ་དེ་ག་རེ་བྱས་མེད་སོང་ཡིན་ན་བསམ་སོང་འདྲ་བོ། ད་ང་ཡང་ང་དེ་འདྲའི་གི་དོགས་འདྲི་སླེབས་སོང་། ད་འདི་ནས་དྲི་བ་ཅིག་ཡོང་དགོས་ཀྱི་རེད། ད་དྲི་བ་ཡོང་ཡ་དེ་ག་རེ་བྱས་ཡོང་དགོས་ཟེར་ན། འོ་ན། དགེ་འདུན་ཆོས་འཕེལ་གྱིས་ད་ལྟ་གི་རྒྱ་གར་གྱི་ཁོ་རང་གི་བློ་སྐྱེད་རྙེད་པའི་གི་ད་སྨན་དང་མེ་ཏོག་དང་ རྩི་ཤིང་དེ་ཚོ་གི་རི་མོ་དང་། ཨ་ནི་ཁོ་རང་གི་ཟིན་བྲིས་བློ་སྐྱེད་རྙེད་པའི་ཟིན་བྲིས་བྲིས་བཞག་པ་དེ་ཚོ་ཁྲི་བྱང་རིན་པོ་ཆེའི་མདུན་ལ་ཕུལ་བཞག་པ་དེ་རང་རྣམ་ནང་ལ་མེད་ན། ཨ་ནི་ཁྱེད་རང་གི་དེ་ཕུལ་བཞག་ཡག་གི་བདེན་དཔང་དེ་ཁྱེད་རང་གི་ག་ནས་འཁྱེར་ཡོང་གི་ཡོད། ཁྱོད་དེ་ག་རེ་ལ་གཞི་བཞག་ནས་བཤད་གི་ཡོད་ཟེར་ཡག་གི་དྲི་བ་དེ་རྣམ་དཔྱོད་ལྡན་པའི་མི་དེ་ཚོ་ལ་ཏན་ཏན་དྲི་བ་དེ་སླེབས་གི་རེད་བསམ་གི་འདུག་ཨོ་དེ་བྱེད་དུས་ད་གང་ལྟར་བྱས་ན་དེ། ད་ངས་ལོ་ཚིགས་དེ་དྲན་མ་སོང་། གང་ལྟར་བྱས་ན། ཕལ་ཆེར་ལོ་རབས་80་པ་གི་ནང་དུ་བ་མིན་འགྲོ། ལོ་རབས་70 80་པ་གི་ད་ག་བ་ཡིན་ན་ལོ་ཚིགས་དེ་ངས་དྲན་གི་མི་འདུག་སྟེ། དེའི་སྐབས་དག་ཅིག་ལ་ཝཱ་ར་ཎ་སི་ནས། ཝཱ་ར་ཎ་སི་གི་ས་ར་ནཱ་ཐ་གི་སློབ་གྲྭ་ཆེན་མོ་ནས་ཨ་ནི་འདི་ག་རེ་བྱ། དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་གྱི་ཐང་མ་གི་ད་མ་ཕྱི་འདྲ་བོ་ཅིག་རག་ནས་ཨ་ནི་ཁོང་ཚོ་གིས་པར་བརྒྱབ་ཤག་པར་བརྒྱབ་ཤག་པར་རྒྱག་ཡ་དེ་ལ་ཟམ་གདོང་རིན་པོ་ཆེ་གིས་སྔོན་གླེང་རིང་པོ་ཞེ་པོ་ཅིག་བྲིས་བཞག་འདུག་ད་ངས་ད་ལྟ་དྲན་ཚོད་བྱས་པ་ཡིན་ན་ཞིག་ཤོག་ངོས། དེབ་དེ་གི་ཤོག་ངོས་26 27་ཅིག་ཡོད་རྒྱུ་ངས་དེ་འདྲ་ཅིག་དྲན་གྱི་འདུག་ཨོ་རེད། དེའི་ནང་ལོགས་ལ་ཨ་ནི་ག་རེ་གསུངས་བཞག་འདུག་ཟེར་ན། ཨ་ནི་ཁྲི་བྱང་རིན་པོ་ཆེ་གིས་ལུང་ཅིག་དྲངས་གནང་བཞག་འདུག་ཟམ་གདོང་རིན་པོ་ཆེ་གིས། ད་ཟམ་གདོང་རིན་པོ་ཆེ་ཁྲི་བྱང་རིན་པོ་ཆེ་གི་དགེ་ཕྲུག་གི་ནང་ནས་གལ་ཆེན་པོ་ཅིག་རེད། ཨོ་དེ་བྱེད་དུས་ཙམ་པ་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་རྫུན་ནི་གསུང་གི་མ་རེད། དེ་འདྲའི་གི་མཁས་པ་ཚད་དང་ལྡན་པ། བླ་མ་ཚད་དང་ལྡན་པ། རྦད་དེ་དངོས་གནས་དྲང་གནས་གི་ད། བྲག་རྡོ་ལྟ་བུ་གི་ད་མི་དེ་དེ་འདྲའི་གི་མི་བརྟན་པོ་དེ་འདྲ་ཅིག་རེད། དེ་ཞལ་རྫུན་ནི་གསུང་གི་མ་རེད། འོ་དེ། ཟམ་གདོང་རིན་པོ་ཆེ་ག་རེ་གསུངས་བཞག་འདུག་ཟེར་ན། ཨ་ནི་དགེ་འདུན་ཆོས་འཕེལ་དེ་གིས་ཉི་མ་གཅིག་ལ་ནི་ད་ཅིག་ཟིན་བྲིས་རིང་མ་ཐུང་ཟེར་དེ་འདྲ་འདྲ་བོ་ཚིག་འདུག་བསམ་སོང་། ཟིན་བྲིས་རིང་མ་ཐུང་ཅིག་ད་ཤོག་ལྷེ་དེ་ཚོ་ཅིག་ཆ་མ་སྙོམས་པ། དེ་འདྲ་ཅིག་ཙ་ལེ་ཙི་ལེ་མང་པོ་དེ་འདྲ་ཅིག་འཁྱེར་ཡོང་ནས་མིག་བསྟན་གྱི་ཨ་ནི་རྒྱ་གར་གྱི་ཅིག་བློ་སྐྱེད་འདྲ་བོ་རག་སོང་ཟེར། ཨ་ནི་མིག་བསྟན་གྱི་ང་འཁྱེར་སླེབས་སོང་། འཁྱེར་སླེབས་སོང་། ཨ་ནི་དེ་བ་ནས་གཤགས་སོང་། དེ་ནས་བར་དུ་ཅིག་ལ། བར་དུ་ཅིག་ལ་ད་དུས་ཚོད་ག་ཚོད་ཕྱིན་ཡོད་ན་ང་ཚོ་ཧ་གོ་གི་མ་རེད་ད། བར་དུ་ཅིག་ལ་ཨ་ནི་ཉི་མ་ཅིག་ལ་དགེ་འདུན་ཆོས་འཕེལ་སྨྱོ་ཚུབ་ཚུབ་ཚུབ་སླེབས་སོང་། ཡོང་ནས་ཨ་ནི་ངས་འདི་བ་ལ་ཁྱེད་རང་ལ་མིག་བསྟན་གྱི་བཞག་བཞག་པའི་གི་ངའི་ཟིན་བྲིས་དེ་ཚོ་ཨ་ནི་ང་ཚུར་ལ་སྤྲད་རོགས་བྱེད་ཟེར། ཨོ་དེ་འདྲ་ལབ་སོང་། དེ་འདྲ་ལབ་ནས་ཨ་ནི་ཁོ་ལ་སྤྲད་བཞག་པ་ཡིན། སྤྲད་བཞག་པ་ཡིན། ཡིན་ན། ཉི་མ་ཁ་ཤས་ཅིག་གི་རྗེས་ལ་ཅིག་གོ་དུས་ཙམ་པ་ལ་ཨ་ནི་དགེ་འདུན་ཆོས་འཕེལ་གཞུང་གིས་འཇུས་ཚར་ཤག་ཟེར་གི་འདུག་དེ་ཡིན་དུས་ཙམ་པ་ལ་ཨ་ནི་ངའི་ཟིན་བྲིས་དེ་ཚོ་ཕར་ཁོ་ལ་མ་སྤྲད་ན་ཡང་ཡོང་བ་ཡོད་ཟེར། ད་ཁྲི་བྱང་རིན་པོ་ཆེ་ཞེ་པོ་ཕངས་གི་འདུག་ཕངས་མདོག་གནང་གི་འདུག་ཕངས་གི་འདུག་འོ་ད་ཟམ་གདོང་རིན་པོ་ཆེ་གིས་དེ་བྲིས་ཡོད་རེད། འོ་དེ་རེད། ད་དེ་བྱེད་དུས་ཙམ་པ་ལ། ད་ཁྲི་བྱང་རིན་པོ་ཆེ་ལ་ཡིག་ཆ་དེ་ཚོ་བསྟན་ཡག་གི་ཆེད་དུ་ཨ་ནི་དགེ་འདུན་ཆོས་འཕེལ་གྱིས་ཕུལ་བཞག་པ་དེ་ད་ཟམ་གདོང་རིན་པོ་ཆེ་གིས་ད་བདེན་དཔང་གནང་གི་ཡོད་པ་དེ་རེད། དེ་བྱེད་དུས་ཙམ་པ་ལ་ད་དེ་རྦད་དེ་འཁྲུལ་བ་མི་འདུག་དེ་བྱེད་དུས་ཡིན་ན་ཡང་ད་དགེ་འདུན་ཆོས་འཕེལ་ཟེར་མཁན་འདི་གི་གྲིབ་གཟུགས་དེ་འདི་ལ་འབྲེལ་བ་དངོས་ཤུགས་བརྒྱུད་གསུམ་ནས་འབྲེལ་བ་ཡོད་པ། འདི་ལ་ཐུག་མྱོང་བ། འདིའི་མཉམ་དུ་རྦད་དེ་སྐད་ཆ་བཤད་མྱོང་ཡ་དེ། ད་མཛད་རྣམ་གྱི་ནང་ལ་ཕྱིན་པ་ཡིན་ན། ཨ་ནི་ཁོང་གིས་ད་མཚན་སྙན་གྲགས་ལ་གནོད་པ་དགོངས་ཀྱི་ཡོད་ན་རེད། ད་གང་ལྟར་བྱས་ན་དགེ་འདུན་ཆོས་འཕེལ་ཟེར་མཁན་གྱི་བཟོ་འདྲ་བོ་འདི་འདྲའི་གི་མི་དེ་འདྲ་ཁོང་གི་མི་སྐུ་ཚེ་དང་སྐུ་ཚེ་གི་མཛད་པ་གི་ནང་ལོགས་ལ་རྦད་དེ་འབྲེལ་བ་ཡོད་རྒྱུ་གི་དེའི་རྦད་དེ་རྣམ་པ་དེ་མཐོང་འདོད་མེད་པ། ད་ག་རེ་ཡིན་ན་མེད་ན་ད་གང་ལྟར་བྱས་ན། རང་རྣམ་ནང་ལ་དགེ་འདུན་ཆོས་འཕེལ་གྱི་སྐོར་ཡོད་མ་རེད། དེ་བྱེད་དུས་ད་འདི་གིས་ག་རེ་བསྟན་གྱི་ཡོད་རེད། འདི་གིས་ག་རེ་བསྟན་གྱི་ཡོད་རེད། དོན་དག་གལ་ཆེན་པོ་ཅིག་བསྟན་གྱི་ཡོད་རེད་ད། ཁྲི་བྱང་རིན་པོ་ཆེ་དེ་འདྲའི་གི་རྩོམ་ཡག་པོ་འབྲི་མཁན། དེ་འདྲའི་གི་མཁས་པ་ཆེན་པོ། མདོ་སྔགས་རིག་གནས་དང་བཅས་པ་ལ་གཞན་དྲིང་མི་འཇོག་པ་གི་མཁས་པ་ཆེན་པོ་ཅིག་རེད། མཁས་པ་མཁས་པའི་དྲུང་ན་མཛེས། མཁས་པ་ཅིག་གི་དངོས་གནས་དྲང་གནས་གི་སྔར་མེད་པའི་བློ་སྐྱེད་དེ་འདྲ་འཁྱེར་ཡོང་། དེ་འདྲ་བྱས་ནས་སོ་སོའི་མདུན་ལ་ཡོང་ན་སོ་སོ་གི་ད་འདི་དངོས་གནས་ཡ་མཚན་པོ་འདུག་ད་བསམ་བསམ། དེ་དགའ་དགོས་ཡ་ཅིག་རེད་མ་གཏོགས་པ་ཅིག་ལ་ཨ་ནི་དེ་གི་དེ་ལ་ཐུག་བཞག་པ་དེ་ཚོ་རྦད་དེ་བཤད་མ་དགོས་པ། ཨོ་དེ་འདྲ་བྱེད་དུས་ཙམ་པ་ལ་ང་ཚོ་ལ་དེ་གི་དོགས་པ་ཤུགས་ཆེན་པོ་ཅིག་སྤྲད་གི་ཡོད་རེད། དེ་ནས་གཉིས་ནས་ཁྲི་བྱང་རིན་པོ་ཆེ་ཁོང་སྐུ་དྲག་གི་རིགས་རྒྱུད་རེད། ཨ་ནི་ད་དེའི་སྐབས་དེ་ལ་རྒྱལ་བའི་ཡོངས་འཛིན་ཆགས་ཀྱི་ཡོད་རེད་ད། རྒྱལ་བའི་ཡོངས་འཛིན་ཆགས་ཀྱི་ཡོད་རེད། ཨ་ནི་སྐུ་དྲག་གི་རིགས་རྒྱུད་རེད། ང་ཕོད་ངག་དབང་འཇིགས་མེད་དང་གཉེན་ཚན་འགྲོ་གི་ཡོད་རེད། ཕལ་ཆེར་ཁྱིམ་ཚང་གཅིག་རེད་བསམ་སོང་། ཨོ་གང་ལྟར་བྱས་ན། དེ་འདྲའི་གི་ཨ་ནི་ཅིག་སྐྱེ་ཁུངས་མཐོ་པོ། ཨ་ནི་དེ་འདྲའི་གི་གོ་གནས་མཐོ་པོ། ཨ་ནི་དེ་འདྲའི་གི་ད་སྐབས་དེ་གི་བཀའ་བློན་རྣམ་པ་དང་། ཨ་ནི་དེའི་རྩེ་དྲུང་རྣམ་པ་དང་ད་ཅིག་ཤོད་དྲུང་དང་རྩེ་དྲུང་ལ་སོགས་པ་བཀའ་བློན་རྣམ་པ་དེ་ཚོ་ཕལ་ཆེ་བ་ཅིག་ཁྲི་བྱང་རིན་པོ་ཆེ་ལ་ཆོས་འབྲེལ་མེད་མཁན་ཞེ་དྲག་ཡོད་མ་རེད། དེ་བྱེད་དུས་ད་ང་ཚོ་གི་ཆེས་སྟབས་བདེ་བོ་ཅིག་གི་ཐོག་ནས་དྲི་བ་ཅིག་བཏང་པ་ཡིན་ན། དགེ་འདུན་ཆོས་འཕེལ་འཇུས་ཤག་ཟེར་ཡ་དེ་གསན་དུས་ཙམ་པ་ལ། བས་མི་གཅིག་བཏང་བཞག་པ་ཡིན་ན་དེ་གཡོག་པོ་གཅིག་གཡོག་ཞབས་གཅིག་བཏང་ནས། ཁྱོད་ཚོ་དཀོན་མཆོག་གསུམ་ག་རེ་རེད། འདི་འདྲའི་གི་ཅིག་རིག་གནས་ཀྱི་ལས་ཀ་བྱེད་མཁན་གྱི་འདི་འདྲའི་གི་མི་གྲྭ་བ་གྲྭ་རྐྱང་འདི་འདྲའི་སྐྱོ་བོ་ཅིག་ཁྱོད་ཚོས་འཇུ་ཁ་བྱས་ནས། ཆོ་ག་རེ་ཡོད་རེད། མར་གློད་ཤོག་ཟེར་ཏེ་ངོ་ཚ་གི་མི་འདུག་བས་ཟེར་དེ་འདྲའི་གི་བཀའ་མོལ་ཅིག་གནང་བཞག་པ་ཡིན་ན། བཀའ་བློན་རྣམ་པ་དེ་ཚོ་དགེ་འདུན་ཆོས་འཕེལ་གློད་ཡ་ཡིན་པ་དེ་མནའ་སྐྱེལ་ན་འགྲིག་གི་ཡོད་རེད། ཐོ་བཙུགས་ན་འགྲིག་གི་ཡོད་རེད་ད། ད་ཡིན་ན་དེ་དེ་འདྲའི་གནང་ཡག་གི་དེ་ཕར་བཞག་ནས། ཨོ་ད་དཔེ་དེ་འཇུས་བཞག་ཉི་མ་ཁ་ཤས་ལ་གོ་དུས་ཙམ་པ་ལ་ཨ་ནི་འཇུས་བཞག་ཟེར་གི་འདུག་ད་དེ་བྱེད་དུས་ཙམ་པ་ལ་ཨ་ནི་ངས་ཁོ་རང་གི་ཟིན་བྲིས་དེ་ཚོ་ཕར་མ་ཕུལ་ན་ཡོང་བ་ཡོད་ཟེར་ཕན་ཐོགས་སྟོན་གི་འདུག་ཟེར་ཡག་གི་ད་སྐད་ཆ་དེ་ད་ག་ཕྱིན་སོང་། དེ་རེད་ད། གནད་དོན་གཅིག་དེ་དེ་རེད། སྐབས་དེ་གི་བོད་སྡེ་པ་གཞུང་ཟེར་ན་ཨ་ནི་ཅིག་ད་ཅིག་རྩ་ཁྲིམས་དང་བཅའ་ཁྲིམས་དང་། ད་དེ་ཚོ་ལེ་ཚན་མང་པོ་ཡོད་འགྱོ། ཨ་ནི་ཅིག་མང་ཚོགས་ཀྱི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཨ་ནི་ཅིག་གི་ག་རེ་ཟ། ཅིག་དམངས་གཙོའི་ཀ་བ་གསུམ་གྱི་ནང་གི་གཅིག་གིས་ཐག་བཅད་བཞག་པ་ཡིན་ན་ཨ་ནི་ཡང་གཅིག་གིས་ངོས་ལེན་མ་བྱེད་ཡ་དང་གཅིག་གིས་ཅིག་ག་རེ་ཟ། དགོས་ཀྱི་ཡོད་པ་དེ་ལ་གཅིག་གིས་ཆོག་མཆན་མ་སྤྲད་པ་ལ་སོགས་པ་གི་ད་དེ་འདྲའི་གི་ཁོ་མང་པོ་ཅིག་བརྒྱུད་འགྲོ་དགོས། གཅིག་གཅིག་ལ་ཕན་ཚུན་ལྟོས་བསྡད་རྒྱུ་མང་པོ་ཅིག་བརྒྱུད་དགོས་ཡོད་དུས་ཙམ་པ་ལ་ཁོ་རྙོག་དྲ་ཚ་བོ་ཡོད་རེད་བ། ཨ་ནི་ང་ཚོ་དེའི་སྐབས་ཀྱི་ད་སྡེ་པ་གཞུང་བོད་སྡེ་པ་གཞུང་དེ་ག་འདྲས་ཟིག་ཡིན་ན་དེ་ང་ཚོ་ཧ་གོ་གི་རེད་བ་ད། དེ་ཅིག་ཁྲི་བྱང་རིན་པོ་ཆེ་གིས་ཅིག་གསུངས་བཞག་པ་ཡིན་ན་དགེ་འདུན་ཆོས་འཕེལ་གློད་གྲོལ་བཏང་མ་ཐུབ་པ་དང་དེ་འདྲ་ཁག་པོ་ཅིག་ཡོད་མ་རེད། དགེ་འདུན་ཆོས་འཕེལ་གྱིས་རྦད་དེ་བོད་ཀྱི་གཞུང་དེ་བོད་སྡེ་པ་གཞུང་དེ་ཅིག་མགོ་རྟིང་སློག་མ་ཐུབ་པ་དང་། དགེ་འདུན་ཆོས་འཕེལ་ལ་བོད་སྡེ་པ་གཞུང་གི་ནང་ལོགས་ལ་ནུས་པ་འདོན་ཡག་གི་ནུས་པ་མེད་པ་དེ་ཁོང་ཚོ་མ་མཁྱེན་པ་ག་ཡོང་གི་རེད། ཨོ་ད་གང་ལྟར་བྱས་ན་དེ་འདྲའི་གི་ངང་ནས་ཨ་ནི་དགེ་འདུན་ཆོས་འཕེལ་འཇུ་ཡ་དང་། ཨ་ནི་འཇུ་ཡ་དེ་ལ་ད་ཁ་ཡ་མ། ད་འཇུ་ཡ་གི་ད་དངུལ་ལོར་རྫུན་མ་བཟོས་ཤག་ཟེར་མཁན་སོགས་འདྲ་བོ། དབྱིན་ཇི་གི་སོ་པ་རེད་ཟེར་མཁན་སོགས་འདྲ། ཨུ་རུ་སུ་གི་སོ་པ་རེད་ཟེར་མཁན་སོགས་འདྲ་བོ། ད་ལ་སོགས་པ་གང་ལྟར་བྱས་ན་དེ་འདྲའི་གི་ཁ་ཡར་བཏགས་མར་བཏགས་བྱས་ནས། ཁག་ཡར་བཏགས་མར་བཏགས་མང་པོ་ཅིག་བྱས་ནས་ད་གང་ལྟར་བྱས་ན་ད་དགེ་འདུན་ཆོས་འཕེལ་བཙོན་ཁང་ནང་འཇུས། ད་ཡར་བྱས་མར་བྱས་ནས་ད་ཁོ་དེ་འདྲའི་བརྡབ་གསིག་ཅིག་གི་འོག་ནས་དགེ་འདུན་ཆོས་འཕེལ་ད་ང་ཚོ་འཇིག་རྟེན་འདི་དང་ཁ་བྲལ་སོང་པ་དེ་ད་དངོས་ཡོད་ཀྱི་ལོ་རྒྱུས་ཆགས་ཀྱི་ཡོད་རེད། ད་དགེ་འདུན་ཆོས་འཕེལ་དགོངས་པ་རྫོགས་ཚར་བ་རེད། དགེ་འདུན་ཆོས་འཕེལ་དགོངས་པ་རྫོགས་ཚར་དུས་ཙམ་པ་ལ། ཨ་ནི། ད་གང་ཡིན་ཟེར་ན་ད། དགེ་འདུན་ཆོས་འཕེལ་གྱི་བརྩམས་ཆོས། རྗེ་ཙོང་ཁ་པ་ལ་དགག་པ་བསྐྱོན་བཞག་པའི་གི་ད་བརྩམས་ཆོས། ཀླུ་སྒྲུབ་དགོངས་རྒྱན་དེ་ལ་ད། དགག་ལན་འབྲི་གི་ཡོད་རེད་ད། དགག་ལན་འབྲི་གི་ཡོད་རེད། ད། དགག་ལན་གཅིག་དེ། འཛེམ་མེད་སྤྲུལ་སྐུས་བྲིས་ཡོད་རེད། འཛེམ་མེད་སྤྲུལ་སྐུས་བྲིས་ཡོད་རེད་ད། ག་རེ་ཟ། རགས་གཅོད་རལ་གྲིའི་འཕྲུལ་འཁོར་ཟེར་ནས་ཅིག་ཟེར་ཡ་ཅིག་ཡོད་རེད། དབུ་མ་ཀླུ་སྒྲུབ་དགོངས་རྒྱན་ལ་བཤད་པ་རགས་གཅོད་རལ་གྲིའི་འཕྲུལ་འཁོར་ཟེར་ན་ཅིག་དེ་འདྲ་ཅིག་ལབ་རེད་ད། དེ་འདྲ་ཅིག་བྲིས་ཡོད་རེད་ད། ང་ཚོ་དཔེ་རིང་། དཔེ་ཆ་སྣ་རིང་200་ལྷག་ཡོད་རྒྱུ་དེ་འདྲ་ཅིག་བྲིས་ཡོད་རེད། ཨོ་དེ་ཕྱི་ལོ་1955་ལོ་བརྩམས་ཤག་ཨ་ནི་1957་དུ་བ་ཅིག་ལ་སྐུ་དྲག་ཅིག་གིས་སྦྱིན་བདག་བྱས་ནས་པར་སྐྲུན་བྱས། ཨ་ནི་དེ་ཡ་རྒྱ་གར་ལ་འཁྱེར་ཡོང་། རྒྱ་གར་ལ་འཁྱེར་ཡོང་ནས་ཕྱི་ལོ་1972་ལོ་ལ་རྒྱ་གར་ནས་ཡང་བསྐྱར་པར་སློག་བརྒྱབ། བསྐྱར་པར་བརྒྱབ། དེ་འདྲ་བྱས་ནས་སྣ་རིང་བྱས་ནས་དེ་འདྲ་བྱས་ནས་བཀྲམ། ད་དེ་ཞེ་པོ་བཀྲམ་ཤག་ཨོ་དེ་འདྲ་བྱས་ཤག་ད་དེ་1955་ལོ་ལ་བརྩམས་ཡོད་ཙང་། ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་གིས། དགེ་བཤེས་ཤེས་རབ་རྒྱ་མཚོ་གིས་བརྩམས་པའི་ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་མི་འཇིགས་སེང་གེའི་ཁྲོས་པའི་ང་རོ་དང་དེ་གཉིས་ཀྱི་གང་སྔ་བ་རེད་ཟེར་ན། ད་དེ་ཤེས་གི་མི་འདུག་དེ་མ་ཤེས་པའི་རྒྱུ་མཚན་གང་ཡིན་ཟེར་ན། ད་ལྟ་ང་ཚོའི་ལག་པ་རག་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་ལོ་རབས་80་པ་གི་མགོ་ལ་པར་བཞག་པ་དང་། ཨ་ནི་སྤྱི་ལོ་2013་གི་ལོ་ལ་ཡང་བསྐྱར་དགེ་བཤེས་ཤེས་རབ་རྒྱ་མཚོ་གི་གསུང་འབུམ་པོད་གསུམ་དེ་ཡང་བསྐྱར་པར་བཞག་པ། དེབ་གཟུགས་བྱས་ནས་པར་བཞག་པ། འདི་གཉིས་ཆ་གི་ནང་ལོགས་ལ། ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་དེ་ཆ་ཚང་བ་ཡོད་མ་རེད། ཆ་ཚང་བ་ཡོད་མ་རེད། ད་ཡིན་ན། དགེ་བཤེས་ཤེས་རབ་རྒྱ་མཚོ་གིས། ག་རེ་ཟེར་དགོས་རེད། དགེ་བཤེས་ཤེས་རབ་རྒྱ་མཚོ་གིས། ཡིག་འབྲེལ་བྱས་པ་གི་ད་གླིང་རིན་པོ་ཆེ་དང་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་དང་ཡོངས་འཛིན་གླིང་རིན་པོ་ཆེ་རྣམ་པ་གཉིས་ལ་ཕུལ་བཞག་པ་ཡི་གེ་ཧ་ཅང་མང་པོ་རེད། ཡི་གེ་ཧ་ཅང་མང་པོ་ཡོད་རེད། ཨ་ནི་འདིའི་ནང་ལོགས་ལ། ཀླུ་སྒྲུབ་དགོངས་རྒྱན་ལ་ཆེ་ལོང་དུ་བརྟག་པ་མི་འཇིགས་སེང་གེའི་ཁྲོས་པའི་ང་རོ་ཞེས་བྱ་བ་ཤོག་གྲངས་200་ལྷག་ལོངས་པ་བརྩམས་ཏེ་ཁྲི་བྱང་ཚང་ལ་བསྐུར་ཟིན། ཨོ་ད་དེ་འདྲའི་གི་དེ་གཅིག་རང་མ་རེད། དེ་དང་དེ་ལ་སོགས་པ་གི་ཡི་གེ་མང་པོ་ཅིག་འདུག་ཁྲི་བྱང་རིན་པོ་ཆེ་ལ། ང་ལ་རག་རྒྱུ་དེ་འདྲ་ད་ལན་གསུམ་བཞི་ཅིག་ལ་ཨ་ནི་ཀླུ་སྒྲུབ་དགོངས་རྒྱན་བརྩམས་གྲུབ་ནས་ཁྲི་བྱང་རིན་པོ་ཆེ་ལ་ཡ་བཏང་བཞག་ཡིན། ཕུལ་ཚར་ཡིན་ཟེར་ཡ་གི། ད་དེ་ང་ཚོ་ལ་དེ་ཁུངས་ལུང་དེ་མཐོང་གི་འདུག་དེ་བྱེད་དུས། ད་འདིའི་དུས་ཚོད་ཕར་རོབ་ཙིག་བལྟས་སོང་དུས་ཙམ་པ་ལ། དགེ་བཤེས་ཤེས་རབ་རྒྱ་མཚོ་ནན་ཅིང་གི་གོ་མིན་ཏང་སྲིད་གཞུང་གི་ནང་ལ་བསྡད་པའི་སྐབས་དུས་ཕལ་ཆེར་དེ་བ་དེའི་སྐབས་དུས་དེ་བ་མེད་འགྲོ་བསམ་བསམ་ཅིག་འདུག་ཨོ་དེ་བྱེད་དུས་ཙམ་པ་ལ་ད་སྤྱི་ལོ་1949་གི་ད་སྔོན་དེ་འདྲ་ཡིན་དགོས་མེད་འགྲོ། ད་49་ལོ་ནས་གོ་མིན་ཏང་རྫོགས་སོང་བ་རེད་བ། གོ་མིན་ཏང་རྫོགས། ཨ་ནི་གོ་མིན་ཏང་གི་སྒྲིག་འཛུགས་དེ་འཐོར་ཞིག་ཏུ་ཕྱིན། ཅང་ཅེ་ཧྲི་ཐའེ་ཝན་ལ་བྲོས། དགེ་བཤེས་ཤེས་རབ་རྒྱ་མཚོ་གུང་ཁྲན་ཏང་གི་འཐབ་གྲོགས་ཆགས། ཨོ་དེ་བྱས་ཡོང་དུས་ཙམ་པ་ལ། དེ་ཕལ་ཆེར་དེའི་སྐབས་དུས་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་ལོ་རབས་50་པ་གི་ནང་ལོགས་ལ། ག་རེ་ཟ། གཅིག་བྱས་ན་ལོ་རབས་50་པ་གི་ནང་ལོགས་ལ་ཡང་ཁོང་གུང་ཁྲན་ཏང་མཉམ་དུ་པེ་ཅིན་ལ་ད་མང་པོ་རྒྱུན་རིང་པོ་བཞུགས་རེད་བ། དེའི་སྐབས་དུས་ཡིན་སྲིད། ད་དེ་ངས་གསལ་བོ་ཤེས་གི་མི་འདུག་གང་ཡིན་ཟེར་ན་ཁོ་མཛད་བྱང་མེད་ཙང་། མཛད་བྱང་མི་འདུག་ད་ཡི་གེ་འདི་ཚོ་དུས་ཚོད་ཡོད་པ་ཡིན་ན། ཨ་ནི་ཁོང་གིས་ཡ་ཡིག་འབྲེལ་གནང་བཞག་པ་གི་ད་ཡི་གེ་ཧ་ཅང་མང་པོ་འདུག་དེ་ཚོ་རེ་རེ་ལོ་ཚིགས་དེ། ཨ་ནི་དེའི་གི་ད་ལོ་རྒྱུས་གི་ཅིག་བབ་འདྲ་བོ་དེ། དེ་སོང་དུས་ཙམ་པ་ལ། རོབ་ཙིག་ཤེས་ཐུབ་ཀྱི་རེད་བསམ་གྱི་འདུག་ད་གང་ཡིན་ཟེར་ན་ད་ལྟ་ང་ཚོའི་ལག་པ་ཡོད་པའི་གི་ཀླུ་སྒྲུབ་དགོངས་རྒྱན་འདི་གི་མཇུག་དེ་ཚང་གི་མེད་དུས་ཙམ་པ་ལ། ཨ་ནི་ག་དུས་བརྩམས་པ་ཡིན་ན་ད་བརྩམས་པའི་ལོ་ཚིགས་དང་དེ་མེད་དུས། ད་དེ་འདྲ་གི་བྱེད་ཐབས་ལ་བརྟེན་ནས། ཕུ་འདེད་བྱེད་ཡ་མ་གཏོགས་ཐབས་ཤེས་ཡོད་ས་མ་རེད་བསམ་ཚུལ་འདྲ་བོ་ཅིག་འདུག་དེ་བྱེད་དུས་ད་འཛེམ་མེད་ཀྱི་དགག་ལན་དེ་དང་། ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་གི་དགག་ལན་དེ་གཉིས་ཀྱི་གང་སྔོན་ལ་བྲིས་པ་རེད་ཟེར་ཏེ། ད་དེ་རིང་གི་ད་སྐབས་ཀྱི་དེ་རིང་གི་ཨ་ནི་གཏམ་བཤད་འདིའི་ནང་ལོགས་ལ་ངས་དེ་གསལ་ཁ་གཏོད་ཐུབ་ཀྱི་མི་འདུག་ད་དེ་འདྲའི་དབང་གིས་ཨ་ནི་དོན་ཚན་བཞི་པ་དེ་སྒེར་གཅོད་པའི་གཟན་འོག་ཏུ་ཚུད་པའི་དགེ་བཤེས་ཤེས་རབ་རྒྱ་མཚོ་ཟེར་ཡ་གི་ད་ལེ་ཚན་འདི་སླེབས་ཡོང་གི་ཡོད་རེད། ད་དགེ་བཤེས་ཤེས་རབ་རྒྱ་མཚོ་འདི་སྒེར་གཅོད་པ་གི་གཟན་འོག་ཏུ་ག་འདྲ་ཟིག་ཚུད་སོང་བ་རེད། ཨོ་ད་དེ་དྲི་བ་དེ་ཡོང་གི་རེད་བ། ད་དགེ་བཤེས་ཤེས་རབ་རྒྱ་མཚོ་འདི་རྒྱལ་དབང་སྐུ་ཕྲེང་13་པ་གི། ཨོ་ད་ག་རེ་ཟ། དགེ་བཤེས་ཤེས་རབ་རྒྱ་མཚོ་འདི་ཨ་མདོ་རྡོ་སྦིས་ནས་འཁྲུངས། དེ་ནས་རྡོ་སྦིས་གི་སྒོ་རའི་གྲྭ་ཚང་ནས་ན་ཅིག་གྲྭ་ཚང་ཅིག་ལ་ཞུགས། དེ་ནས་ཡ། ལོ་19་20་དེའི་སྐབས་ཐུག་ཏུ་བ་ལ་བླ་བྲང་བཀྲ་ཤིས་འཁྱིལ་ལ་ཕེབས། བླ་བྲང་བཀྲ་ཤིས་འཁྱིལ་ལ་ཕེབས་ནས་ད་དེའི་སྐབས་ཀྱི་དཔེ་དེ་མཁས་པ་ཆེན་པོ་གུང་ཐང་བློ་གྲོས་རྒྱ་མཚོ་ཚང་ཡོངས་འཛིན་ལ་བསྟེན། ད་དེ་ནས་རིག་པའི་གནས་ལ་སྦྱངས། དེའི་ཕྱིས་སུ་ནི་ཡ། གྲྭ་ས་ལ་ཕེབས། གྲྭ་ས་ལ་ཕེབས། ཀླུ་འབུམ་ཁམས་ཚན་ནས། འབྲས་སྤུངས་ཀླུ་འབུམ་ཁམས་ཚན་ནས་སློབ་གཉེར་གནང་ནས་ད་དཔེ་དེ་མཁས་པ་ཆེན་པོ་ཆགས། ནོར་བུ་གླིང་ཁ་གི་རྩོད་རྒྱུགས་ཀྱི་ནང་ལོགས་ལ་ད་ཅིག་ཨང་ཀི་ཡག་པོ་བླངས། འདི་ནས་རྒྱལ་དབང་སྐུ་ཕྲེང་13་པ་གིས་དཔེ་དེ་དམིགས་བསལ་གྱི་ལྷ་རམས་པ་འཕར་མ་གི་དམ་བཅའ་བཞག་བཅུག་ནས། འདི་གདུགས་དཀར་པོ་གི་འོག་ནས་ལྷ་རམས་པ་འཕར་མ་གི་དམ་བཅའ་བཞག་བཅུག་རྒྱུ་ད་དེ་འདྲའི་གི་རྒྱལ་དབང་སྐུ་ཕྲེང་13་པ་གི་གཟིགས་མཐོང་ཆེན་པོ་ཡོད་རེད། ད་ཕྱིས་དང་ཕྱིས་སུ་ག་འདྲ་ཆགས་སོང་བ་ཧ་གོ་མེད་དེ། ད་གང་ལྟར་བྱས་ན་ཏིག་གཟིགས་མཐོང་ཆེན་པོ་ཡོད་རེད། དེ་བྱེད་དུས་ཙམ་པ་ལ། དགེ་བཤེས་ཤེས་རབ་རྒྱ་མཚོ་གིས། ག་རེ་ཟེར་དགོས་རེད། ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་དེ། ཨ་ནི་ད་ག་རེ་ཟེར་དགོས་རེད། གནས་ཚུལ་ག་འདྲ་ཞིག་གི་འོག་ནས་ད་ཁོས་བྲིས་ཤག་ཟེར་ཡག་གི་ད་དོན་དག་འདི་ང་ཚོས་ད་འདིའི་སྐབས་ཀྱི་འབྲེལ་བ་ཡོད་རྒྱུ་གི་དོན་དག་དོན་གནད་དེ་དེ་རེད། ད་འདི། དགེ་བཤེས་ཤེས་རབ་རྒྱ་མཚོ་འདི། ང་ཚོ་གི་འདིའི་སྐབས་འདི་དགེ་བཤེས་ཤེས་རབ་རྒྱ་མཚོ་ལ་ཡིན་གཅིག་མིན་གཅིག་ང་ཚོ་གི་ག་རེ་ཟེར་དགོས་རེད། དཔྱད་པ་སྐར་མ་ཁ་ཤས་ཅིག་ལ་དགེ་བཤེས་ཤེས་རབ་རྒྱ་མཚོ་ལ་ཡིན་གཅིག་མིན་གཅིག་དཔྱད་པ་ཅིག་བྱེད་དགོས་འདུག་ངས་ ཕལ་ཆེར་སྤྱི་ལོ་2005-6་དེའི་བར་ཅིག་ལ། ལྷོ་ཕྱོགས་ཀྱི་འབྲས་སྤུངས་སྒོ་མང་ནས་སྐུ་ཞབས་གཉིས་ཕེབས་སོང་། སྐུ་ཞབས་གཉིས་ཕེབས་ཡོང་ནས་ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་གི་རྣམ་ཐར་རྩོམ་གི་ཡོད། ཨ་ནི་ཁྱེད་རང་ལ་དེ་གི་ད་ཅིག་རྩོམ་སྒྲིག་གི་རྒྱུ་ཆ་གི་བཟོ་འདྲ་བོ་དེ་འདྲ་གི་ཨ་ནི་ཡིག་ཆ་ག་རེ་ག་རེ་ཡོད་དེ་ཅིག་ཡོད་ན་ཨ་ནི་ཅིག་སྤྲད་རོགས་བྱས་ཟེར། དེ་འདྲ་གསུང་གི་འདུག་ཨ་ནི་ངས་ཁོང་གཉིས་ལ་རྦད་དེ་འཛེམ་ཟོན་མེད་པའི་ཐོག་ནས་ངས་ག་རེ་ཞུས་ཡིན་ཟེར་ན། དགེ་བཤེས་ཤེས་རབ་རྒྱ་མཚོ་གི་རྣམ་ཐར་དེ་ཁྱེད་རང་རྣམ་པ་གཉིས་ཀྱིས་རྩོམ་ཐུབ་ཀྱི་མ་རེད། རྩོམ་ཐུབ་ཀྱི་མ་རེད། དེ་རྩོམ་མ་ཐུབ་པའི་རྒྱུ་མཚན་དེ། ཁྱེད་རང་གཉིས་ལ་རྣམ་དཔྱོད་མེད་སོང་པ་དེ་མ་རེད། ཁྱེད་རང་གཉིས་ཀྱིས་ཅིག་བོད་ཀྱི་རིག་གནས་མ་ཤེས་པ་དེ་མ་རེད། དགེ་བཤེས་ཤེས་རབ་རྒྱ་མཚོ་འདི། དགུང་ལོ་ཆུང་ཆུང་ཡིན་དུས་དབུས་ལ་ཕེབས། རྒྱལ་དབང་སྐུ་ཕྲེང་13པ་དང་འབྲེལ་བ་རྦད་དེ་དམིགས་བསལ་གྱི་འབྲེལ་བ་བྱུང་བྱས་ནས། ཨ་ནི། དེའི་སྐབས་དེ་ལ་ད་དུང་དོན་དག་གཞན་ཅིག་ཡོད་རེད། ད་འདིའི་བར་ནས་དོན་དག་གཞན་ཅིག་མ་བཤད་རང་བཤད་རེད། བླ་བྲང་བཀྲ་ཤིས་འཁྱིལ་གྱི་དགོན་བདག་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་བཞི་པ་དེ་ཡར་གྲྭ་ས་ལ་ཕེབས། དབུས་ལ་ཕེབས་དུས་ཙམ་པ་ལ་ཨ་ནི་རྒྱལ་བ་སྐུ་ཕྲེང་13པ། ཨོ་རེད། ད་ཁ་པར་ཅིག་ཡོང་ནས་ཨ་ནི་དེ་ཆད་སོང་། ད་ལྟ་འདི་བར་ནས་ད་ཁོ་ཅིག་འགག་ནས་འདྲ་བོ་བསྡད་སོང་། ད་ག་རེ་ཆགས་ཡོད་མེད་གང་ཤེས། ཨོ་དེ་རེད། ད་གང་ལྟར་བྱས་ན་འདི་བར་ལ་བཤད་དགོས་ཡ་དེ། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་བཞི་པ་དེ་ཡར་དབུས་ལ་ཡར་ཕེབས་དུས་ཙམ་པ་ལ་རྒྱལ་བ་སྐུ་ཕྲེང་13པ་ལ་མཇལ། དེ་ནས་གཙང་བཀྲ་ཤིས་ལྷུན་པོ་ལ་མཇལ། ཨོ་དེ་བྱས་པའི་ཁ་ཐུག་དེ་ལ་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་དགུ་པ་གིས་ག་རེ་ཞུས་བཞག་འདུག་ཟེར་ན། ཨ་ནི་ད་གཙང་གི་འཆད་ཉན་དེ་ཏོག་ཙམ་ཉམས་ཀྱི་འདུག་དེ་བྱས་དུས་ད་བླ་བྲང་བཀྲ་ཤིས་འཁྱིལ་ན་རྦད་དེ་མཁས་པ་ལག་ཐོགས་དགོས་ཀྱི་མི་འདུག་ཨ་ནི་གཙང་བཀྲ་ཤིས་ལྷུན་པོ་ལ་ཡ་དགེ་རྒན་ཁ་ཤས་ཅིག་གཏོང་རོགས་བྱས། ཨོ་དེ་གསུངས་ཤག་པཎ་ཆེན་རིན་པོ་ཆེ་གིས་དེ་གསུངས་ཤག་དེ་གསུངས་དུས་དེ་ཨ་ནི་དེ་ནས་ད་ཕྱི་ལོ་1916་གི་ལོ་དེ་ལ་ཨ་ནི་ད་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་བཞི་པ་དེ་དགོངས་པ་རྫོགས། ཨོ་དེ་བྱས་ནས་དེ་ཡར་བཏང་ཡ་རག་མི་འདུག་ཨ་ནི་དེ་ཕྱིས་སུ་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་ལྔ་པ་བསྟན་པའི་རྒྱལ་མཚན། དགུང་ལོ་གཞོན་གཞོན་ཡིན་དུས། ད་དགུང་ལོ་ཕལ་ཆེར་དགུང་ལོ་གཞོན་གཞོན་རེད་ད། དགུང་ལོ་20་གི་ནང་ལ་ཡོད་ཀྱི་རེད། ད་20་རྩ་སྟོད་རྩ་ལྔ་རྩ་དྲུག་དེ་ཡང་མིན་འགྲོ། དེའི་ཁ་ཐུག་དེ་ལ་ཡ་དབུས་ལ་ཕེབས། གྲྭ་ས་ལ་ཏོག་ཙམ། འབྲས་སྤུངས་སྒོ་མང་ལ་གྲྭ་ས་ལ་ཏོག་ཙམ་བསྡད་རེད། དེའི་ཁ་ཐུག་དེ་ལ་ཨ་ནི་ད་རྒྱལ་དབང་རིན་པོ་ཆེ་མཇལ་དེ་འདྲ་བྱེད་དུས། ཨོ་མ་རེད། དེ་པཎ་ཆེན་རིན་པོ་ཆེ་མཇལ་དེ་དུས་བྱེད་དུས་ཙམ་པ་ལ་པཎ་ཆེན་རིན་པོ་ཆེ་གིས་ད་ངོ་མ་འདི་འདྲའི་ཅིག་ཞུས་བཞག་ཡོད་དེ། ཨ་ནི་དེའི་བར་དུ་བྱས་ནས་ད་ཡོང་མ་སོང་། བླ་བྲང་བཀྲ་ཤིས་འཁྱིལ་གྱི་ཡ་དགེ་རྒན་གཏོང་རོགས་བྱས་ཟེར་ནས། ཨ་ནི་བླ་བྲང་ནས་དགེ་བཤེས་ལྔ་དེ་གཙང་བཀྲ་ཤིས་ལྷུན་པོའི་དགེ་རྒན་ལ་བཏང་ཤག་དེ་ད་ལྟ་སོང་དེ་ལས་ད་ལྟ་མི་རིགས་དཔེ་སྐྲུན་ཁང་ཡིན་ན། ད་ཀྲུང་གོའི་བོད་རིག་པ་ཞིབ་འཇུག་ཁང་ཡིན་ན་ཧ་གོ་མ་སོང་། ད་དུ་བ་བྱས་ནས་པར་སྐྲུན་བྱས་པའི་ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་ལྔ་པ་བསྟན་པའི་རྒྱལ་མཚན་གྱི་རྣམ་ཐར་རྒྱབ་ཤ་སེར་པོ་བྱེད་རྒྱུ་ཅིག་འདུག་ཨོ་དེའི་ནང་ལ་གསལ་གྱི་འདུག་ཡ་དེ་དགེ་བཤེས་རྣམ་པ་དེ་ཚོ་གི་མཚན་དེ་ཚོ་གསལ་གྱི་འདུག་ཨ་ནི་དེའི་ནང་ལ་སོག་པོ་དགེ་བཤེས་ཕལ་ཆེར་གཉིས་འདྲ་བོ་ཅིག་འདུག་བསམ་སོང་། ཨོ་དེ་བྱས་ད་དེའི་ནང་ལ་ད་མི་སྣ་གལ་ཆེན་པོ་ཅིག་ཡོད་རྒྱུ་དེ། ཆུ་བོ་ཞིག་བློ་བཟང་རྒྱ་མཚོ་ཟེར་ཡ་དེ་རེད། ཆུ་བོ་ཞིག་བློ་བཟང་རྒྱ་མཚོ་ཟེར་ཡ་དེ། འདིའི་མདུན་ནས་རྒྱལ་དབང་སྐུ་ཕྲེང་13པ་གིས་རིག་གནས་གསན་ཡོད་རེད། རིག་གནས་གསན། ཧ་ལས་པ་རྩོམ་ཡག་པོ་བྲིས་མཁན་དེ་འདྲ་ཅིག་རེད། ཨོ་དེ་བྱས་ནས་ད་ཁྲི་བྱང་རིན་པོ་ཆེ་གིས་འདུལ་བའི་མདུན་ནས་རིག་གནས་དེ་འདྲ་སྦྱངས་མྱོང་ཡོད་རེད། ད་ཡོངས་འཛིན་རྣམ་པ་གཉིས་ཆ་གི་ཡོད་སྲིད་པ་རེད་བསམ་གི་འདུག་ད་གང་ལྟར་བྱས་ན་ཁྲི་བྱང་རིན་པོ་ཆེ་གི་ཡོད་རེད། དེ་བྱེད་དུས། དེ་གི་རྐྱེན་བྱས་ནས། ཨ་ནི་འདི་ད་དབུས་གཙང་ནས་ཁོང་གི་མཚན་ལ་ཆུ་བོ་ཞིག་བློ་བཟང་རྒྱ་མཚོ་ཟེར་ན་ཧ་གོ་མཁན་ཡོད་མ་རེད། ག་རེ་ཟེར་འདི། ཅོ་ནེ་བླ་མ་རིན་པོ་ཆེ། ཅོ་ནེ་བླ་མ་རིན་པོ་ཆེ་ཟེར་གི་ཡོད་རེད། ཨ་ནི་བློ་བཟང་རྒྱ་མཚོའི་སྤྲིན་ཟེར་མཁན་དེ་འདྲ་འདུག་ཨོ་གང་ལྟར་བྱས་ན། ཁོང་ཡ། དེའི་ནང་གི་གཅིག་རེད། ད་གཙང་བཀྲ་ཤིས་ལྷུན་པོ་ལ། དགེ་རྒན་ལ་འགྲོ་མཁན་གྱི་གཅིག་རེད། དེ་དུས་ཙམ་པ་ལ་ཁོང་དགུང་ལོ་36 37་གི་དུས་བར་དུ་རེད་ཤག་ཧ་ཅང་གཞོན་གཞོན་རེད་ཤག་ཨོ་དེ་མཁས་པ་ཆེན་པོ་རེད། ད་དེ་བྱེད་དུས་དགེ་བཤེས་ཤེས་རབ་རྒྱ་མཚོ་དང་རྣམ་པ་གཉིས། རྒྱལ་དབང་སྐུ་ཕྲེང་13པ་གིས་ནོར་བུ་གླིང་ཁ་ནས། ཨ་ནི། བུ་སྟོན་ཐམས་ཅད་མཁྱེན་པ་གི་གསུང་འབུམ། པར་བཞེངས་བྱས་ནས། དེའི་གི་ཞུ་དག་བཏང་མཁན་ལ་བཞག་ནས། ཨ་ནི་ཁོ་རང་གཉིས་དེ་དེའི་བར་དུ་ནས་ཨ་ནི། ད་བློ་བཟང་རྒྱ་མཚོ་གྲོངས་ཚར་བ་རེད། ད་གྲོངས་དུས་དགུང་ལོ་ག་ཚོད་ཡིན་ན་ངས་ཧ་གོ་མ་སོང་། དེ་དགུང་ལོ་ཧ་ཅང་གཞོན་གཞོན་ཡིན་གྱི་རེད། 40་གི་ནང་དུ་བ་ཡིན་གྱི་རེད་བསམ་གྱི་འདུག་གང་ལྟར་བྱས་ན། དེ་བྱེད་དུས། ཨོ་ད། གང་ཟེར་ན་དེ། ད་ཆེ་བོ་ཞིག་བློ་བཟང་རྒྱ་མཚོ་ཟེར་ན་རེད། ཅོ་ནེ་བླ་མ་རིན་པོ་ཆེ་ཟེར་ན་རེད། ཁོང་གིས་གསུང་རྩོམ་ཕྱོགས་བསྒྲིགས་ད་མང་ཆེ་ཤོས་ཚིགས་བཅད་རེད། ཚིགས་བཅད་རེད། དེ་འདྲའི་གསུང་རྩོམ་ཕྱོགས་བསྒྲིགས་པོ་ཏི་ཆུང་ཆུང་པོ་ཏི་འབྲིང་འདྲ་བོ་ཅིག་ཡོད་རེད། དེ་ལྷ་ས་གི་རྩེ་པོ་ཏ་ལ་གི་ཞོལ་པར་ཁང་། ཞོལ་པར་ཁང་ནང་ལ་དེ་གི་ཤིང་པར་བརྐོས་ཤག་ད་བྱས་ནས་དེ་རྒྱལ་དབང་སྐུ་ཕྲེང་13པ་དང་འབྲེལ་བ་ཡོད་ཙང་། ཨ་ནི་ཁོ་དེ་ལ་ནུས་པ་ཅིག་ཐོན་གི་ཡོད་རེད། གཉིས་ནས་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཁོང་ཚོ་ལ་འབྲེལ་བ་ཡོད་ཙང་། ཨ་ནི་དེའི་ནུས་པ་ཐོན་གི་ཡོད་རེད། དེ་བྱས་ཨ་ནི་རྒྱ་གར་ལ་ཡང་པོ་ཏི་དེ་ཡར་འཁྱེར་ཡོང་། རྡ་རམ་ས་ལ་དཔེ་མཛོད་ཁང་གིས་ཡང་དཔེ་རིང་བྱས་ནས་དེ་པར་སློག་བརྒྱབ་ནས་དེ་པར་སྐྲུན་བྱས་ནས་ད་ལྟ་ལུས་ཡ་འདུག་ངས་ངོ་མ་ཅིག་ལུས་ཡིན། ཨོ་ད་དེ་དེའི་ནང་ལ་ཧ་ཅང་རྩོམ་ཡག་པོ་དེ་འདྲ་ཡོད་རེད། ཟམ་གདོང་རིན་པོ་ཆེ། ཟམ་གདོང་རིན་པོ་ཆེ་གི་ཅོ་ནེ་བླ་མ་རིན་པོ་ཆེ་བློ་བཟང་རྒྱ་མཚོ་གི་གསུང་དེ་འདྲ་སྤེལ་ཏེ། དྲི་མ་གཉིས་པའི་གྲོགས་དང་འགྲོགས་པ་བྱས་ཟིན་ནས་ཅིག་ཟེར་ཡག་གི་དེ་འདྲའི་གི་དོན་ཚུལ་དྲངས་ཏེ། ཟམ་གདོང་རིན་པོ་ཆེ་གི་ད་ཅིག་རྩོམ་ཉམས་ཧང་སང་བ་ཡག་པོ་འདུག་ཟེར་དེ་དེ་ཡག་པོ་ཅིག་བརྩི་ཡག་ཅིག་རེད་ལ། ད་དེའི་ནང་ན་པད་མར་བསྟོད་པ་ཟེར་ཡག་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་རྟེན་འབྲེལ་བསྟོད་པ་དེ་ལ་དེའི་བར་རུ་ལ་ཨ་ནི་ཚིག་གཅིག་གིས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 ་དེ་འདྲ་གི་པད་མར་བསྟོད་པ་ཟེར་ཡག་ཅིག་ཡོད་རེད། ཧ་ལས་པ་དཔེ་དེ་ད་ཡིད་འཕྲོག་པོ། མཁས་པ་དེ་ཚོ་གི་བལྟས་ན་ད་དངོས་གནས་ལྟ་བ་གི་ཐོག་ལ་ད་ཅིག་རྗེ་ཙོང་ཁ་པ་གི་དཔེ་དེ་གསུང་ཁོ་རང་དང་ཕར་འདྲེས་འགྲོ་ཉེ་གི་གསུང་འདྲ་བོ་ད་དེ་འདྲའི་གི་པད་མར་བསྟོད་པ་ཟེར་ཡ་དེ་འདྲ་ཡོད་རེད། དེ་ཚོའི་ནང་ལོགས་ལ་ནི་ཅིག་ཀ་ཁ་གི་གསུང་དེ་འདྲ་མང་པོ་ཡོད་རེད། ཨོ་ད་གང་ལྟར་བྱས་ན། ཨོ་ད་གང་ལྟར་བྱས་ན་དེ་འདྲ་བྱས་ནས། ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་གི་ད་གསུང་རྩོམ་གི་ནང་ལོགས་ལ། ཨ་ནི་ཡི་གེ་ཆེ་བོ་ཞིག་བློ་བཟང་རྒྱ་མཚོ་ལ་ཕུལ་བ་དེ་འདྲ་གི་ད་ཡི་གེ་ཕལ་ཆེར་གཉིས། ཡི་གེ་གཉིས་གསུམ་ཅིག་མེད་འགྲོ་བསམ་སོང་འདྲ་བོ་ཅིག་འདུག་ཡི་གེ་དེ་འདྲ་ཁ་ཤས་འདུག་ཨ་ནི་དེ་གཞན་དག་ཅིག་གི་ནང་ལོགས་ལ། དགེ་བཤེས་ཤེས་རབ་རྒྱ་མཚོ་གི་གསུང་འབུམ་དེ་དཔེ་རིང་བྱས་ནས་ཅིག་པར་བཞག་རྒྱུ་ཅིག་འདུག་དེ་བོད་ནང་དུ་བ་ཅིག་ནས་པར་བཞག་དེ་ག་བ་ཡིན་ན་ཧ་གོ་མ་སོང་། དེ་འདྲ་ཅིག་གི་ནང་ལོགས་ལ་ཨ་ནི། ད་ཆེ་བོ་ཞིག་བློ་བཟང་རྒྱ་མཚོ་ཟེར་ཡ་དེ་ད་ང་རྒྱལ་ཚ་བོ་ཡོད་པ་དང་། ཅིག་དེ་འདྲ་ཅིག་མ་རངས་པ་གི་དེ་འདྲ་གསུངས་བཞག་རྒྱུ་ཅིག་ཡང་ངས་ཟུར་ཅིག་མཐོང་སོང་། ཉེ་ཆར་འདི་ཟླ་བ་སྔོན་མ་ནང་ཡིན་ན་ཅིག་ལ་ཅིག་དཔེ་ཆ་ཅིག་ཀློག་དུས་ཙམ་པ་ལ། དེ་འདྲའི་གསུང་འདྲ་བོ་ཅིག་མཐོང་སོང་། གང་ལྟར་བྱས་ན་ད་ནོར་བུ་གླིང་ཁ་ནས་ཅོ་ནེ་བླ་མ་རིན་པོ་ཆེ་བློ་བཟང་རྒྱ་མཚོ་དགོངས་པ་རྫོགས་དུས་ཙམ་པ་ལ། དགེ་བཤེས་ཤེས་རབ་རྒྱ་མཚོ་གིས་ཅིག་བཅད་བཞག་པ་རེད་ཟེར། ལྕགས་ནང་ལ་ཅིག་བླུགས་བཞག་རེད་ཟེར་ཉེ་གསུང་འདྲ་བོ་ད་དེ་འདྲའི་གི་ཅིག་རྙོག་དྲ་འདྲ་བོ་དེ་འདྲ་བྱུང་བ་རེད་ཟེར་གི་འདུག་ད་གང་ལྟར་བྱས་ན། དེའི་བར་རུ་ལ། ད་ང་ཚོ་གསལ་བོ་བྱས་ནས་ཅིག་དོགས་པ་མ་སྐྱེས་རང་སྐྱེས་ཀྱི་དོན་དག་ཅིག་གང་རེད་ཟེར་ན། དགེ་འདུན་ཆོས་འཕེལ་དང་དགེ་བཤེས་ཤེས་རབ་རྒྱ་མཚོ་གཉིས་ཀྱི་བར་རུ་ལ། ཨ་ནི་ཅིག་དགེ་དང་དགེ་ཕྲུག་གི་བར་རུ་གི་འབྲེལ་བ་དེ་ལ་དེ་དཀྲུག་ཤིང་རྒྱབ་མཁན་ཤུགས་ཆེན་པོ་ཅིག་ཡོང་གི་འདུག་ཨ་ནི། པཎ་ཆེན་སྐུ་ཕྲེང་དགུ་པ་གིས་མཐོང་ཆེན་པོ་གནང་གི་ཡོད་པ། དེ་ནས་རྒྱལ་དབང་སྐུ་ཕྲེང་13པ་གིས་མཐོང་ཆེན་པོ་གནང་གི་ཡོད་པ། ཅོ་ནེ་བླ་མ་རིན་པོ་ཆེ་བློ་བཟང་རྒྱ་མཚོ་དགུང་ལོ་གཞོན་གཞོན་དེ་འདྲའི་མཁས་པ་ཆེན་པོ་དེ་དང་དགེ་བཤེས་ཤེས་རབ་རྒྱ་མཚོ་གཉིས་ཀྱི་བར་རུ་ལ་ཡང་དཀྲུག་ཤིང་ཅིག་འགྲོ་གི་འདུག་ད་དེའི་དཀྲུག་ཤིང་འདི་ཚོ་ག་རེ་རེད། དེ་ཚོ་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་གང་ཡིན་ཟེར་ན་ང་ཚོ་གི་ངས་ག་རེ་བསམ་གི་ཡོད་ཟེར་ན། ལོ་རྒྱུས་ཟེར་མཁན་དེ་དང་ཨ་ནི་སྒྲུང་བཤད་མཁན་དེ་གཉིས་ཁ་ཁ་རེད་བསམ་གི་ཡོད་རེད་ད། ལོ་རྒྱུས་ཟེར་མཁན་དེ་ཨ་ནི་མི་གཅིག་གིས་འདི་འདྲ་བྱས་བཞག་རེད་ཟེར་མགོ་ནས་མཇུག་བར་དུ་དཔེ་དེ་སྒྲུང་ནང་བཞིན་མར་བཤད་འགྲོ་བཞག་པ་ཡིན་ན། དེ་ལོ་རྒྱུས་ཀྱི་འགན་ཁུར་དེ་རྫོགས་ཡོད་མ་རེད་བསམ་གི་འདུག་ངས། ལོ་རྒྱུས་ཟེར་མཁན་དེ་མི་རེ་རེ་གིས་ད་ཅིག་དཔེ་དེ་ག་རེ་བྱས་བྱས་ཚང་མ་ཕར་བྲིས་བཞག་རྒྱུ་དེ། ད་ལོ་རྒྱུས་ཆགས་ད་ཆགས་ཀྱི་རེད། ད་ལོ་རྒྱུས་མ་རེད་ད་ལབ་ས་འགྲོ་གི་མ་རེད་བ། ད་ཡིན་ན་ལོ་རྒྱུས་ཟེར་མཁན་དེ་ཁོ་གནད་དོན་ཅིག་དེའི་སྐབས་དང་དུས་དང་དེ་གི་སྤྱི་ཚོགས་ཀྱི་ཅིག་གནད་དོན་ཅིག་ཞིབ་བསྡུར་བྱས་ནས་ཅིག་དུ་བ་ལ་སྦས་བསྡད་རྒྱུ་བཀབ་བསྡད་རྒྱུ། དུ་བ་ལ་ཀྱོག་ཀྱོག་ཁུག་ཁུག་ཀྱོག་ཀྱོག་ནག་ཁུང་ཡོད་རྒྱུ། འོ་གསལ་ཁ་མེད་རྒྱུ་གཤག་བཅོས་གཏོང་དགོས་ཡ་དེ་ཚོའི་དྲངས་ཏེ་ཚུར་བསྔོགས་ནས་ཨ་ནི་ཅིག་རིགས་འདེད་བྱས་ནས་ད་དེ་འདྲའི་གི་ར་སྤྲོད་བྱེད་དགོས་ཡ་ད་དེ་འདྲ་དང་ལོ་རྒྱུས་དང་ལོ་རྒྱུས་ཀྱི་ལྟ་བ་དེ་འདྲ་འདྲ་གི་ཡོད་རྒྱུ་མ་རེད། ཨ་ནི་ལོ་རྒྱུས་ཟེར་མཁན་དེ་དེ་འདྲའི་ཅིག་བྱེད་དགོས་གི་རེད་བསམ་སོང་འདྲ་བོ་ངས་དེ་འདྲ་མཐོང་གི་འདུག་དེ་བྱེད་དུས་གོང་དུ་ཞུས་པ་ནང་བཞིན་ད་དོན་དག་འདི་ཚོའི་ཐོག་ལ། མ་འོངས་པ་ན་ད་ཁྱེད་རྣམ་པ་ཚང་མ་ལོ་རྒྱུས་ལ་རྒྱུས་མྱོང་ཡོད་མཁན། ལོ་རྒྱུས་ལ་དགའ་བོ་ཡོད་མཁན། ཨ་ནི་ལོ་རྒྱུས་ལ་ག་རེ་ཟེར་དགོས་རེད། ད་ཞིབ་འཇུག་གནང་མཁན་དེ་འདྲ་རྐྱང་རྐྱང་ཆགས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་མ་འོངས་པ་ལ་འདི་ཚོ་ལ་གཟིགས་དགོས་ཡ་དེ་ ཡང་དོན་དག་རྩ་ནས་མེད་རྒྱུ་དེ་འདྲ་ཅིག་ཡིན་ས་མ་རེད་བསམ་སོང་འདྲ་བོ་དེ་དྲན་གི་འདུག་ད་འདིའི་བར་ནས། ད་དགེ་འདུན་ཆོས་འཕེལ་གྱི་དགག་ལན་དེ་བྲིས་ཡ་དེ། དགེ་བཤེས་ཤེས་རབ་རྒྱ་མཚོ་གི་ད་ད་ལྟ་གི་ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན། མི་འཇིགས་སེང་གེ་ཕྲེང་བའི་རྒྱུད་ཀྱི་ང་རོ་ཟེར་ཡ་དེ། ད་དེ་རྩོམ་མཁན་དེ་དགེ་བཤེས་ཤེས་རབ་རྒྱ་མཚོ་རེད། ད་དགེ་བཤེས་ཤེས་རབ་རྒྱ་མཚོ་གིས་ཨ་ནི་འདི་གི་དགག་ལན་དེ་ག་འདྲས་ཅིག་གི་གནས་ཚུལ་ག་འདྲས་ཅིག་གི་འོག་ནས་བརྩམས་བཞག་ཟེར་ཡ་དེ་ད་ང་ཚོ་གི་ད་སྐབས་འདིར་ད་བཤད་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་ཁོ་རང་གིས། ཀླུ་སྒྲུབ་དགོངས་རྒྱན་གྱི། ག་རེ་ཟེར་དགོས་ཀྱི་རེད། ད་རྩོམ་སྐུལ་གནང་མཁན་དང་དེ་ལ་སྐུལ་མ་གནང་མཁན་དང་དེ་གོ་སྒྲིག་བྱེད་མཁན་དང་། ད་འདི་ག་རེ་ཡིན་དང་མིན་ཟེར་འདི་གི་དོན་དག་དེ་མགོ་མ་ཚོས་ནས། དོན་དག་དེ་ཧ་མ་གོ་ནས། ངས་སྔོན་མ་དྲང་བདེན་གྱི་བསླུས་པའི་སློང་མོ་བ་བྲིས་དུས་ཙམ་པ་ལ་རྦད་དེ་འུ་ཐུག་ཅིག་སོང་། རྦད་དེ། ག་རེ་དགེ་བཤེས་ཤེས་རབ་རྒྱ་མཚོ་གི་གནས་ཚུལ་ག་འདྲ་ཞིག་ལྐོག་བྲིས་ཡིན་ན་བསམ་བསམ་འདྲ་བོ་དེ་ལ་རང་བཞིན་གྱི་ཅིག་དོགས་པ་འདྲ་བོ་ཅིག་ཡོང་གི་འདུག་དེ་ཅང་རག་གི་མི་འདུག་ཅིག་ཡར་མར་འབྲེལ་བ་ཡོད་པའི་གི་ཅིག་དཔེ་ཆ་དེ་ཚོ་ལྟ་ཡིན་ན་རག་གི་མི་འདུག་ཉི་མ་གཅིག་ལ་ཨ་ལགས་རྩ་བའི་རིན་པོ་ཆེ་གི་ཕྱག་ལ་ཅིག་བཅར་ཡིན། དེ་འགྲོ་དུས་ཙམ་པ་ལ་དེ་བ་ལ་དགེ་བཤེས་ཤེས་རབ་རྒྱ་མཚོ་གི་གསུང་རྩོམ་ཕལ་ཆེར་དེབ་གསུམ་པ་ཡིན་ཟེར་ཡོད། དེབ་ཅིག་དེ་བ་བཞག་བཞག་འདུག་ཨ་ནི་དེ་ལག་པ་བླངས་ཇ་འཐུང་ཞོར་འཐུང་ཞོར་ལ་དེ་མང་ཅིག་དེ་དུས། ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ལ་གནང་བ་ཟེར་ཡ་ཅིག་འདུག་རྒྱལ་བའི་ཡོངས་འཛིན་རྣམ་གཉིས་ལ་གནང་བ་ཟེར་ཡ་དེ་འདྲའི་གི་འཕྲིན་ཡིག་གི་དགེ་བཤེས་ཤེས་རབ་རྒྱ་མཚོ་གི་འཕྲིན་ཡིག་ཁག་ཅིག་འདུག་ཨ་ལས་འདི་ནང་ལ་ཅང་མེད་འགྲོ་བསམ་ནས་ཨ་ནི་འཕྲིན་ཡིག་ཅིག་ཀློག་ཡིན། འཕྲིན་ཡིག་ཅིག་ཀློག་འགྲོ་དུས་ཙམ་པ་ལ། ཚིགས་བཅད་ཅིག་རེད་ཤག་ད་མང་ཆེ་ཆེ་ཚིགས་བཅད་རེད། ཅིག་ཀློག་འགྲོ་དུས་ཙམ་པ་ལ། ཁྱད་མཚར་ཅིག་བུ་གུ་ཆུང་ཆུང་དེ་འདྲ་གོམ་པ་བརྒྱབ་ནས་འགྲོ་དུས། རྐང་པ་གི་ཅིག་མཐེ་བོང་དེ་ཚོ་རྡོ་ལ་ཐོགས་ཉེ་སོང་འདྲ་བོ་ཨེ་འདྲ་བྱས་ནས་ཅིག་ཐོགས་ཉེ་སོང་འདྲ་བོ་བྱས་སོང་། ཁྱད་མཚར་ག་རེ་ག་རེ་ཆགས་སོང་བསམ་ནས། ཡང་བསྐྱར་ཅིག་ལྟ་དུས་ཙམ་པ་ལ་ཨ་ནི་ཚིག་ཅིག་རག་སོང་བ། དགེ་དགག་སླ་སྟེ་ཅིས་ཀྱང་འོས། གླིང་ཆེན་པོར་ཡང་དེ་ལྟར་ཞུས་ཟེར་ཡ་གི། ད་ཚིག་ཅིག་ད་སླེབས་སོང་བ། དགེ་དགག་སླ་སྟེ། ཡ་ཡ་ཡ་ཡ། ད་གནད་དོན་དེ་འདུག་བ་འདུག་དགེ་འདུན་ཆོས་འཕེལ་དགག་ཡ་དེ་ལས་སླ་བོ་རེད། ལས་སླ་བོ་རེད། ཨ་ནི་དེ་བརྩམས་ནས་བརྩམས་གྲུབ་པའི་གཞུག་གུ་དེ་ལ་ཅིས་ཀྱང་འོས། ད་ཡིན་གཅིག་ཡིན་གཅིག་མིན་གཅིག་དེ་ཡར་ཕུལ་གི་ཡིན་ཟེར། བརྩམས་གྲུབ་པ་བྱས་ནས་ཡར་ཕུལ་གི་ཡིན་ཟེར། གླིང་རིན་པོ་ཆེ་ལ་ཡང་དེ་ལྟར་ཞུས་ཤོག་ཨ། ཁྲི་བྱང་རིན་པོ་ཆེ་ལ་འདི་གསུངས་འདུག་ཨ། ད་འདི་གི་ཚིག་འདི་གི་དགེ་དགག་སླ་སྟེ་ཅིས་ཀྱང་འོས། གླིང་རིན་པོ་ཆེ་ལ་ཡང་དེ་ལྟར་ཞུས་ཟེར་ཡ་གི་དེ་གི་ཚིག་དེ་གི་ཤུགས་ནས་ག་རེ་གོ་གི་འདུག་ཟེར་ན། ཨ་ནི་ཁྲི་བྱང་རིན་པོ་ཆེ་གི་མར་ཕྱག་བྲིས་ཅིག་དང་། དགེ་བཤེས་ཤེས་རབ་ཀྱི་རྩ་ལ་ཕྱག་བྲིས་ཅིག་དང་། ཕྱག་བྲིས་འདི་གི་ནང་ལོགས་ལ། ཨ་ནི་རྒན་རིན་པོ་ཆེ་ཁྱེད་རང་གིས་ད་དགེ་འདུན་ཆོས་འཕེལ་ལ་དགག་དགོས་ཀྱི་རེད་ཟེར་ཡ་གི་སྐུལ་སློང་གནང་གི་ཡོད་པ་དེ་ཧ་གོ་ཐུབ་ཀྱི་འདུག་ཨ། དགེ་དགག་སླ་སྟེ་ཟེར། དེ་མ་གཏོགས་ཁོ་རང་གིས་ངས་དགེ་འདུན་ཆོས་འཕེལ་ལ་དགག་པ་ཅིག་རྒྱབ་ཀྱི་ཡོད། ཨ་ནི་དེ་བྲིས་ཚར་ན་ཁྱེད་རང་ཚོ་ལ་ཡར་ཕུལ་གི་ཡིན་ཟེར་ཡ་གི་སྐད་ཆ་དེ་བཤད་ཡིན་ན་ཁོ་བཤད་སྟངས་ཁོ་རང་དེ་འདྲ་མ་རེད་བ། འོ་དེ་བྱེད་དུས་ཙམ་པ་ལ་ད་ང་དེ་གི་ད་ཐག་པ་གི་སྣེ་འདྲ་བོ་ཅིག་ཨིན་ཇི་སྐད་གི་ནང་ལོགས་ལ་ཁུ་ལུ་ཟེར་ཡ་ཅིག་ཡོད་བ། ཨེ་ཁུ་ལུ་འདྲ་བོ་ཅིག་རག་སོང་བ། ཡ་མཚན་སོང་། ད་དེ་ནས་དོ་སྣང་བྱས་ནས་མར་ཅིག་ཀློག་གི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 ་འགྲོ་དུས་ཙམ་པ་ལ། ད་ནི། ཀླུ་སྒྲུབ་དགོངས་རྒྱན་ལ་ཆེ་ལོང་ཙམ་བརྟགས་པ་མི་འཇིགས་སེང་གེའི་ཕྲེང་བའི་རྒྱུད་ཀྱི་ང་རོ་ཞེས་བྱ་བ་ཤོག་གྲངས་200་ལྷག་ལོངས་པ་བརྩམས་ཏེ་ཁྲི་བྱང་ཚང་ལ་བསྐུར་ཟིན། ལྷ་སྲས་དགེ་བཤེས་གཞུང་པ་ཚུལ་ཁྲིམས་ལ་གནང་བ་ཞེས་ཡ་འདི་གི་ནང་ལོགས་ལ་ཡང་། དགེ་འདུན་ཆོས་འཕེལ་གྱི་དགག་ལན་མི་འཇིགས་སེང་གེ་ཕྲེང་བའི་རྒྱུད་ཀྱི་ང་རོ་འབོད་པ་བརྩམས་ཏེ། ཟུར་ཁང་ཞབས་པད་བརྒྱུད་ཡོངས་འཛིན་ཁྲི་བྱང་ཚང་ལ་ཕུལ། འོ་ད་དེ་འདྲ་འདུག་ཨ་ནི་ལྷ་རམས་པ་སྐལ་བཟང་རྒྱ་མཚོ་གིས་བརྩམས་པའི་དགེ་བཤེས་ཤེས་རབ་རྒྱ་མཚོ་གི་རྣམ་ཐར་གྱི་ནང་ལོགས་ལ་ད་ད་ག་རང་བརྩམས་ནས་ཨ་ནི་ཁྲི་བྱང་རིན་པོ་ཆེ་ལ་ཕུལ་བ་རེད་ཟེར་ཡག་གི་ད་སྐད་ཆ་དེ་ཡོང་གི་འདུག་ད་དེ་ཡོང་དུས་ཙམ་པ་ལ། འོ་ད་འདི་རྩོམ་ཡག་གི་ཆེད་དུ། ཨ་ནི་ག་རེ་ཟེར་དགོས་རེད། ད་དགེ་འདུན་ཆོས་འཕེལ་ཁྲི་བྱང་རིན་པོ་ཆེ་དང་དགེ་བཤེས་ཤེས་རབ་རྒྱ་མཚོ་གཉིས་ཀྱི་བར་རུ་ལ་ཡིག་འབྲེལ་མང་པོ་ཅིག་ཡར་མར་གནང་གི་ཡོད་པ་དེ་ད་ང་ཚོས་ཚོར་ཐུབ་ཀྱི་འདུག་ཨ། དེ་ཚོར་ཐུབ་ཀྱི་ཡོད་རེད། འོ་ཚོར་ཐུབ་ཀྱི་ཡོད། ད་དེ་ནས་མར་ཅིག་ཡང་བསྐྱར་འཕྲིན་ཡིག་དེ་ཚོ་མར་ཀློག་གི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 ་འགྲོ་དུས་ཙམ་པ་ལ་ཨ་ནི། འདི་འདུག་ག་ག་རེ་ཟ། ད་ཁྲི་བྱང་རིན་པོ་ཆེ་གིས་ཀླུ་སྒྲུབ་དགོངས་རྒྱན་དེ་དགག་ལན་དེ་ད་ཡིན་གཅིག་མིན་གཅིག་ད་རྒན་ལགས་ཁྱེད་རང་གིས་བརྩམ་དགོས་རེད་ཟེར་ཡ་གི་དེ་ཨུ་ཚུགས་བརྒྱབ། ད་དེ་རྩོམ་སྐུལ་ཞུ་ཡ་དེ་འགྲིག་གི་འདུག་ད་རྩོམ་སྐུལ་ག་རེ་ཡིན་ན་ཞུ་ཆོག་གི་རེད་བ། ད་འདི་ལ་ཅིག་དགག་པ་རྒྱག་དགོས་འདུག་འདི་ལ་བསྟོད་པ་བྱེད་དགོས་འདུག་བསྔགས་བརྗོད་བྱེད་དགོས་འདུག་ག་རེ་ཡིན་ན་ཞུ་ཆོག་གི་རེད་བ། ཞུ་ཡ་གི་ཐོབ་ཐང་ཡོད་རེད་བ། ད་མི་ལ། ད་ཡིན་ན་ཡ་མཚན་པོ་ཅིག་ག་རེ་ཡོད་རེད་ཟེར་ན། དགེ་བཤེས་ཤེས་རབ་རྒྱ་མཚོ་གི་འཕྲིན་ཡིག་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ལ་གནང་བ་ཟེར་ཡ་གི་ཡང་ཡང་བསྐྱར་འཕྲིན་ཡིག་ཅིག་འདུག་འཕྲིན་ཡིག་དེ་གི་ནང་ལོགས་ལ་ག་རེ་གསལ་གི་འདུག་ཟེར་ན། བཀོད་པ་པོར་ཐུགས་དགོངས་ལྟར་སྦས་པ་ཡིན་མོད། མ་སྦས་ན་ཡང་ཅི་སྐྱོན། འོ་ད་དེ་གསུངས་བཞག་འདུག་བ། ད་ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་འདི་གི་བཀོད་པ་པོར་ཐུགས་དགོངས་ལྟར། ད་ཁྲི་བྱང་རིན་པོ་ཆེ་རང་ཁྱེད་རང་གི་ཐུགས་དགོངས་ནང་བཞིན་གྱི་ཨ་ནི་ངས་ཁྱེད་རང་གི་བསྐུལ་ཡ་དེ་སྐུལ་མ་བྱས་ཡ་དེ་ངས་མ་བཤད་པ་བྱས་ནས་དེ་སྦས་ན་འགྲིག་གི་རེད་ཟེར། སྦས་པ་ཡིན་མོད་ཟེར། སྦས་བཞག་ཡོད་ཟེར། རྩོམ་སྐུལ་བྱེད་མཁན་ཁྱེད་རང་ཡིན་ཟེར་ངས་ལབ་མེད། སྦས་པ་ཡིན་མོད། མ་སྦས་ན་ཡང་ཅི་སྐྱོན། དེ་གསུངས་འདུག་བ། ད་འདིའི་ཐོག་ནས་དོན་དག་གཉིས་མཐོང་གི་འདུག་གཅིག་ཀླུ་སྒྲུབ་དགོངས་རྒྱན་སྐུལ་སློང་བྱེད་མཁན་དེ། རྩོམ་ཟིན་སྐུལ་སློང་བྱེད་མཁན་དེ་ཁྲི་བྱང་རིན་པོ་ཆེ་ཡིན་པ་དེ་གསལ་བོ་མཐོང་ཐུབ་ཀྱི་འདུག་གཉིས། སྐུལ་སློང་བྱེད་ཀྱི་ཡོད་པ་གང་ཞིག་ལ། སྐུལ་སློང་བྱེད་མཁན་དེ་ཁྲི་བྱང་རིན་པོ་ཆེ་ཡིན་པ་དེ་རྩ་ནས་སུ་གཞན་ལ་བཤད་མ་དགོས་པ། བཤད་མ་བཅུག་ཡག་གི་ད་དེ་འདྲའི་གི་ད་དཔེ་དེ་སྐུལ་མ་ཡང་ཡང་གནང་ནས་འོ་ད་དེ་བྱེད་གི་ཡོད་པ་དེ་དོན་དག་དེ་གཉིས་མཐོང་གི་འདུག་བ། ད་འདི་གནད་དོན་ཆགས་ཀྱི་ཡོད་རེད། འོ་ད་གཅིག་རེད། ཡང་ཡང་བསྐྱར་ཡི་གེ་གཅིག་འདུག་ཡང་བསྐྱར་ཡི་གེ་གཅིག་གི་ནང་ལོགས་ལ་ག་རེ་ལབ་བཞག་འདུག་ཟེར་ན། སྦས་མིན་ཁྲོམ་བསྒྲགས་ཀྱི་ཐུགས་དོགས་རྨི་ལམ་དུ་ཡང་མཛད་མ་དགོས། ད་བསྐུལ་བ་པོ་ཁྲི་བྱང་རིན་པོ་ཆེ་ཁྱེད་རང་ཡིན་པ་དེ་མ་སྦས་པ་བྱས་ནས་ཁྲོམ་བསྒྲགས་ལྟ་བུ་ཡོང་ཡག་གི་དཔེ་དེ་ཐུགས་དོགས་རྨི་ལམ་དུ་ཡང་གནང་དགོས་མ་རེད་ཟེར། ངས་རྩ་བ་ཉིད་ནས་དེ་དེ་འདྲ་བྱེད་གི་མ་རེད་ཟེར། ཐུགས་རྨི་ལམ་དུ་ཡང་མཛད་མ་དགོས། གནས་བྱང་ཆུབ་ཀྱི་སྙིང་པོ་ལ། རྡོ་རྗེ་སྐྱིལ་ཀྲུང་གིས་འདུག་པའི་བར་དུ་གསང་བར་དམ་བཅའོ། ད་དེ་རེད། གནས་བྱང་ཆུབ་ཀྱི་སྙིང་པོ་ལ་རྡོ་རྗེ་སྐྱིལ་ཀྲུང་གིས་ད་སངས་རྒྱས་རག་བར་དུ། སངས་རྒྱས་རྒྱུ་གི་བར་དུ་ཨ་ནི། ཀླུ་སྒྲུབ་དགོངས་རྒྱན་གྱི་དགག་ལན་འདི་སྐུལ་མ་བྱེད་མཁན་དེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ཁྱེད་རང་ཡིན་པ་དེ་ངས་རྩ་བ་ཉིད་ནས་ད་ང་སངས་རྒྱས་རྒྱུ་གི་བར་དུ་ངས་གསང་དགོས། ངས་སུ་ཞིག་ལ་བཤད་མི་ཡོང་། འོ་ད་དེ་འདྲ་གི་ཡི་གེ་ཅིག་འདུག་བ། ད་འདི་ཚོ་གི་ཐོག་ནས། ད་འདི་ཚོ་གི་ཐོག་ནས་ང་ཚོ་ག་རེ་མཐོང་གི་ཡོད་རེད་ད། ཁྲི་བྱང་རིན་པོ་ཆེ་འདྲ་བོ་ཅིག་ཡིན་ན། རྦད་དེ་འཆད་རྩོད་རྩོམ་གསུམ། མདོ་སྔགས་རིག་གནས་དང་བཅས་པ་ལ་རྦད་དེ་གདན་ས་གསུམ་གྱི་མཁས་པ་དེ་ཚོའི་ནང་ནས་རྒྱལ་མཚན་གྱི་ཏོག་ལྟ་བུ། གལ་ཆེ་ཤོས་ཅིག་ཡིན་ཙང་། རྒྱལ་དབང་སྐུ་ཕྲེང་14་པ་གི་ད་ཡོངས་འཛིན་དུ་དང་པོ་མཚན་ཞབས་ལ་བསྐོས། དེ་ནས་ཡོངས་འཛིན་བསྐོ་རྒྱུ་ཅིག་རེད་བ། དེ་འདྲའི་གི་ད་རི་བོ་དགེ་ལུགས་པ་གི་རྦད་དེ་ཆེས་མཐོ་བའི་གི་ད་འགན་འཁུར་མཁན། འགན་བསྣམས་མཁན། དེ་འདྲའི་གི་གོ་གནས་གལ་ཆེན་པོ་ཡོད་མཁན། འཆད་རྩོད་རྩོམ་གསུམ་ལ་དབང་འབྱོར་བསྡད་རྒྱུ་དེ་འདྲ་ཅིག་གིས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་བསྟན་པ་ལ་དེ་འདྲའི་གི་ཅིག་སྙིང་ནས་མི་བཟོད་པ་དང་། དེ་འདྲའི་གི་ག་རེ་ཟེར་དགོས་རེད་ད། ཅིག་སེམས་ཁྲལ་དང་དེ་འདྲའི་གི་དེ་འདྲ་ཡོད་པ་ཡིན་ན། ཨ་ནི་དགེ་བཤེས་ཤེས་རབ་རྒྱ་མཚོ་ལ་རྦད་དེ་བུ་ཚུགས་དོག་པོ་དེ་འདྲ་གནང་དགོས་དོན་མི་འདུག་བ། དགེ་བཤེས་ཤེས་རབ་རྒྱ་མཚོ་ལ་སྐུལ་སློང་དེ་ག་ཟིག་བྱས། སྐུལ་སློང་བྱས་ཚར་ནས་ཡང་དེ་སྐུལ་མ་བྱེད་མཁན་དེ་ང་རེད་ཟེར་མ་སོང་ཟེར་ནས། ཡང་དགེ་བཤེས་ཤེས་རབ་རྒྱ་མཚོ་གི་ད་ཨི་ནོ་སེན་ཊི་ལབ་ན་རེད། ཅིག་དྲང་པོ་མི་དྲང་པོ་མི་ཁ་རི་ཁ་ཐུག་ཡིན་པ་དེ་གི་དྲང་པོ་དེ་བེད་སྤྱོད་ལོག་པ་བཏང་ནས། ཨ་ནི་དེ་འདྲ་བྱེད་དགོས་ཡ་མི་འདུག་བ། འོ་ད་དེ་འདྲའི་གནས་སྟངས་ཅིག་ཆགས་ཀྱི་འདུག་ད་དོན་དག་གཅིག་དེ་དེ་རེད། ད་དོན་དག་གཉིས། ད་གང་ལྟར་བྱས་ན་ད། དགེ་བཤེས་ཤེས་རབ་རྒྱ་མཚོ་གིས། དགེ་འདུན་ཆོས་འཕེལ་གྱི་དགག་ལན། མི་འཇིགས་སེང་གེའི་ཁྲི་པའི་རྗེས་ཀྱི་ང་རོ་ཟེར་ཡ་དེ་གི་ད་ཁོ། གནས་སྟངས་ག་འདྲ་ཅིག་གི་འོག་ནས་བརྩམས་བཞག་ཟེར་ན་འདི་འདྲ་ཅིག་གི་འོག་ནས་བརྩམས་བཞག་ཟེར་ཡ་དེ་ད། ང་ཚོ་ཚང་མ་གིས་མཁྱེན་དགོས་ཡ་དེ་ད་ཕལ་ཆེར་གསལ་བོ་འདྲ་བོ་ཆགས་སོང་བསམ་སོང་འདྲ་བོ་དེ་འདྲ་ཡོད། ད་དེ་བྱེད་དུས། ད་དུང་ང་ཚོ་ཡང་བསྐྱར་འདིའི་ཐོག་ལ་ཡ་མཚན་པོ་ཅིག་ག་རེ་ཡོད་རེད་ཟེར་ན། ད་ཁྲི་བྱང་རིན་པོ་ཆེ་གི་དགེ་ཕྲུག་ཡོངས་སུ་རྫོགས་པ་གི་ནང་གི་ད་གཙོ་ཆེ་ཤོས་དེ་འཛད་མེད་སྤྲུལ་སྐུ་ཟེར་ཡ་དེ་རེད། ད་འཛད་མེད་སྤྲུལ་སྐུ་གིས་ཀླུ་སྒྲུབ་དགོངས་རྒྱན་གི། དབུ་མ་ཀླུ་སྒྲུབ་དགོངས་རྒྱན་ལ་དགག་པ་རེག་གཅོད་རལ་གྲིའི་འཕྲུལ་འཁོར་ཟེར་ཡ་དེ་བརྩམས་ནས། ད་འདིའི་ནང་ལ་དགེ་འདུན་ཆོས་འཕེལ་ལ་ཁ་མཚང་ངོ་མཚང་བྲིས་བཞག་པ། ད་ཁྱེད་རང་གི་དཔེ་དེ། ནག་ཉེས་བསགས་ནས་ཁྲིམས་དང་འགལ་བའི་ཉེས་པ་ལ་སོགས་པ་བསགས་ནས་ཁྱོད་རྦད་དེ་སོ་སོ་གི་རྒྱུད་ཀྱི་སྡོམ་པ་དམ་ཚིག་ཡིག་ཆང་འཐུང་ནག་མོ་བསྟེན། འདི་ནས་ད་རྦད་དེ་ཁྲིམས་དང་འགལ་བའི་ལས་ཀ་བྱས་ནས་ད་ཁྱོད་བཙོན་ལ་ཚུད་པ་ལ་སོགས་པ་བྱས་པ་རེད་ཟེར། ད་ངོ་མཚང་གཅིག་བྲིས་ཡོད། མཚང་གཅིག་བྲིས་ཡོད། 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 མགོ་མཇུག་བར་གསུམ་ལ་ད་མཚང་བྲིས་ནས། དགེ་འདུན་ཆོས་འཕེལ་ཟེར་ཡ་ད་རྦད་དེ་ཅིག་ཆ་པོ་བཟོ་འདྲ་བོ་ཅིག་སྤུ་ནང་བཞིན། ཅིག་ལྡུམ་བུ་ནང་བཞིན་ད་རྩྭ་རྐང་གཅིག་ནང་བཞིན་གྱི་རིན་ཐང་མེད་རྒྱུ་གི་འདི་འདྲའི་གི་ཁྱད་གསོད་བྱས་ནས། ཨོ་ད་འདི་འདྲ་བྱས་འདུག་ཨ། ཁྱད་གསོད་བྱས་ནས་འདི་འདྲ་བྱས་ནས་ད་ཁོ་བྲིས་ཡོད་རེད། འདི་གང་རེད་ཟེར་ན། ཁྲི་བྱང་རིན་པོ་ཆེ་གི་ད་དགེ་ཕྲུག་ཡོད་ཚད་ཐམས་ཅད་ཀྱི་ནང་གི་རྒྱལ་མཚན་གྱི་ཏོག་ལྟ་བུ་དེ་འཛད་མེད་སྤྲུལ་སྐུ་ཡིན་ཟེར་གི་ཡོད་རེད། ཨོ་དེ་རེད། ད་འདི་རྒྱུ་མཚན་དེ་འདྲ་ལ་བརྟེན་ནས་ཨ་ནི། རུལ་སུངས་ཀྱི་གདོང་ན་ཨམ་ཚུགས་བྲལ་བཞིན་པའི་ཏཱ་ལའི་བླ་མ་ཟེར་ཡ་གི་ད་ལེ་ཚན་འདི་ད་སླེབས་དགོས་ཀྱི་ཡོད་རེད་ད། འདི་ག་རེ་བྱས་སླེབས་དགོས་ཀྱི་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ནང་ལ་མ་ཕེབས་སྔོན་ལ་གྲོ་མོ་ལ་ད་ཐེངས་མ་ཁ་ཤས་ཅིག་ལ་མཉན་ཡོད་ལ་ཕེབས། ཆིངས་ཡིག་དོན་ཚན་17་བཞག་མ་བཞག་གི་སྔོན་དུ་བ་ལ་ནི་ཡང་གྲོ་མོ་ལ་ཕེབས་དགོས། མཉན་ཡོད་ལ་ཕེབས། གྲོ་མོ་དུང་དཀར་དགོན་པ་དེའི་ནང་ལ་བཞུགས། དེ་འདྲ་བྱས་ནས་ཨ་ནི་ད་དོལ་རྒྱལ་འབྲེལ་བ་བྱུང་ས་དེ་དེ་བ་ནས་བྱུང་འདུག་བ། དེ་བྱས་ཨ་ནི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་སྟབས་བྱས་ནས། དེའི་རྐྱེན་གྱིས་ད་གང་ལྟར་བྱས་ན། ད་དོལ་རྒྱལ་བསྟེན། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ད་དོལ་རྒྱལ་བསྟེན་ཡོད་རེད། ད་དེ་ནས་ཡར་ཅིག་ཡོང་དུས་ཙམ་པ་ལ་ནི་ལོ་ཁ་ཤས་སོང་ཁ་ཤས་སོང་། ད་ལོ་1959་གི་དུས་ཀ་སླེབས། དེ་ནས་ཡར་བཙན་བྱོལ་ནང་ལ་ཅིག་ཡར་ཅིག་ཕེབས་ཡོང་དུས་ཙམ་པ་ལ་ནི་བར་དུ་ཅིག་ལ་ད། ད་གདན་ས་ཁག་གི་ད་མཁན་པོ་ཡིན་ཟེར་མཁན། ད་དགེ་བཤེས་ཡིན་ཟེར་མཁན། ད་བླ་མ་ཡིན་ཟེར་མཁན། སྤྲུལ་སྐུ་ཡིན་ཟེར་མཁན། དེ་འདྲ་མང་པོ་ཅིག་གིས་ཨ་ནི་ཅིག་ད་ཁྲི་བྱང་རིན་པོ་ཆེ་གཙོ་བོ་བྱས་པའི་ད་འདི་དབང་ཤུགས་ཡོད་མཁན་གྱི་ད་འདི་ཚོ་རྣམ་པ་གི་དང་མཉམ་དུ་ལྷན་ཅིག་ཏུ་བསྡོངས་ནས། ད་ཁོང་ཚོས་ག་རེ་བྱེད་ཀྱི་ཡོད་ཟེར་ན། ད་བླ་མ་མཆོད་པ་གི་ཚོགས་ཞིང་གི་ནང་ལོགས་ལ་ཐང་ཀ་བཞེངས་དུས་ཙམ་པ་ལ་བླ་མ་ཚོགས་ཞིང་གི་ཐང་ཀ་གི་ནང་ལོགས་ལ་དོལ་རྒྱལ་བཞེངས། དེ་ནས་གསང་འདུས་ཀྱི་ཅིག་དཀྱིལ་འཁོར་དེ་ཚོ་གི་ནང་ལོགས་ལ་རྦད་དེ་དོལ་རྒྱལ་བཞག་ཡ་ལ་སོགས་པ། ད་དེ་འདྲའི་གི་མ་འོས་པ་ཞེ་པོ་ཅིག་བྱས། ཨ་ནི་གདན་ས་ཁག་གི་ནང་ལོགས་ལ་ད་རྦད་དེ་ཕ་རོལ་ཅིག་ལ་ད་རྦད་དེ་ཅིག་དོལ་རྒྱལ་དེ་ད་གདན་ས་ཁག་གི་ཅིག་གཞུང་བསྟེན་གི་ཅིག་སྲུང་མ་བཟོ་འདྲ་བོ་ཅིག་ཆགས་རབས་ཆགས་རབས་བྱས་ནས། དེ་བྱས་ཡོང་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་ཁོང་གཅིག་ནས་རི་བོ་དགེ་ལུགས་པ་གི་ད་བསྟན་པའི་བདག་པོ་རེད་ཟེར་ན་རེད། གང་ལྟར་བྱས་ན་རི་བོ་དགེ་ལུགས་པ་གི་ནང་གི་ད་བླ་མ་བླ་ཆེན་ཡོད་ན་མེད་ན་ཅིག་ད་ཚབ་མཚོན་བྱེད་མི་ཐུབ་པའི་བླ་མ་བླ་ཆེན་ཅིག་རེད། གཉིས་ནས་བོད་རྒྱལ་ཁབ་ཀྱི་ད་སོང་བོད་རྒྱལ་ཁབ་ཀྱི་ཆེས་མཐོ་བའི་དབུ་ཁྲིད་དེ་ཆགས་ཀྱི་ཡོད་དུས་ཙམ་པ་ལ། ཆོས་བརྒྱུད་གཅིག་ལ་ཕྱོགས་རིས་གནང་ན་འགྲིག་གི་མ་རེད། ཆོས་བརྒྱུད་གཅིག་ལ་གཟིགས་ནས་དེ་འགྲིག་གི་མ་རེད། ཨ་ནི་ཅིག་མིའི་གུ་རུབ་གཅིག་ལ་འདི་བྱས་ན་འགྲིག་གི་མ་རེད། དེ་བྱེད་དུས་ཙམ་པ་ལ་དེ་ཡོངས་རྫོགས་ལ་ལྟ་དགོས་པའི་ཕུགས་རྒྱང་རིང་པོ་གི་དགོངས་པ་བཞེས་དགོས་ཀྱི་ཡོད་དུས་ཙམ་པ་ལ། ད་ཁོང་ཚོ་གིས་ག་རེ་ཟེར་གི་ཡོད་རེད་ཟེར་ན། སྤྱི་ལོ་1974་ཡར་མར་དུ་བ་ཅིག་ལ་ཨ་ནི་འདི་ག་རེ་ཟ། ད་ཁྱབ་བདག་སྟག་ཕུ་པ་གི་དེ་པདྨ་བཛྲ་གི་ཅིག་དོལ་རྒྱལ་གི་ག་རེ་ཡིན་ན་ཅིག་བྱས། ད་དེ་ལ་ཅིག་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་དེ་ལ་ལོ་རབས་70་པ་གི་ནང་དུ་བ་ཅིག་ལ་བསྟོད་འགྲེལ་ཟེར་ཡ་ཅིག་བརྩམས་མེད་འགྲོ། ཅིག་བྱས། དེ་རྨང་གཞི་ལ་བཞག་ནས་འཛད་མེད་སྤྲུལ་སྐུ་གི་1974་དེའི་བར་ལ་ཕ་རྒོད་བླ་མའི་ཞལ་ལུང་ཟེར་ཡ་ཅིག་བརྩམས་ནས། ད་ཕ་རྒོད་བླ་མའི་ཞལ་ལུང་ཟེར་ཡ་འདིའི་ནང་ལོགས་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། ད་པཎ་ཆེན་སྐུ་ཕྲེང་དགུ་པ་ནས་བཟུང་སྟེ་རྒྱལ་དབང་སྐུ་ཕྲེང་13་པ་ནས་བཟུང་སྟེ། ཨ་ནི་སྐུ་དྲག་ཁ་ཤས་ཅིག་ཡོད་རེད། ད་འདི་འདྲའི་གི་ད་ཅིག་གདན་ས་ཁག་དང་ཆོས་ཀྱི་རི་བོ་དགེ་ལུགས་པ་གི་ད་ཅིག་དྲག་རི་དྲག་ཚད་དེ་འདྲ་ཅིག་གི་མི་23་འདྲ་བོ་ཅིག་ཡོད་བསམ་སོང་། འདི་ཚོ་བརྩིས་ནས་འདི་ཚོ་ཚང་མ་ཨ་ནི་དགེ་ལུགས་པ་ཡིན་གི་ཡིན་གི་ལ། ཨ་ནི་རྙིང་མ་གི་ཆོས་ལ་ད་དབང་ལུང་དེ་ཚོ་ཞུས། རྙིང་མ་གི་ཆོས་ཉམས་ལེན་བྱས་ཙང་དགེ་ལུགས་པ་གི་ཐུན་མོང་མ་ཡིན་པའི་སྲུང་མ་གི་ད་ཁོང་ཚོ་བསྒྲལ་བཞག་རེད། ཚར་བཅད་བཞག་རེད་ཟེར་ཡག་གི་ད་འཛད་མེད་སྤྲུལ་སྐུ་གི་ད་རྦད་དེ་མངོན་སུམ་འཛེམ་མེད་བྱས་ནས་ད་སྐད་ཆ་དེ་བཤད་ནས། དེ་སྤྱི་ཚོགས་ནང་ལ་ཅིག་བཀྲམ་ཡོང་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་གིས་ད་མ་རེད། ད་རྩ་བ་ཉིད་ནས་འགྲིག་གི་མི་འདུག་ཨ་ནི་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ལ་ཡ་སྙན་སེང་ཞུས། སྙན་སེང་ཞུས་ནས་ད་ནས་བཟུང་སྟེ་དོལ་རྒྱལ་བསྟེན་གི་མེད། རྟགས་མཚན་མ་རྦད་དེ་གང་ས་ག་བ་བསྟན་ཡོང་ན་ད་འགྲིག་གི་མི་འདུག་དེ་བྱས་ནས་ད་གང་ལྟར་བྱས་ནས་ད་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བསྟེན་མཚམས་བཞག་རེད། དོལ་རྒྱལ་བསྟེན་མཚམས་བཞག་རེད། དོལ་རྒྱལ་བསྟེན་མཚམས་བཞག་ནས་ད་དེའི་ནང་ཚགས་ནས། སྐབས་དེའི་གི་ད་ཅིག་གདན་ས་ཁག་གི་མཁན་པོ་ཁག་ཅིག་རྣམ་རྒྱལ་གྲྭ་ཚང་གི་མཁན་པོ། ཨ་ནི་འཛིན་མེད་སྤྲུལ་སྐུ་ལ་སོགས་པ་གི་མི་ཧྲག་བསྡུས་ཆེས་ཉུང་ཉུང་ཅིག་ལ་སྤྱི་ལོ་1974་གི་ལོ་དུ་བ་ལ། 74་75་གི་བར་དུ་རེད། ཕལ་ཆེར་74་ལོ་རེད་བསམ་སོང་། ད་དེ་དོལ་རྒྱལ་ནས་ང་ཚོས་ད་འདི་འདྲ་བྱས་ན་འགྲིག་གི་མི་འདུག་ཟེར། ད་རི་བོ་དགེ་ལུགས་པ་གི་ད་རྦད་དེ་སྐྱེས་བུ་གསུམ་གྱི་ལམ་གྱི་སྲུང་མ་ལ་སོགས་པ་ཡོད་བཞིན་དུ་འདི་འདྲ་བྱས་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཟེར། ཨ་ནི་ད་ཁོང་གིས་ད་རྦད་དེ་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་ལ་ཡ་དགོངས་འཁྲོལ་ཞུས་བྱས་ནས་ཨ་ནི་བསྟན་སྲུང་བཞག་ཡིན། ད་ཁྱེད་ཚོ་རྣམ་པ་ཡིན་ན་ད་འདི་འགྲིག་གི་མི་འདུག་ཨ་ནི་གདན་ས་ཁག་གི་ལྷག་པར་དུ་གཞུང་བསྟེན་གྱི་སྲུང་མ་འདྲ་བོ་དེ་འདྲ་ཆགས་སོང་པ་ཡིན་ན་ཨ་ནི་ཆག་སྒོ་རེད་ཟེར། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བསྟན་པ་ལ་རྨ་འབྱིན་ཡ་ཅིག་རེད་མ་གཏོགས་པ་ཅིག་ལ་འདི་ལ་ཕན་ཐོགས་ཡ་ཅིག་ཡོང་གི་མ་རེད་ཟེར། འོ་དེ་བྱས་བྱས་ནས་ད་གང་ལྟར་བྱས་ན་དེ་འདྲས་སོང་བྱས་ནས། དེ་བྱེད་དུས་ཙམ་པ་ལ་འཛིན་མེད་སྤྲུལ་སྐུ་དེའི་ནང་ལོགས་ལ་ཡོད་རེད་ད། དེའི་ནང་ལོགས་ལ་ཡོད་རེད། དེ་བྱེད་དུས་ཨ་ནི་འཛིན་མེད་རིན་པོ་ཆེ་དེའི་སྐབས་དེ་ལ་ལྡ་ལ་ཧུ་སི་གི་སློབ་གྲྭ་གི་སློབ་སྤྱི་རེད། སློབ་སྤྱི་ཡིན་པ་གང་ཞིག་ལ་ཨ་ནི་དེ་ལ་རྩ་དགོངས་ཞུས། ཨ་ནི་ཕར་ཕྱིན་འདུག་བ། ད་ང་ཚོ་ད་འཛིན་མེད་རིན་པོ་ཆེ་གི་སློབ་མ་ཐམས་ཅད་ཀྱི་ནང་ནས་རྒྱལ་མཚན་གྱི་ཏོག་ལྟ་བུ་དེ་སོང་ནས་ད་ལྟ་གི་རྒྱལ་བ་རིན་པོ་ཆེ་གི་སྐུའི་གསུང་སྒྱུར་བ་ཐུབ་བསྟན་སྦྱིན་པ་རེད། ཐུབ་བསྟན་སྦྱིན་པ་གིས་ཕྱི་ལོ་1996་ལོ་གི་སྤྱི་ཟླ་ལྔ་པ་གི་ནང་ལོགས་ལ་ཨ་ནི་འཛིན་མེད་རིན་པོ་ཆེ་གི་གསུང་རྩོམ་ཕྱོགས་བསྒྲིགས་བྱས་ནས་པོ་ཏི་དྲུག་ཕྱོགས་བསྒྲིགས་བྱས་ཡོད་རེད། ཕྱོགས་བསྒྲིགས་བྱས་ནས་དེ་ལ་སྔོན་གླེང་བྲིས་ཡོད་རེད། དཀར་ཆག་དང་དེ་ཚོ་བྲིས་ཡོད་རེད། འོ་དེ་ཚོ་དེ་བྲིས་ཡོད་རེད། ད་གང་ལྟར་བྱས་ན་འདི་གི་ནང་ལོགས་ལ་ཨ་ནི་ཕྱི་ལོ་1975་གི་ལོ་དེ་ལ། ཨ་ནི་འཛིན་མེད་རིན་པོ་ཆེ་གིས་ད་ལྡ་ལ་ཧུ་སི་གི་སློབ་གྲྭ་གི་སློབ་སྤྱི་དེ་དགོངས་པ་ཞུས་ནས་ཨ་ནི་མེ་སོར་དུ་བ་ལ་ཕེབས་རེད་ཟེར་ཡ། དེ་བྱས་དེ་ནས་ད་རྡོ་རྗེ་གླིང་ལ་སོང་ནས་དུང་དཀར་དགོན་པ་ཟེར་ཡ་དེ་བཏབ་ནས་ཨ་ནི་ད་དོལ་རྒྱལ་མུ་མཐུད་ནས་བསྟེན། ད་རྒྱལ་བ་རིན་པོ་ཆེ་གི་ཅིག་ནང་ཚགས་ཀྱི་བཀའ་མོལ་གསུང་ཡ་དེ་གསན་ཡོད་མ་རེད། ད་འདི། ཨོ་ད་འཛིན་མེད་རིན་པོ་ཆེ་གི་དེ་མ་གསན་པ་དང་ད་དེ་འདྲའི་གི་གནས་ཚུལ་དེ་ག་བ་ལ་གསལ་གི་ཡོད་རེད་ཟེར་ན། སྤྱི་ལོ་1996་ལོ་གི་ཞི་བྱེད་ཆེན་མོ་གི་སྐབས་ལ། ཐེངས་དང་པོ་དེ་ལ་ད་རྒྱལ་བ་རིན་པོ་ཆེ་གི་ད་ཡོངས་སུ་ད་74་ནས་བཟུང་སྟེ་96་གི་བར་དུ། རྒྱལ་བ་རིན་པོ་ཆེ་གི་ད་མངོན་ཆུང་གི་ཐོག་ནས་ཁོང་རང་གིས་དོལ་རྒྱལ་བསྟེན་མཚམས་བཞག་ཨ་ནི་ཅིག་ནང་ཚགས་ཀྱི་ཅིག་ད་བཀའ་གསུང་སྩལ་མཁན་དང་། བཀའ་གསུང་ཅི་སྒྲུབ་གནང་མཁན་གྱི་ད་ཅིག་བླ་མ་མཁན་པོ་ཅིག་གལ་ཆེན་པོ་དེ་ཚོ་ཁག་ཅིག་ག་ད་རྦད་དེ་གནས་ལུགས་རྒྱུ་མཚན་ར་སྤྲད་དེ་འདྲ་བྱས་ནས། ཨ་ནི་ཁོང་ཚོ་བསྟེན་མཚམས་བཞག་མཁན་མང་པོ་བྱུང་ཡོད་རེད། ཨ་ནི་ད་ཡིན་ན་ད་དུང་མུ་མཐུད་ནས་དེ་འགྲོ་གི་ཡོད་ཙང་། 1996་ལོ་གི་ཞི་བྱེད་ཆེན་མོ་གི་སྐབས་ལ་ཨ་ནི། ད་དོལ་རྒྱལ་ཡོངས་གྲགས་ཀྱི་ད་ཡོངས་ཁྱབ་ཀྱི་ད་དོལ་རྒྱལ་དམ་དྲག་གི་ད་ཞི་བྱེད་ཆེན་མོ་གི་སྐབས་ལ་དེ་སོང་བ་རེད། འོ་དེ་བྱུང་བ་རེད་ད། ད་དེ་ནས་སྐབས་དེ་ལ་ད་རྒྱལ་བ་རིན་པོ་ཆེ་གི་རྦད་དེ་བཀའ་གསུང་ཇི་བཞིན་སྒྲུབ་མཁན། མི་ཚེ་གང་ཚང་ལ་ད་ཁོ་རང་གི་སྐུ་ཚེ་གང་བོ་བཀའ་གསུང་ཇི་བཞིན་སྒྲུབ་མཁན་གྱི་ད་མི་སྣ་གལ་ཆེན་པོ་གཅིག་དེ་ང་ཚོ་རིགས་སློབ་འགན་འཛིན་དགེ་བཤེས་བློ་བཟང་རྒྱ་མཚོ་རེད། ཨ་ནི་ཁོང་གིས་ད་རྦད་དེ་ད་དོལ་རྒྱལ་ལ་ད་རྦད་དེ་དགག་པ་ཞེ་པོ་བརྒྱབ། འོ་ད་དེ་འདྲ་བྱས་ནས་ཨ་ནི་ད་ང་ཚོ་ཧ་གོ་གོ་རེད་དེ། དུས་སྐབས་ཐོག་དེ་ལ་ཞི་བྱེད་ཆེན་མོ་གི་དོལ་རྒྱལ་དམ་དྲག་གནང་ནོ་གི་ད་དེའི་གི་ཞེ་དྲག་དུས་ཚོད་དུས་སྐབས་ཐོག་དེ་རེད། ཞེ་དྲག་ཅང་འགྲོ་གི་ཡོད་མ་རེད། ད་ཁོང་དང་ཁོང་གི་དགེ་ཕྲུག་གཉིས་ཆ་དེ་ལ་ད་ཡོང་ནས་དྲི་རུབ་བརྒྱབ་ནས་བཀྲོངས་བཞག་པ་དང་། འོ་ད་དེའི་གནས་ཚུལ་དེ་བྱུང་གི་ཡོད་རེད། ད་དེ་བྱུང་གི་ཡོད་རེད་ད། དེ་བྱེད་དུས་གང་ཡིན་ཟེར་ན་འདི། དེ་གཅིག་རེད། ད་གང་ལྟར་བྱས་ན་ཆོས་ལུགས་ཐལ་སྤྱོད་རིང་ལུགས་པ། དགེ་ལུགས་པ་གི་ཐལ་སྤྱོད་རིང་ལུགས་པ་གི་ལག་ཆ་གཙོ་བོ་དེ་ཁོང་ཚོས་དོལ་རྒྱལ་གྱི་དར་ཆ་འཕྱར་ནས་ཨ་ནི། ད་ཆོས་ལུགས་དེ་ཐལ་སྤྱོད་བྱེད་གི་འདུག་བ། ད་ཁོང་ཚོ་གི་ལག་ཆ་ཡོད་ན་མེད་ན་དེ་བྱེད་གི་འདུག་བ། དེ་བྱེད་དུས་ད་ཕྱི་ལོ་1996་97་འདིའི་ནང་ལ་སླེབས་ཡོང་དུས་ད་དུང་མུ་མཐུད་ནས་ཐལ་སྤྱོད་རིང་ལུགས་པ་གི་ད་ཁོ་ག་རེ་བྱེད། སྤྱི་ཚོགས་ནང་ལ་ག་རེ་བྱེད་གི་ཡོད་པ་ཟེར་ཡ་དེ་ད་ང་ཚོས་མཐོང་ཐུབ་ཡ་གི་དོན་དག་ཅིག་རེད། ད་འདི་ང་ཚོ་མིའི་རིགས་ཅིག་གིས་རྦད་དེ་ཅིག་དོན་དག་ག་རེ་ཆེ་མ་ཆུང་གསུམ་ག་རེ་བཤད་ཡིན་ན་ཅིག་སོ་སོ་ལ་རྦད་དེ་ལྟ་བ་ནམ་མཁའ་ལས་ཡངས་པ་ཡོད་རྒྱུ་གི་ཅིག་ཞེ་པོ་ཅིག་དེ་འདྲའི་ཡོད་རྒྱུ་གི་ད་དེ་འདྲའི་གི་ཅིག་ད་ཅིག་སོ་སོའི་ནང་ལོགས་གི་ཅིག་ད་ཅིག་ལྟ་བ་འདྲ་མ་འདྲ་འཛིན་མཁན་དེ་ཚོ་ལ་ཨ་ནི་ཅིག་དགག་པ་རྒྱག་རྒྱུ་ཡོད་མ་རེད། ཅིག་བྱེད་རྒྱུ་ཡོད་མ་རེད། ཉིག་བྱེད་རྒྱུ་ཡོད་མ་རེད། ད་ཧང་སང་བ་ཅིག་སོ་སོ་གི་ལྟ་བ་དེ་ཅིག་རླབས་ཆེན་པོ་ཡིན་མདོག་མདོག་དེ་འདྲ་སྟོན་མཁན་ངས་བཙན་བྱོལ་སྤྱི་ཚོགས་ནང་ལ་མང་པོ་མཐོང་སོང་། ཡིན་ན་ད་གང་ལྟར་བྱས་ན་རྒྱལ་བ་རིན་པོ་ཆེ་གིས་འགན་འཁུར་དགོས་ཀྱི་ཡོད་དུས་ད་དཔེ་ཆ་བཞག་ཡིན་ན། དེ་ད་དགེ་ལུགས་རི་བོ་དགེ་ལུགས་པ་ཅིག་གིས། རི་བོ་དགེ་ལུགས་པ་ཅིག་དང་། ཨ་ནི་སྔ་འགྱུར་རྙིང་མ་བ་ཅིག་གིས་ད་བུ་བུ་མོ་གཉིས་ཆང་ས་རྒྱབ་ཡ་ནི་མེད་རེད། གང་ཟེར་ན། ད་འདི་ཆང་ས་རྒྱབ་ཡ་ཡིན་ན་ནི། ཨ་ནི་ཁོ་རང་ཁོ་རང་གིས་ད་རྙིང་མ་པ་གི་ཆོས་ཀྱི་སྲོལ་རྒྱུན་དེ་གཏོར་ནས། ད་དགེ་ལུགས་པ་ལ་ཆོས་མགོ་དེ་མ་བསྒྱུར་བ་ཡིན་ན་ཨ་ནི་ད་དགེ་ལུགས་པ་གི་སྲུང་མ་དེ་གིས་ད་ཁོ་བསད་བཞག་གི་རེད་བ། ཨ་ནི་དགེ་ལུགས་པ་གཅིག་དང་རྙིང་མ་པ་གཅིག་གི་མཉམ་དུ་ཇ་འཐུང་ཡ་ཁག་པོ་རེད། ཚོང་རྒྱབ་ཡ་ཁག་པོ་རེད། མགྲོན་ཁང་གཅིག་གི་ནང་གི་ཉལ་ཡ་ཁག་པོ་རེད། དེ་བྱེད་དུས་ད་རྒྱལ་བ་རིན་པོ་ཆེ་གི་ཨོ་དེ་ག་རེ་ཟ་96ལོ་གི་དཔྱིད་ཆོས་ཆེན་མོའི་སྐབས་ལ་དོལ་རྒྱལ་དམ་དྲག་བྱེད་དགོས་ཡ་གི་རྒྱུ་མཚན་རྣམ་པ་གསུམ་གསུངས་བཞག་པ། ཨོ་ད་མི་གཙོ་ཆེ་ཤོས་དེ། ང་ཚོ་གི་ཆོས་བརྒྱུད་ཁག་གི་མཐུན་ལམ། མཐུན་ལམ་ལ་ད་དཔེ་དེ་གནོད་པ་ཆེ་ཤོས་དུ་ཡོང་གི་འདུག་ཟེར་དེ་བཀའ་གནང་གི་ཡོད་པ་དེ་ད་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨོ་ད་དེ་རེད། དེ་བྱེད་དུས་ཙམ་པ་ལ། ད་ང་ཚོ་གི་འདིའི་གནས་བབ་ཡོངས་སུ་རྫོགས་པ་དེ། ཨོ་འདི་འདྲ་ཅིག་ཡིན་པ་འདི་ཚོར་དགོས་ཡ་དོན་དག་གལ་ཆེན་པོ་ཅིག་རེད་བསམ་གི་འདུག་ཨོ་དེ་གཅིག་རེད། ད་དེ་ནས་རྒྱལ་བ་རིན་པོ་ཆེ་གིས་96ལོ་གི་སྤྱི་ཟླ་3པ་གི་ནང་ལོགས་ལ། ད་དངོས་སུ་ཡོངས་གྲགས་ཀྱི་ཡོངས་ཁྱབ་ཀྱི་རང་བཞིན་གྱི་ཐོག་ནས་དོལ་རྒྱལ་དམ་དྲག་གནང་། དོལ་རྒྱལ་དམ་དྲག་གནང་ནས། ད་དེའི་གི་གསུང་བཤད་དེ། དེའི་གི་གསུང་བཤད་དེ་དེའི་ལོ་དེའི་གི་ཤེས་རིག་ལས་ཁུངས་ཀྱི། ཤེས་རིག་ལས་ཁུངས་མ་རེད། ད་ཆོས་རིག་ལས་ཁུངས། ཆོས་དོན་ལས་ཁུངས་ཀྱི་ཨ་ནི་སྲུང་མ་བསྟེན་ཕྱོགས་ཀྱི་སྐོར་གྱི་བཀའ་སློབ་ཟེར་ཡ་དེ་འདྲ་གི་དེབ། རྒྱབ་ཤ་གི་ཕྱེད་ཀ་དམར་པོ་ཡིན་རྒྱུ། ཕྱེད་ཀ་ཅིག་སྔོ་ནག་སོགས་འདྲ་བོ་ཡིན་རྒྱུ། དེ་འདྲ་གི་དེབ་ཅིག་དཔར་ཡོད་རེད། ད་འདི་གི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་ངས་ནང་དོན་ཚིག་ཇི་མ་ཇི་བཞིན་དྲན་གི་མི་འདུག་སྟེ། ད་ནང་དོན་དེ་ངས་ད་ལྟ་ངའི་སེམས་ལ་ཡོད། རྒྱལ་བ་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། ད་འཛིན་མེད་སྤྲུལ་སྐུ་ལྟ་བུ་ཡིན་ན། ཁྲི་བྱང་རིན་པོ་ཆེ་གི་སྟབས་བྱས་ནས། ཨ་ནི་སྤྱི་ལོ་1954ལོ་ལ་ཨ་ནི་རྒྱལ་དབང་མཆོག་མར་རྒྱ་ནག་པེ་ཅིན་ལ་ཆིབས་བསྒྱུར་གནང་བའི་ཁ་ཐུག་དེ་ལ་ཡང་། འཛིན་མེད་སྤྲུལ་སྐུ་དེ་ཆིབས་ཞབས་ལ་ཁྲིད་ཡིན། ད་དེ་ནས་སྤྱི་ལོ་1956ལོ་ལ་ཨ་ནི་སངས་རྒྱས་མྱ་ངན་ལས་འདས་ནས་ལོ་2500ཡིན་ན་600ཡིན་ན། ད་ངས་ད་500རེད་600རེད། ད་གཅིག་འཁོར་བའི་གི་ཨ་ནི་དེའི་མཛད་སྒོ་གི་ཐོག་ལ་ཡ་རྒྱ་གར་གྱི་གདན་འདྲེན་ཞུས་དུས་ཙམ་པ་ལ། འོ་དེའི་སྐབས་དེ་ལ་ཡང་ཁྲི་བྱང་རིན་པོ་ཆེ་གི་སྟབས་བྱས་ནས་ཡང་འཛིན་མེད་སྤྲུལ་སྐུ་དེ་ཡང་ཁྲིད་ཡིན། ཆིབས་ཞབས་ལ་ཁྲིད་ཡིན། ད་དེ་ནས་རྒྱ་གར་ལ་བཙན་བྱོལ་ལ་ཕེབས་ནས་རྡ་རམ་ས་ལ་སྤོས་ནས། ད་རྡ་ཤོད་དུ་བ་ཅིག་ནས་དགེ་རྒན་འོས་སྦྱོང་བཙུགས་དུས་ཙམ་པ་ལ་དགེ་རྒན་འོས་སྦྱོང་གི་འགོ་བྱེད་ལ་བསྐོས་ཡིན། མི་ཚེ་གང་ཚང་ལ་བཟང་བཟང་ཐག་ཆོད་པ་བྱས་ནས། དངོས་གནས་དྲང་གནས་ཀྱི་བཟང་བཟང་ཐག་ཆོད་པ་བྱས་ནས་རྦད་དེ་གང་ཡོང་ཅི་ཡོང་གི་མཐོ་ས་དང་ཡག་ས་དང་དུ་བ་ལ་བཞག་ཡིན། བཞག་ཡིན། དེ་ནས་1974ལོ་ལ་ད་དོལ་རྒྱལ་བསྟེན་ན་དེ་ལེགས་ཉེས་སྤང་བླང་ག་འདྲ་ཟིག་ཡོང་གི་ཡོད་མེད་འདི་ཚོ་གི་ཐོག་ལ་བཀའ་སློབ་གནང་དུས་ནང་མ་ནང་ཚགས་ཀྱི་ནང་ལ་གྲོས་མོལ་བྱེད་ས་གི་འདི་ནང་ལོགས་ཁོ་རང་ལ་ཡོད། ད་ཡོད་ན་གང་ལྟར་བྱས་ན་མཐའ་གཞུག་ངོ་མ་དེ་ལ་གསན་ཡ་ཕར་གཡུག་དེ་བྱས་ནས་ད་རྒྱལ་བ་རིན་པོ་ཆེ་ལ་ག་རེ་ཟེར་དགོས་རེད། ད་ངོ་འདྲ་བོ་ལོག་རྒྱབ་འདྲ་བོ་བལྟས། ཨ་ནི་དཔེ་དེ་དར་རྒྱས་གླིང་དུ་བ་སོང་དགོན་པ་བརྒྱབ། དོལ་རྒྱལ་ཁྱབ་སྤེལ་བྱས། འོ་ད་དེ་འདྲའི་ངང་ལ་ད་ཁོ་གྲོངས་སོང་བ་རེད་བ། ད་ཕྱི་ལོ་1996ཐོག་ཅིག་ལ་གྲོངས་ཡོད་ན་ཅིག་བྱས་པ་རེད། ད་ལོ་མང་པོ་ཅིག་ལ་ཁ་གྲག་མ་ཐུབ་པ་ཡིན་ན་ཅིག་བྱས་རེད་ཟེར་གི་འདུག་འོ་གང་ལྟར་བྱས་ན་ད་རྒྱལ་བ་རིན་པོ་ཆེ་གིས་དེ་ལ་སྡོམ་ཅིག་བརྒྱབ་ཡོད་རེད། ག་རེ་བརྒྱབ་ཡོད་རེད་ཟེར། དེ་ལྟར་བྱས་པ་ཡིན། ད་ཡིན་ན་རྦད་དེ་གཅིག་ཉན་མ་སོང་ཟེར། ད་ཁོང་གིས་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ག་རེ་ཡོད་པ་དེ་ཚོ་ཚང་མ་ལ་རྦད་དེ་གཅིག་ཉན་མ་སོང་ཟེར། དེ་བྱེད་དུས། ཤེས་བཞིན་ཁྱད་གསོད་བྱས་པ་མིན་པའི་དབང་དུ་བཏང་ཡིན་ན་ཡང་། སྣང་ཆུང་ཁྱད་གསོད་བྱས་པ་དེ་རྦད་དེ་ད་100%ཐམ་པ་རེད། བློ་ཕམ་ཞེ་དྲག་བྱུང་ཟེར་བ་ད་རྒྱལ་བ་རིན་པོ་ཆེ་གིས་འཛིན་མེད་ལ་སྡོམ་ཚིག་བརྒྱབ་བཞག་རྒྱུ་དེ་རེད། ངས་དྲང་བདེན་གྱི་ལྷོའི་སློང་མོ་བ་བྲིས་དུས་ཙམ་པ་ལ་ད་ག་རང་བརྒྱབ་བཞག་ཡོད། ངས་འཛིན་མེད་སྤྲུལ་སྐུ་ཡག་རེད་སྡུག་ག་རེད་ཟེར་ང་སྐད་ཆ་བཤད་མེད། རྒྱལ་བ་རིན་པོ་ཆེ་གིས་འཛིན་མེད་སྤྲུལ་སྐུ་ལ་སྡོམ་ཚིག་བརྒྱབ་བཞག་པ་དེ་ད་ང་རང་གི་སྡོམ་ཚིག་ད་ག་རང་ཡིན་ཟེར་ནས་ངས་དེ་དེབ་དེའི་ནང་ལ་ད་ག་རང་བཀོད་བཞག་ཡོད། འོ་དེ་རེད། ད་འདིའི་བར་རུ་ནས་དོན་དག་ཡ་མཚན་པོ་ཅིག་ག་རེ་ཡོང་གི་འདུག་ཟེར་ན། ད་96ལོ་གི་དཔྱིད་ཆོས་ཆེན་མོ་གི་སྐབས་ལ། ཨ་ནི་ད་རྒྱལ་བ་རིན་པོ་ཆེ་གིས་ད་ཡོངས་གྲགས་ཀྱི་དོལ་རྒྱལ་དམ་བསྒྲགས་གནང་བཞག་པ་རེད། དོལ་རྒྱལ་དམ་བསྒྲགས་གནང་བཞག་པ་རེད། དེའི་གི་བཀའ་སློབ་ད་ག་རང་གི་ནང་ལོགས་ལ་ཨ་ནི་འཛིན་མེད་རིན་པོ་ཆེ་གི་བྱེད་སྟངས་དེ་འདི་འདྲ་འདི་འདྲ་ཡོད་པ། འདི་འདྲ་འདི་འདྲ་ཡོད་པ། ད་ཡོངས་འཛིན་ཁྲི་བྱང་རིན་པོ་ཆེ་གི་སྟབས་བྱས་ནས་ཁོ་རང་ལ་འདྲ་འདྲའི་ནང་ནས་མ་འདྲ་བ་བྱེད་དུས་ཙམ་པ་ལ་ད་དེ་ལ་བཟང་བཟང་ལན་འདྲ་ད་ཅིག་དེ་མེད་པ་བྱས་ནས་ཨ་ནི་འདི་འདྲ་འདི་འདྲ་བྱས་སོང་། བློ་ཕམ་བྱུང་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་ནས། ད་དེ་ལངས་པ་ཡ་ཡོད་མ་རེད། ལངས་པ་ཡ་མ་ཡེ་གི་སྐབས་དེ་ལ་ཨ་ནི་96ལོ་གི་སྤྱི་ཟླ་ལྔ་པ་གི་ནང་ལོགས་ལ་ཨ་ནི་ད་ཐུབ་བསྟན་སྦྱིན་པ་གིས་ཨ་ནི་ དབྱིན་ཇིའི་ལུང་པ་གི་ཁེམ་བྷི་རི་ཇི་སློབ་གྲྭ་ཆེན་མོའི་ནང་ལོགས་ནས། ཨ་ནི་འཛིན་མེད་སྤྲུལ་སྐུ་གི་གསུང་རྩོམ་པོ་ཏི་དྲུག་ཕྱོགས་བསྒྲིགས་བྱས། དེ་ལ་གླེང་བརྗོད་བྲིས། དེ་ལ་པར་སྐྲུན་བྱས། དེ་རྦད་དེ་ཚགས་ཚུད་པོ་བྱས་ནས་ལོ་ད་ག་རང་གི་ནང་ལོགས་ལ། འོ་དེ་འདྲ་གནང་འདུག་ཨ། དེ་གནང་གི་ཡོད་པ་ངས་ཧ་གོ་སོང་། རྡ་རམ་ས་ལ་ནས་ང་ཅིག་ཚོར་བ་ཁྱད་མཚར་པོ་ཅིག་སླེབས་སོང་། ད་རྒྱལ་བ་རིན་པོ་ཆེ་ཁྱེད་རང་གིས་འདི་འདྲ་འཛིན་མེད་རིན་པོ་ཆེ་འདི་འདྲ་རེད་ཟེར་ན། ངས་འདི་འདྲ་བྱེད་གི་ཡིན་ད་ཟེར་མཁན་བཟོ་འདྲ་བོ་ཅིག་ད་ང་ཚོ་ད་ཅིག་སྤྱིར་བཏང་གི་མི་དཀྱུས་མ། རྣམ་དཔྱོད་མེད་མཁན་གྱི་མི་ཅིག་གིས་བལྟས་ན་དེ་འདྲའི་བཟོ་འདྲ་བོ་ཅིག་ད་ཚོར་སོང་ཟེར། ད་དེ་འདྲ་རེད་ཟེར་ནས་ང་ཚོས་ལབ་ཤེས་གི་མ་རེད། གཅིག་བྱས་ན་སོང་ནས་རྦད་དེ། སྐུ་དྲག་གི་སྐད་ཆ་གི་ནང་ལོགས་ལ་དེ་འདྲའི་སྟབས་འཁེལ་རྒྱུ་ལ་ཟེར། སྟབས་འཁེལ་རྒྱུ་ལ་ཟེར་རྒྱུ་གཅིག་བྱས་ན་སྟབས་འཁེལ་བ་དེ་འདྲ་ཡིན་སྲིད། དེ་འོ་ད་དེ་འདྲའི་གི་ཚོར་བ་འདྲ་བོ་ཁྱད་མཚར་པོ་ཅིག་སླེབས་སོང་ཟེར་ཡག་གི། འོ་ད་དེ་ཡིན། དེ་བྱེད་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་འདིའི་གི་ནང་ལོགས་ཀྱི་ཨ་ནི་ཅིག་མཛད་པ་འཕྲིན་ལས་མང་པོ་ཅིག་ལ་ད་སྐུ་ངལ་འཕྲད་པ་སྐུ་ཚེགས་འཕྲད་པ་དེ་ཚོ་ཚང་མ་ཕ་བོང་ཁ་བ་ནས་བཟུང་སྟེ་ཁོང་ཚོ་གིས་གསར་གཏོད་བྱས་པའི་ད་ཆེ་ས་བྱས་ན་རྒྱལ་དབང་ལྔ་པ་གི་སྐབས་དེ་ནས་བྱུང་བ་རེད་ལ། ཕྱིས་སུ་ད་རྦད་དེ་དུས་རབས་20་ཐམ་པ་གི་འགོ་སྟོད་ནས་བཟུང་སྟེ། རོ་ལངས་བརྒྱབ་པའི་གི་བསྐྱར་ལོག་བརྒྱབ་པའི་གི་ད་འདིའི་གི་ཨ་ནི་དགེ་ལུགས་པ་གི་ཐལ་སྐྱོད་རིང་ལུགས་པ་གི་དོལ་རྒྱལ་གི་དར་ཆ་ཤར་ནས་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་འདིའི་ནང་ལོགས་ལ་ད་དཀའ་ངལ་མང་ཤོས་ཕོག་ས་དེ་རྒྱལ་དབང་ལྔ་པ་ཆེན་མོ་ལ་ཕོག་ཡོད་རེད། རྒྱལ་དབང་སྐུ་ཕྲེང་13་པ་ལ་ཕོག་ཡོད་རེད། འདིའི་ནང་ནས་ཀྱང་རྒྱལ་བ་སྐུ་ཕྲེང་14་པ་ལ་ཕོག་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཨ་ནི་དགེ་འདུན་ཆོས་འཕེལ་ཁོ་རང་ད་མེད་པ་ཆགས་ཡ་དང་། དགེ་བཤེས་ཤེས་རབ་རྒྱ་མཚོ་བེད་སྤྱོད་བཏང་ནས། དགེ་བཤེས་ཤེས་རབ་རྒྱ་མཚོ་གི་ད་ཅིག་ནང་པ་སངས་རྒྱས་པ་གི་ཆོས་ལུགས་པ་ཚད་ལྡན་ཡིན་པ། དགེ་སློང་ཚད་ལྡན་ཡིན་པ་གི་ད་མི་དྲང་པོ་དྲང་བཞག་ཡིན་པ། དེའི་གི་ད་གང་རེད་ཟེར་དགོས་གི་རེད། ཅིག་དྲང་པོ་གི་གཤིས་ཀ་དེ་བེད་སྤྱོད་ལོག་པར་བཏང་ནས་ད་གང་ལྟར་བྱས་ན་འདི་འདྲ་བྱས་ནས་དགག་པ་རྒྱབ་ཅིག་ཡང་སོ་སོ་སྦས་ད་དེ་འདྲ་ལ་སོགས་པ་བྱས་ནས་ད་ད་ལྟ་བར་དུ་ཐུག་བཞག་འོ་དེ་བྱེད་དུས་ཙམ་པ་ལ་ད་དེ་ཀླུ་སྒྲུབ་དགོངས་རྒྱན་གྱི་དེ་སྔ་ཕྱི་དེ་འདི་འདྲ་ཅིག་གི་ཐོག་ནས་ཨ་ནི་ད་ཚ་བ་བྱས་བཞག་ན་ཏག་ཏག་ཡིན་ས་རེད་བསམ་བསམ་གྱི་འདུག་དེ་ནས་ད་མཐའ་མཇུག་དེ་ལ། ཀླུ་སྒྲུབ་དགོངས་རྒྱན་ལ་ཆེ་ལོང་ཙམ་བཏགས་པ་མི་འཇིགས་སེང་གེའི་ཁྲི་བའི་ང་རོ་ཟེར་ཡ་དེ། འདི་སྔོན་མ་ངས་ཚར་གཅིག་ཀློག་མྱོང་ཡོད། དེ་ཀློག་དུས་ཙམ་པ་ལ་ང་དེ་རྦད་དེ། ཡ་མཚར་ཆེ་ཅིག་ལ་ད་ང་ཚོ། ད་ཁྱེད་ཚོ་རྣམ་པ་ཚང་མ་གི་ཏན་ཏན་ཀློག་ཡོད་ཤག་རེད། ངས་ཀློག་དུས་ཙམ་པ་ལ་ག་རེ་དྲན་སོང་ཟེར་ན། ད་འདི་རྦད་དེ་འགོ་བཙུགས་དུས་ནས་བཟུང་སྟེ་ད་ཀླུ་སྒྲུབ་དགོངས་རྒྱན་དགག་གི་ཡོད་ཀྱི་རེད་དེ་འདྲ་བསམ་སོང་སྟེ། འདི་ཁྱོན་ནས་རེད་མི་འདུག་ཅིག་དགེ་འདུན་ཆོས་འཕེལ་གྱི་བརྩམས་ཆོས་ཕལ་ཆེ་བ་ཅིག་ཕར་རྦད་དེ་མཐར་ཆགས་སུ་ལེབ་ལེབ་བྱས་ནས་ཕར་ཅིག་དགག་གི་ཡོད་པའི་བཟོ་འདྲ་བོ་དེ་འདྲ་ཅིག་རེད་འདུག་བ། དང་པོ་དེ་ལ་རྦད་དེ་ཅིག་ག་རེ་ཟེར་དགོས་རེད། གངས་སེང་ཡོད་མེད་ལ་དཔྱད་པ་ཧི་མ་ལ་ཡའི་བསྟན་བཅོས་ཟེར་ཡ་དེའི་ནང་ལོགས་ལ་ཨ་ནི་ཁྱེད་རང་གིས་ད་ཞེ་པོ་ཅིག་བློ་སྐྱེད་ཡོད་མདོག་མདོག་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་ནས་ཨ་ནི་བོད་པ་གི་གངས་ཀྱི་སེང་གེ་ཟེར་ཡ་ཅིག་རྩ་བ་ཉིད་ནས་ཡོད་པ་མ་རེད། འདམ་སེང་རེད་ཟེར། བོད་པ་གི་བཤད་ཀྱི་ཡོད་པ་གངས་སེང་གངས་སེང་ཟེར་ཡ་དེ་འདམ་སེང་། ད་དེང་སང་གི་ད་ཡོངས་གྲགས་ཀྱི་སེང་གེ་དེ་རེད། ད་འོ་ན་དེ་ལ་གངས་སེང་ག་རེ་བྱས་ལབ་གི་ཡོད་རེད་ཟེར་ན། བོད་པ་ལ་གངས་རི་མང་པོ་ཡོད་ཙང་གངས་རི་དང་ཐག་ཉེ་ས་གི་ཨ་ནི་སེང་གེ་དེ་ལ་གངས་སེང་ལབ་གི་ཡོད་རེད། འོ་དགེ་འདུན་ཆོས་འཕེལ་གྱི་ཧི་མ་ལ་ཡའི་བསྟན་བཅོས་ནང་ལ་དེ་གསུངས་ཡོད་རེད་བ། འོ་དགེ་བཤེས་ཤེས་རབ་ཀྱིས་དེ་ལ་ལན་ཁ་ཅིག་བྱས་བཞག་རྒྱུ་ངས་ད་ལྟ་དྲན་གྱི་འདུག་འོ་ན་གངས་ཀྱི་ཁྱེད་རང་གི་སྐད་ཆ་བཤད་ཡ་དེ་སྣང་མ་འགྲོ་རེད། ཁྱེད་རང་གིས་བོད་པ་གི་གངས་སེང་གི་རི་མོ་བྲིས་གི་ཡོད་པ་དེ་རྒྱ་གི་རྒྱ་ཁྱི་ཁ་ཆེ་སྣ་ཉག་གི་ཤུགས་རྐྱེན་ཐེབས་སོང་བ་རེད་ཟེར་དེ་ཤན་ཤུགས་ཐེབས་སོང་བ་རེད་དེ་ལབ་ཡོད་རེད། ཨ་ནི་རྒྱ་གི་སེང་གེ་ཁ་ཆེ་སྣ་ཉག་བྲིས་གི་ཡོད་པ་དེ་གི་དེ་ལ་སུ་གི་ག་བ་ནས་ཤན་ཤུགས་ཐེབས་སོང་བ་རེད། ཨ་ནི་ཁྱེད་རང་གིས་གངས་དང་ཐག་ཉེ་བའི་ས་ལ་ཡོད་པའི་གི་སེང་གེ་ལ་གངས་སེང་ལབ་རེད་ཟེར་ཁྱེད་རང་དེ་ལབ་འདུག་བ། དེ་ན་འོ་ན་ཆུ་དང་ཐག་ཉེ་བའི་འབྲོག་པ་གི་རུ་བབས་བསྡད་རྒྱུ་ཆུ་དང་ཐག་ཉེ་བའི་འབྲོག་པ་དེ་ལ་ཆུ་གི་འབྲོག་པ་ལབ་གི་རེད་བས། དེ་འཇིག་རྟེན་གི་དཔེ་དེ་རྣམ་གཞག་རིག་པ་དང་ཁྱེད་རང་གི་དེ་འགལ་འགྲོ་གི་ཡོད་རེད། འོ་དེ་ཚོ་ལབ་བཞག་པ་དེ་ངས་ཞིག་དྲན་གི་འདུག་ཨ་ནི་གཞན་དག་ཅིག་ངས་ག་རེ་དྲན་གི་འདུག་ཟེར་ན། ད་ཁྱེད་རང་རྒྱ་གར་ལ་ཕྱིན་བྱས་ནས་ཨ་ནི་རྒྱ་གར་གི་ད་ག་རེ་ཟེར་དགོས་རེད། ད་ལེགས་སྦྱར་དང་ཧིན་དི་དང་དེ་ཚོ་གི་དཔེ་དེ་སྐད་དེ་ཚོ་ད་དཔེ་དེ་ཧང་སང་བ་སྦྱངས་ནས། ཨ་ནི་ལོ་ཙཱ་བ་ད་ལོ་ངོ་800་གི་རིང་ལ་མ་བྱུང་བ་གི་ད་ཕྱི་ལྟས་ཅན་གི་ད་ལོ་ཙཱ་བ་ཅིག་ང་ཅིག་སྐྱེས་བསྡད་ཡོད་ཟེར་ནས་ཁྱེད་རང་གི་དེ་འདྲའི་གི་སྐད་མཐོན་པོ་རྒྱབ་རེད་དེ། ད་ཡིན་ན་ཁྱེད་རང་གི་ལྟ་ད་ཟེར། ཁྱེད་རང་གི་ཆོས་ཀྱི་ཚིགས་སུ་དྷརྨ་པ་ཏ་ལ་ཁྱེད་རང་གི་བསྒྱུར་ཡོང་དུས་ཙམ་པ་ལ་ཆོས་ཀྱི་ཚིགས་སུ་བཅད་པ་ཟེར་ནས་ཁྱེད་རང་གི་བསྒྱུར་འདུག་ཨ་ཟེར། དེ་བསྒྱུར་ཡ་དེ་དཔེ་དེ་གད་མོ་ཤོར་གི་འདུག་ པ་ཏ་ཟེར་ཡ་དེ་དྷརྨ་པ་ཏ་ཟེར་ཡ་དེ་པ་ཏ་ཟེར་ཡ་དེ་ལ་མཚམས་ཀྱི་དོན་དག་ཡོད་མ་རེད། མའོ་ཚ་མ་ས་མཚམས་ཀྱི་དོན་དག་ཡོད་མ་རེད། ཚིགས་སུ་བཅད་པ་ལབ་དུས་ཙམ་པ་ལ་བར་རུ་བཅད་ཀི་བཅད་ཀི་བཞག་བཞག་རྒྱུ་བཅད་པའི་དོན་དག་དེ་ལ་གོ་གི་རེད། དྷརྨ་པ་ཏ་ཟེར་ཡ་དེ་ལ་ཆོས་ཀྱི་ཚིག་ཟེར་ཡ་མ་གཏོགས་ཚིགས་སུ་བཅད་པ་ཟེར་ཡ་གི་གོ་དོན་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་གི་ད་ལྔ་བསྡུས་དང་དེ་ཚོ་ལ་སོགས་པ་སྦྱངས་བཞག་འདི་གར་ལྔ་བསྡུས་མ་ཟེར་ད། མཚམས་སྦྱོར་ལྔ་པ་དང་དེ་ཚོ་ལ་སོགས་པ་སྦྱངས་བཞག་པ་ཅིག་གི་ཧ་གོ་མཁན་ཅིག་ཨ་ནི་ཁྱེད་རང་གིས་རྒྱ་གར་ལ་སོང་ནས་ལོ་རྒྱུས་ཞེ་པོ་ལོབས་སོང་ཟེར་ནས་ཨ་ནི་ཁྱེད་རང་གིས་བཤད་ཀི་ཅིག་ངོམ་ངོམ་བྱེད་ཀི་ཡོད་པ་དེ་ལ་ཧ་ལས་ཡ་ཟིག་མི་འདུག་ཨ་ཟེར། ཨོ་ད་དེ་འདྲའི་ལན་ཀ་གནང་བཞག་རྒྱུ་དེ་ཚོ། དགེ་བཤེས་ཤེས་རབ་ཀྱིས་དེ་རྦད་དེ་ནོར་བསྡད་ཡོད་རེད། དགེ་འདུན་ཆོས་འཕེལ་བརྒྱ་ཆ་100་ཐམ་པ་ཡང་དག་པ་རེད་ཟེར་ནས་བློ་གཟུར་གནས་མི་ཅིག་ཡིན་ན་དེ་བཤད་ཁག་པོ་ཞེ་པོ་རེད་འདུག་ཨ་བསམ་ཡ་འདྲ་བོ་དེ་ང་དེ་འདྲ་ཅིག་འཁོར་སོང་། དེ་ནས་ཕྱི་ལོ་1986 87གི་དུས་བར་དུ་ཅིག་ལ། སི་ཁྲོན་མི་རིགས་དཔེ་སྐྲུན་ཁང་གིས་དགེ་འདུན་ཆོས་འཕེལ་གྱི་གསུང་རྩོམ་ཕྱོགས་བསྒྲིགས་ཟེར་ཡ་དེ་རྒྱབ་ཤ་མང་པོ་བྱེད་རྒྱུ་དེ་འདྲ་ཅིག་པར་རྒྱབ་ཤ་ཅིག་རག་སོང་། དེ་ཅིག་ཀློག་དུས་ཙམ་པ་ལ་ཨ་ནི་དེའི་ནང་ལོགས་ལ་ད་ཚིགས་བཅད་སྙིང་རྗེ་བོ་དེ་ཞེ་བོ་དེ་འདྲ་ཀློག་གི་ཀློག་གི་ད་ཀློག་སྙིང་བྲོ། འོ་ད་དེ་འདྲ་མང་པོ་ཟེར་ནོ་ད་དེ་འདྲ་ཁག་ཅིག་འདུག་ཨ། དེའི་ནང་གི་ད་ང་ལ་རྦད་དེ་ངའི་ལུས་ངག་ཡིད་གསུམ་ཐམས་ཅད་བཀུག་འགྲོ་ཡ་གི་ཚིགས་བཅད་ཅིག་དེ་གང་རེད་ཟེར་ན། ཐོག་མ་མེད་ནས་རྟག་ཏུ་འགྲོགས་པ་ཡིས། མི་འགྱུར་སེམས་ཀྱིས་ཅིས་ཀྱང་མི་མཐོང་ན། བཙན་ཐབས་སྒོམ་གྱིས་གསར་དུ་སྐྱེས་པ་ཡི། ཡ་མཚན་གྲུབ་པའི་ལྟད་མོ་ག་ལ་མཐོང་ཟེར་ཡ་གི་ཚིག་དེ། ད་ཚིག་དེ་ཚོ་ཅིག་ཀློག་ཡོང་དུས་ཙམ་པ་ལ་དཀོན་མཆོག་གསུམ་རྦད་དེ་སེམས་དེ་ཚོ་བཀུག་ནས་རྦད་དེ། འདི་འདྲའི་གི་ཚིག་ཅིག་འདི་འདྲའི་གི་རྦད་དེ་ཚིག་དོན་འཕྲོད་པོ། འདི་འདྲའི་གི་ཚིག་ཡག་པོ། རྦད་དེ། དེ་འདྲ་ག་འདྲ་ཟིག་ད་འབྲི་ཤེས་གི་ཡོད་ན་བསམ་སོང་འདྲ་བོ་དེ་འདྲའི་གི་རྦད་དེ་ད་བག་ཆགས་ཐེབས་ནས། འོ་དེ་འདྲ་ཆགས་སོང་། ད་ཡིན་ན་ཕྱིས་སུ། ཀླུ་སྒྲུབ་དགོངས་རྒྱན་ལ་བརྟག་པ་མི་འཇིགས་སེང་གེའི་ཁྲོས་པའི་རྗེས་ཀྱི་ང་རོ་ལ་ཅིག་མཇལ་ཡོང་དུས་འདིའི་ནང་ལོགས་ལ་ག་རེ་ལབ་ཀྱི་འདུག་ཟེར་ན། ད་ཁྱེད་རང་གིས་རྦད་དེ་མཚན་ཉིད་ཀྱི་གཞུང་ཆེན་པོ་དེ་ཚོ་ལ་བརྟེན་ནས་དཔེ་ཆ་དེ་ད་གྲྭ་ས་གི་ཆོས་དེ་མཐའ་སྐྱེལ་ཐུབ་ཡོད་མ་རེད། འདི་མེད་ཙང་ཨ་ནི་ཁྱེད་རང་གིས་མཚན་ཉིད་ཀྱི་གཞུང་ཤེས་ཀྱི་མ་རེད། ཁྱོད་མཚན་ཉིད་ཀྱི་གཞུང་ནང་པ་སངས་རྒྱས་པ་གི་མཚན་ཉིད་ཀྱི་གཞུང་ཆེན་པོ་མ་ཤེས་པ་གི་རྟགས་མཚན་ཆེ་ཤོས་དེ་ད་ཁྱོད་ཐོག་མ་མེད་ནས་རྟག་ཏུ་འགྲོགས་པ་ཡིས། མི་འགྱུར་སེམས་ཀྱིས་ཅིས་ཀྱང་མི་མཐོང་ན། བཙན་ཐབས་སྒོམ་གྱིས་གསར་དུ་སྐྱེས་པ་ཡི། ཡ་མཚན་གྲུབ་པའི་ལྟད་མོ་ག་ལ་མཐོང་ཟེར་ཡ་འདི་གི་ཐོག་ནས་ད་ཁྱོད་གཞུང་ཆེན་མོ་གི་གནད་འགག་ཧ་གོ་མེད་པ་དེ་ད་འདིའི་ཐོག་ནས་ད་ལྷང་གསལ་བོ་བཟོས་བཞག་ཡོད་རེད། ད་ང་ཚོ་གིས་ཅིག་སངས་རྒྱས་སོང་ཟེར་ཡ་དེ་སེམས་ཀྱི་གཤིས་དེ་སེམས་ཀྱི་ཆོས་ཉིད་དེ་ཡར་རྒྱས་བཏང་གི་བཏང་གི་བཏང་གི་དེ་སེམས་རྣམ་པར་གྲོལ་བ་དེ་ལ་སེམས་རྦད་དེ་མཐར་ཐུག་གི་རྣམ་པར་གྲོལ་བ་དེ་ལ་ནི་སངས་རྒྱས་ཀྱི་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཟེར་གི་ཡོད་རེད་བ། འོ་ད་དེ་འདྲ་རེད། ད་སེམས་ཀྱི་གཤིས་དེ་ངོ་མ་འཕྲོད་ལ་ད་ཅིག་ང་ཚོ་གི་དེ་ལ་འཁྲུལ་ནས་སེམས་ཀྱི་ཅིག་ག་རེ་ཟེར་དགོས་རེད། སེམས་ཀྱི་མཐར་ཐུག་གི་སྡོད་ལུགས་དེ་ད་ཅིག་ག་རེ་ཟེར་དགོས་རེད། ཅིག་ཐ་སྙད་ཀྱི་བཏགས་ཙམ་དང་ད་དེ་འདྲ་ཅིག་ཡོད་པ་དེ་གི་དེའི་ངོ་བོ་དང་ད་དེའི་སྡོད་ལུགས་དེ་ད་ངོ་མ་ཤེས་པའི་ཐོག་ནས་ཨ་ནི་འཁྲུལ་ནས་འོ་ད་དེ་འདྲ་བྱེད་བསྡད་ཀྱི་ཡོད་རེད། ད་དེ་རྟོགས་ཡ་རྟོགས་དཀའ་ཤོས། མཐར་ཐུག་གི་ད་རྟོགས་དཀའ་ཤོས་དེ་དེ་ཆགས་བསྡད་ཡོད་རེད། ཁྱེད་རང་གིས་རྟོགས་དཀའ་ཤོས་ཀྱི་དཔེ་དེ་རྟོགས་སླ་ཤོས་ཀྱི་དཔེ་མཚོན་ལ་བཞག་ནས་མི་འགྱུར་སེམས་ཀྱིས་ཅིས་ཀྱང་མི་མཐོང་ན་ཟེར་དུས་ཙམ་པ་ལ་ཁྱེད་འདི་འདྲ་ཙམ་ཡང་ཤེས་ཀྱི་མེད་ན་ཟེར་ཡ་བཟོ་འདྲ་བོ། ཁྱོད་དེ་ལབ་དུས་ཙམ་པ་ལ་ཨ་ནི་ཁྱེད་རང་གིས་ཆོས་ཤེས་ཀྱི་མེད་པའི་གི་ད་ནང་པའི་མཚན་ཉིད་རིག་པ་གི་གཞུང་ལུགས་ཤེས་ཀྱི་མེད་པ་གི་རྟགས་གསལ་ཤོས་དེ་དེ་རེད་ད། ཡང་ན་བླུན་པོའི་དད་པ་བསྟེན། དེ་ལ་སྦྱོར་བའི་དངོས་གྲུབ་བརྙེས་ཟེར་ནས་ད་རྒྱུད་དང་དེ་ཚོའི་ནང་ལ་དེ་གསུངས་ཡོད་རེད། མིའི་རྦད་དེ་རྣམ་དཔྱོད་མེད་རྒྱུ་གི་མི་དད་པ་བརྟན་པོ་ཅིག་གི་ཨུ་ཚུགས་བརྒྱབ་ནས་སྒོམ་བརྒྱབ་བསྡད་ཡིན་ན་རྟགས་ཁྲ་ལ་ཕྲན་བུ་ཐོན་ཡོང་གི་རེད་ད། དེ་བྱེད་དུས་ཙམ་པ་ལ་ཁྱེད་རང་གི་ཅིག་གནས་སྐབས་ཀྱི་ཅིག་རྟགས་ཁྲ་ལ་ཕྲན་བུ་ཐོན་ཡ་དེ་དང་། སེམས་ཀྱི་མཐར་ཐུག་ངོ་འཕྲོད་ཡ་དེ་གཉིས་ཀྱི་སེམས་ཀྱི་མཐར་ཐུག་ངོ་འཕྲོད་ཡ་དེ་ཆེས་ལས་སླ་ཤོས་ཀྱི་དཔེ་མཚོན་ལ་བཀོད། ཨ་ནི་ཅིག་གྲུབ་རྟགས་ཙ་རེ་ཙོ་རེ་ཡོང་ཡ་དེ་ཆེས་དཀའ་ཤོས་ཀྱི་དཔེ་མཚོན་ལ་དྲང་གི་ཡོད་པ་དེ་ད་ཁྱེད་རང་གིས་ནང་པ་སངས་རྒྱས་པ་གི་མཚན་ཉིད་རིག་པ་གི་སྤྱི་ཁོག་དེ་མཁྱེན་གི་མེད་པ། གཞུང་ལུགས་དེ་ཁྱེད་རང་ཤེས་གི་མེད་པ་གི་རྟགས་མཚན་གསལ་ཤོས་དེ་རེད་ཟེར། དེ་འདྲ་ལབ་བཞག་པ་དེ་ཚོ་ངས་ད་ལྟ་དྲན་ཡོང་གི་འདུག་གང་ལྟར་བྱས་ན་དེ་འདྲ་རེད། དེ་བྱེད་དུས་ཙམ་པ་ལ་ད། ང་ཚོ་ད་མིའི་འཇིག་རྟེན་གྱི་མི་ཚང་མ་རེད་ཟེར་ན་ངས་ཤེས་གི་མི་འདུག་དེ་ད་ང་ཚོ་བོད་པ་གི་མི་ཟེར་མཁན་འདི་ད་སྔོན་མ་58གྱི་སྔོན་ལ་དགེ་འདུན་ཆོས་འཕེལ་སྡུག་ཅག་རེད་ཟེར་དུས་ཙམ་པ་ལ་ད་མི་ཚང་མ་གི་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ད་ཅིག་ཐ་ཤལ་ཅིག་ཡིན་པ། འོ་ད་དེ་འདྲ་གི་ཡང་དེ་འུར་དེ་འགྲོ་བསྡད་གི་ཡོད་རེད། ད་ལོ་རབས་80པ་གི་ནང་ལ་ཡ་ཅིག་སླེབས་ཡོང་། ད་ཕྱོགས་ག་ས་ག་བ་ནས་དགེ་འདུན་ཆོས་འཕེལ་ཟེར་ཡ་དེ་ད་ཞེ་པོ་ཅིག་རེད། ད་དགེ་འདུན་ཆོས་འཕེལ་ཟེར་ཡ་འཆད་རྩོད་རྩོམ་གསུམ་ལོ་རྒྱུས་སྙན་ངག་རྩོམ་རིག་ ལ་སོགས་ཡུལ་སྐོར་ལྗོངས་རྒྱུ་ལ་སོགས་པ་གི་ཐོག་ལ་ད་དགེ་འདུན་ཆོས་འཕེལ་འདྲ་བོ་ཅིག་ད་བྱུང་མི་འདུག་ད་དེ་འདྲ་དཔེ་དེ་སྔོན་ཆད་ཀྱི་ལོ་རྒྱུས་ཐོག་ལ་བྱུང་མྱོང་ཡོད་མ་རེད། མ་འོངས་པ་ན་འབྱུང་ཁག་པོ་ཡིན་པ་ལ་སོགས་པ་གི་ཡང་ཅིག་འུར་ཅིག་བརྒྱབ་ཡོང་དུས་ཙམ་པ་ལ། ད་དགེ་འདུན་ཆོས་འཕེལ་གཅིག་རང་མ་གཏོགས་ཅིག་གཞན་བོད་པ་གི་ཅིག་སྤྱི་ཚོགས་ནང་ལོགས་ལ་བོད་པ་གི་གདན་ས་ཁག་དང་དེ་མཁས་པ་དེ་ཚོ་གི་ནང་ལོགས་ལ་དཔེ་དེ་དགེ་འདུན་ཆོས་འཕེལ་གི་རྣམ་དཔྱོད་ལ་འགྲན་ཚུགས་ཡ་དང་། འཆད་རྩོད་རྩོམ་གསུམ་རང་གི་ཐོག་ནས་དགེ་འདུན་ཆོས་འཕེལ་ལ་འགྲན་ཚུགས་ཡ་ཅི་ཡང་མེད་རྒྱུ་བཟོ་འདྲ་བོ་ཡང་དེ་འདྲའི་གི་འུར་ཅིག་ལངས་ཡོང་དུས་ཙམ་པ་ལ་ཡང་དེ་ཡང་དཔེ་དེ་ཐག་རིང་པོ་ཅིག་ལ་ཕར་ཤོར་འགྲོ་གི་འདུག་བ། དེ་བྱེད་དུས་ཙམ་པ་ལ། ད་འདི་ནང་ལ་བཞུགས་མཁན་རྣམ་པ་ཚང་མ་ཉམས་ཞིབ་པ་རྐྱང་རྐྱང་རེད། ཉམས་ཞིབ་པ་ཡིན་དུས་ཙམ་པ་ལ་སོ་སོ་གི་ཚོར་བ་དེ་ཤུགས་ཆེན་པོ་གནང་རྒྱུ་ཡོད་མ་རེད་ཟེར་གི་འདུག་བ། ད་ནུབ་ཕྱོགས་གོ་དེ་ད་ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་གི་བོད་པ་གི་ད་ཅིག་ནང་པ་སངས་རྒྱས་པ་གི་ཆོས་ལུགས་དང་འབྲེལ་བའི་གི་ད་དཔྱད་རྩོམ་འབྲི་མཁན་དང་རྩོམ་ཡིག་འབྲི་མཁན་མང་ཆེ་ཤོས་ཅིག་དེ་སོ་སོ་གི་དགའ་སྐྱོ་ཆགས་སྡང་གི་ད་ཚོར་བ་དེ་དཔང་བཙན་པ་བྱས་ནས་བྲིས་ཡོད་རེད། མང་ཆེ་ཤོས་ཀྱིས་དེ་བྲིས་ཡོད་རེད། ད་ཡིན་ན་དེང་རབས་ཀྱི་ཅིག་ད་མང་གཙོ་དང་སྨྲ་བརྗོད་རང་དབང་དང་འགྲོ་བ་མིའི་ཐོབ་ཐང་དང་ད་ལ་སོགས་པ་གི་དེ་ཤུགས་ཆེན་པོ་ཅིག་དར་ཡོང་དུས། ད་སྔོན་མ་གི་བླ་རྒན་དེ་ཚོ་གིས་ཅིག་མི་ལ་ཁྱད་གསོད་བྱས། དེ་ནང་བཞིན་བྱས་ཡོང་དུས་ཙམ་པ་ལ་ཡང་ཁྲིམས་ཁང་ནང་ལ་འགྲོ་དགོས་ཡ་དང་། དངུལ་གྱི་གུན་གསབ་སྤྲད་དགོས་ཡ་དང་ད་དོན་དག་མང་པོ་ཅིག་ཡོང་གི་ཡོད་དུས་ཙམ་པ་ལ། ཨ་ནི་ཡ་མ་ཚང་མ་ལ་ད་མང་པོ་ཅིག་ལ་འཛེམ་དགོས་ཡ་གི་ད་དེ་ལེགས་བྱང་དེ་ལྟར་ཡོང་གི་ཡོད་རེད། དེ་བྱེད་དུས། ག་རེ་ཟེར་དགོས་རེད་ད་དེ། ད་ངས་ག་རེ་བཤད་གི་ཡོད་ན་དྲན་པ་བརྗེད་སོང་ད། ཨོ་ད་དེ་འདྲ་བྱས་ཡོང་དུས་ཙམ་པ་ལ་ཅིག་མི་གཅིག་ལ་ད་སོ་སོ་མི་གཅིག་གི་སྐད་ཆ་བཤད་བཞག་རྒྱུ་ཡིན་ན་རེད། དེབ་བྲིས་བཞག་རྒྱུ་ཡིན་ན་རེད། དེ་རྣམ་འགྱུར་བསྟན་བཞག་རྒྱུ་དེ་ཚོ་ལ་ད་ཆེས་མ་དགའ་བ་བྱས་ནས་ད་ཅིག་ཧ་ཅང་དགའ་གི་མེད་པ་ཡིན་ན་ཡང་། ཅིག་ཐད་ཀར་གི་དཔེ་ཅིག་བརྙས་བཅོས་དང་། ཁོ་རང་གི་མཚང་ལ་ཕོག་ཡ་དང་ཁོ་རང་ལ་ཅིག་སྤྱི་ཚོགས་ཐོག་ནས་མགོ་དམའ་བོ་ཆགས་ཡ་དང་། དེ་འདྲའི་གི་སྐད་ཆ་བཤད་པ་ཡིན་ན་ཌི་ཕི་མེ་ཤན་གི་ནག་ཉེས་དེ་ཕོག་གི་ཡོད་པ། མིང་ཆད་ངན་པ་བཟོས་ཡོད་གི་ནག་ཉེས་དེ་ཕོག་ཆོག་ཆོག་ཡོད་པ། འོ་དེ་ཚོ་ལ་སོགས་པ་གི་དེ་འདྲ་ཡིན་ཙང་། ཨ་ནི་ག་རེ་ཟེར་དགོས་རེད་ད། འོ་ད་ཚོར་བ་ཕྱི་ལོགས་ལ་མ་སྟོན་པ་བྱས་ནས་ཚིག་འཇམ་པོ་དང་ད་དེ་འདྲའི་གི་ལམ་ནས་ཨ་ནི་ད་དཔྱད་རྩོམ་འབྲི་དགོས་རེད་ཟེར་ནས་ད་དེ་བཤད་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ག་རེ་ཡིན་ན་མིན་ན། ད་ལྷན་རྒྱས་རྣམ་པ་ཚང་མ་གིས་ཡང་ཅིག་དགོངས་པ་བཞེས་དགོས་ཡ་ཅིག་དེ། ད་འདི་ཚོ་ཕྱོགས་ཡོངས་ལ་ཅིག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བ། དེ་མ་བལྟས་པ་ཡིན་ན་ཨ་ནི་གཅིག་མི་གཅིག་གིས་གཅིག་ལ་ད་མིག་བཙུམ། ད་འདི་བཤད་ཆོག་པ་དེ་ད་ག་རང་ཡིན། ད་ཁོ་ཚད་མ་ཡིན། བསླུ་བ་མེད་པ་ཡིན། མཐར་ཐུག་དེ་ཡིན། འདི་ལས་ལྷག་པ་མེད་ཟེར་ཡ་གི་འདི་འདྲའི་གི་ལྟ་བ་བཟུང་ནས་ཡང་ཞིབ་འཇུག་བྱས་བཤད་པ་བཏང་པ་ཡིན་ན་ཡང་ཁོ་ཏག་ཏག་མ་བསྡད་རྒྱུ། ཡང་གཞན་དག་ཅིག་གི་གསུང་རྩོམ་ཅིག་གི་ནང་ལོགས་ནས་ཡང་ཅིག་སོ་སོའི་རྐུབ་དེ་ལ་ཡ་ལོག་ཤུགས་འབར་ཡོང་ཡ་དང་ད་དེ་འདྲ་ཐོན་ཡོང་གི་འདུག་བ། ཨོ་དེ་བྱེད་དུས་ཙམ་པ་ལ་ད་ངས་སྐད་ཆ་དྲང་པོ་ཡིན། ཁེངས་སྐྱུང་གི་སྐད་ཆ་མིན། ད་ངས་དེ་རིང་བཤད་ཡ་དེ་ག་རེ་བཤད་བཞག་པ་ཡིན་ན་ཅིག་ཕན་ཐོགས་ཡ་ཅིག་ཆགས་ཡོད་དང་མེད་ཟེར་ཡ་བཟོ་འདྲ་བོ་དེ་བཤད་ཚུལ་ཐིག་མ་སོང་སྟེ། ད་གང་ལྟར་བྱས་ན་འདི་གི་ལམ་ཁར་གི་དྲ་བདག་ཁོ་རང་གིས་རེ་བ་ཅིག་བཏོན་པ་རེད། ད་རེ་བ་བཏོན་པ་དེ་སྟོང་ཟད་མ་བཏང་པ་བཟོ་འདྲ་བོ་བྱས་ནས་ས་བཅད་མ་གཏོང་པ་ཙམ་ཞིག་ཨ་ནི་ཞུ་ཁ་བྱས་པ་རེད། ད་འདི་བ་ཅིག་ནས་ཨ་ནི་མཚམས་བཞག་གི་ཡིན། ཚང་མ་བཀྲ་ཤིས་བདེ་ལེགས།